From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་29། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་16། རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་དགོས་ཀྱི་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་ལ་སིམ་དང་སོག་གི་བགྲོ་གླེང་ཚོགས་འདུ་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཚན་རིག་པ་ཚོ་ལ་དམག་དོན་དཔང་མེད་འཛམ་གླིང་རྩེ་ལ་རྒྱལ་རྒྱུ་གི་དམིགས་ཡུལ་ཐོག་ཉམས་མྱོང་ཚོ་ལ་སློབ་ཁྲིད་བཟོ་རྒྱུ་གི་ཐབས་ལམ་བསྟེན་རྒྱུ་གི་འབོད་སྐུལ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོད་དགོས་ཀྱི་ཡིན། སེམས་དང་སྲོག་གི་ཚོགས་འདུ་ཉིན་བཞི་པར་བྱམས་པ་རྩ་བར་འཛིན་ནས་ཚུལ་འཆོས་ཀྱི་ལག་ལེན་དང་འབྲེལ་བའི་སྐོར་བཀའ་བསྡུར་གནང་སོང་། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་12་ནས་16་བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགྲོ་བ་མིའི་བདེ་སྐྱིད་ཀྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་མཁས་པའི་བགྲོ་གླེང་ཞིག་གནང་བཞིན་ཡོད་པ་ལྟར། དེ་རིང་ཚོགས་འདུའི་ཉིན་བཞི་པར་Ethics and Compassion in Education Research་འམ་བྱམས་པ་རྩ་བར་འཛིན་ནས་ཚུལ་འཆོས་ཀྱི་ལག་ལེན་དང་འབྲེལ་བའི་ཞིབ་འཇུག་སྐོར་བཀའ་བསྡུར་གནང་བཞིན་འདུག་པས། སྐབས་དེར་ཨ་རིའི་པེན་སིལ་ཝེ་ནི་ཡ་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་མཁས་པ་སློབ་དཔོན་ཆེན་མོ་སྐུ་ཞབས་Robert W Roeser་ལགས་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧྥ་རན་ཆི་གསུང་སྒྱུར་དང་ནང་པ་དང་ཚན་རིག་གཉིས་ཀའི་མཁས་པ་སྐུ་ཞབས་Matthew Ricard་ལགས། དེ་བཞིན་ཨ་རིའི་ཁོ་ལོ་ར་ཌོ་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་དང་ཀླད་རྩའི་སློབ་དཔོན་ཆེན་མོ་ལྕམ་སོ་ན་ཌི་མིན་ཇི་ཡ་ལགས་བཅས་ནས། འགྲོ་བ་མི་དང་དུད་འགྲོ་བཅས་པར་བྱམས་བརྩེ་དང་འབྲེལ་བའི་ལོ་མང་ཉམས་ཞིབ་གནང་བའི་གྲུབ་དོན་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་སྒྲོན་རྒྱུ་དང་ཆབས་ཅིག་མགོན་པོ་གང་ཉིད་ནས་ཀྱང་གནད་དོན་དེ་དག་ལ་ཐུགས་དོགས་ཡོད་པ་དག་གི་ཐད་བཀའ་འདྲི་གནང་ནས་ཞིབ་འཇུག་གི་གྲུབ་དོན་ཞིབ་ཚགས་ཡོང་རྒྱུ་ཡོད་པ་རྣམས་ཐེར་འདོན་བཅས་པ་གནང་སྟེ་ད་ལན་གྱི་བགྲོ་གླེང་གནང་སོང་བས། དེ་རིང་བགྲོ་གླེང་དང་འབྲེལ་བའི་སྐོར་ད་ལན་གྱི་ལྷན་ཚོགས་སུ་དགའ་ལྡན་ཕོ་བྲང་གི་མགྲོན་འབོད་འོག་ཚོགས་བཅར་ཞུ་མཁན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། ད་ལྟ་ཁོ་རང་སྤྱི་འབུལ་ཞུ་སྟངས་གཅིག་འདི་འདྲ་རེད། ད་རེས་ཞོགས་ཀས་བཀའ་མོལ་གནང་མཁན་གསུམ་ཡོད་པའི་ནང་ལོགས་ནས་གཅིག་འདི་ནུབ་ཕྱོགས་པའི་ནི་སའི་ཀོ་ལོ་ཇི་སི་ཊི། ནུབ་ཕྱོགས་པའི་སེམས་ཁམས་རིག་པ་བ་བྱས། དེ་ཡང་ཨ་ནི་སྤུ་གུའི་འཚར་ལོངས་དང་འབྲེལ་ནས་ཨ་ནི་ཅིག་སེམས་ཁམས་ཀྱི་འཚར་ལོངས་བྱེད་སྟངས་ག་འདྲ་འདུག་དེ་ཐོག་ལྟ་མཁན་གྱི་ནུབ་ཕྱོགས་པའི་ལྟ་སྟངས་ནས་ཨ་ནི་སེམས་ཁམས་ཀྱི་འཚར་ལོངས་ག་འདྲ་ཡོང་གི་འདུག་རང་ལ་དམིགས་པའི་ངའོ་སྙམ་པའི་བློ་དེ་ག་ནས་ནས་འགོ་བཙུགས་ཀྱི་འདུག་ཨ་ནི་དེ་དང་སྦྲགས་ནས་ཨ་ནི་ཅིག་གཞི་རྩའི་ཨ་ནི་དྲང་བདེན་གྱི་བསམ་པ་དང་ཨ་ནི་བྱམས་པ་དང་སྙིང་རྗེ་དང་ཡང་ན་དྲང་བདེན་ལ་དགའ་བ་དང་ཡག་ག་ལ་དགའ་བ་དང་མི་ཅིག་སྡུག་ག་ལ་མ་དགའ་བ་དང་དེ་འདྲས་ཀྱི་བསམ་བློ་འདི་རང་བཞིན་ལྷན་སྐྱེས་ཅིག་རེད་འདུག་པས། གཞུག་གུ་ཆེད་དུ་གཉེར་ནས་བསླབ་ན་མ་གཏོགས་མི་ཡོང་ཡ་ཅིག་རེད་པས། ག་འདྲས་རེད་ཟེར་དེ་ཚོ་དེ་ཐོག་ལ་རྩ་བ་བྱམས་པ་དང་སྙིང་རྗེ་དང་ཕེར་ནེས་ལབ་དུས་ད་དྲང་བདེན་དང་བཟང་པོ་བྱེད་ཡ་དང་དེ་ཚོའི་ལ་འབྲེལ་བ་ཡོད་པ་གང་ཞིག་ལ་ནུབ་ཕྱོགས་པའི་ལྟ་སྟངས་ཀྱི་ཐོག་ནས་དེ་ཅིག་སྐྱེ་བ་སྔ་མ་དང་དེ་འདྲའི་སྐད་ཆ་མེད་པ་བྱས་ནས་མི་ཚེ་ད་ག་རང་ནས་འགོ་བཙུགས་དགོས་ཞེས་བཞག་ནས་ག་ནས་འགོ་བཙུགས་དགོས་འདུག་ག་ཚོད་ཅིག་ཏུ་འདུག་ཨ་ནི་ག་འདྲས་ཞིག་ཡར་རྒྱས་བཏང་ཡ་འདུག་སོ་དེ་བལྟས་པ་རེད། གསུང་བཤད་གནང་མཁན་གཉིས་པ་དེ་ང་རང་ཚོའི་ད་ཧྥ་རན་ཆི་གི་རྩ་བའི་ཧྥ་རན་ཆི་གི་མི་རིགས་བྱས། ཨ་ནི་ང་རང་ཚོའི་བོད་པའི་ནང་ཆོས་ནང་ལ་ཨ་ནི་ཞུགས་བྱས་དགེ་སློང་བྱས། ཨ་ནི་རྒྱུན་རིང་པོའི་ཨ་ནི་ནང་ཆོས་ཉམས་ལེན་གནང་མཁན་དེ་འདྲས་ཀྱི་རྒྱབ་ལྗོངས་ཡོད་མཁན་ཞིག་ཡིན་ཙང་ཁོང་གིས་གནང་ཡ་འདི་ནང་ཆོས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཨ་ནི་བྱམས་སྙིང་རྗེ་གི་རིན་ཐང་དང་རིན་ཐང་རེད། དགེ་མཚན་རེད། དེ་ལ་ཅིག་རྒྱུ་མཚན་རིག་པའི་ཐོག་ནས་རྒྱབ་ལྗོངས་ཕུལ་ཡ་རེད། ཡང་ཁོ་ལ་དངོས་གཞི་ཉམས་ལེན་བྱས་པའི་སྐབས་ལ་རིམ་པ་ག་འདྲས་བྱས་ནས་འགྲོ་དགོས་རེད་གསུང་ཡ་རེད། དེ་ཚོ་ཨ་ནི་གཙོ་བོ་གསུངས་པ་གང་ཞིག་ལ་ཡང་གསུང་ཡ་གི་རྒྱབ་ལྗོངས་དེ་ཨ་ནི་འཇིག་རྟེན་སྤྱིའི་གནས་སྟངས་ལ་ནམ་རྒྱུན་ལྡན་ནས་ཨ་ནི་གྲངས་ཐོ་བསྡུས་བཞག་པ་ཡོད་རེད་བ། དེ་ཚོ་རྒྱབ་རྟེན་ལ་བརྟེན་བྱས་གསུངས་སོང་། གསུམ་པ་དེ་ཞིབ་འཇུག་པ་རེད། ཚན་རིག་པ་ཞིབ་འཇུག་པ་བྱས་ནས་ད་དངོས་གཞི་ཁོ་རང་ཚོ་ཚན་རིག་རང་གི་ཞིབ་འཇུག་བྱས་ནས་ཅིག་ནམ་རྒྱུན་གྱི་ཅིག་ཞེན་ཁོག་འདྲ་བོ་དང་དེ་འདྲའི་གི་ལྷད་ཀྱི་མ་སླེབས་བྱས་ནས་ཨ་ནི་ཞིབ་འཇུག་དྲང་བདེན་ཅན་བྱས་པའི་སྐབས་ལ་ཨ་ནི་ཅིག་བྱམས་པ་དང་སྙིང་རྗེའི་སློབ་གསོ་སྤྲད་མཁན། སློབ་གསོ་སྤྲད་ནས་སློབ་གསོ་ལོན་མཁན་ཕྱོགས་གཅིག་དང་། སློབ་གསོ་མ་ལོན་པ་བྱས་ནས་སློབ་གསོ་དེ་ཆེད་མངགས་མ་སྤྲད། ཨ་ནི་རྒྱུན་དུ་འདི་འདྲའི་སློབ་གསོ་ད་མེད་པ་གཞི་བཞག་ཐོག་ནས་དེ་འདྲའི་སྡེ་ཚན་གཉིས་པོ་དེ་ལ་ཨ་ནི་ཅིག་དངོས་སུ་བསྟན་ཡག་གི་ཨ་ནི་ཅིག་སྒྲུང་རེད། དངོས་གནས་ཀྱི་སྒྲུང་རེད། དེ་ཚོ་གཅིག་པ་བསྟན་ནས་ཨ་ནི་དེའི་ཐོག་ནས་ཨ་ནི་ཚོར་བ་ག་རེ་ཡོང་གི་འདུག་ཨ་ནི་ཡང་གནས་སྟངས་དམིགས་བཀར་བ་དེ་འདྲས་བཟོས་ནས་དེ་འདྲའི་ནང་ལོགས་ལ་ཁོ་ཚོས་ཡ་ལན་གྱི་རྣམ་པ་ག་འདྲས་བཏང་གི་འདུག་དེ་གཞི་བཞག་པའི་ཐོག་ནས་ད་དེ་རྒྱུ་མཚན་གཞན་པ་ཡོང་ཡ་ཡོད་མ་རེད། ཆེད་དུ་གཉེར་ནས་རྒྱུ་མཚན་གཅིག་ཡོད་པ་གཅིག་དང་གཅིག་མེད་པ་དེ་ཨ་ནི་སྙིང་རྗེའི་སྦྱོང་བརྡར་དེ་རེད། ཡིན་ཙང་དེའི་ཐོག་ནས་ཨ་ནི་ཤུགས་རྐྱེན་ཐེབས་པ་ཡིན་གྱི་རེད། ཡིན་ཙང་གཉིས་པོ་དེ་བར་དུ་མི་འདྲ་བ་ཁྱད་པར་དེ་འདྲས་འདུག་དེ་འདྲས་འདུག་དེ་འདྲས་འདུག་གསུངས་སོང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ད་རང་ཞོགས་ཀས་བཀའ་སློབ་སྙིང་བསྡུས་དེ་ག་རེ་གནང་ཡོད་མེད་ཅིག་ངོ་སྤྲོད་གནང་རོགས་གནང་། རེད། སྐུ་མདུན་ནས་ད་ངས་དོ་སྣང་བྱུང་བ་གཅིག་ལ་སྐུ་མདུན་ནས་འདི་འདྲས་གསུངས་སོང་ང་། མི་གཅིག་ལ་སྐད་ཆ་དྲིས་ཅིག་ཁྱེད་རང་མི་ཆེ་ཆུང་ཚོ་དཔེ་ཅིག་ང་ཚོས་ནི་ཅིག་ལོ་ཚད་ཁྱད་པར་མེད་པའི་ཐོག་ནས་ཁྱེད་རང་ཨ་ནི་གྲོགས་པོ་མང་པོ་ཡོད་ན་དགའ་བ་ཡོད་དང་དགྲ་མང་པོ་ཡོད་ན་དགའ་བ་ཡོད་ཟེར་ནས་སྐད་ཆ་དྲིས་དང་། ཁོ་ཞིབ་འཇུག་བྱེད་མིན་ལ་མ་ལྟོས་པར་ཡོངས་གྲགས་ཀྱི་གྲོགས་པོ་མང་པོ་ཡོང་ཡ་ལ་དགའ་པོ་བྱེད་ཀྱི་རེད། ཨ་ནི་དགྲ་ཉུང་བ་ཡོང་ཡ་ལ་དགའ་པོ་བྱེད་ཀྱི་རེད། ད་གྲོགས་པོ་མང་པོ་ཡོང་ཡ་ཐབས་ཤེས་ག་རེ་རེད། རྒྱ་འདྲེ་རྒྱལ་པོ་ང་རྒྱལ་བྱས་ཁོང་ཁྲོ་བྱས་ནས་གྲོགས་པོ་མང་པོ་ཡོང་གི་རེད་ཡོང་གི་མ་རེད། ཨ་ནི་དགྲ་མང་པོ་ཡོང་ཡ་དེ་དེ་འདྲ་བྱས་ནས་ཡོང་གི་མ་རེད། ཡིན་ཙང་། རང་བཞིན་ལྷན་སྐྱེས་ཀྱི་སོ་སོ་ལ་དགོས་ཡ་དེ་ག་ནས་ཡོང་གི་འདུག་བྱམས་པ་སྙིང་རྗེ་བྱས་ནས་ཡོང་གི་འདུག་ཨ། ཨ་ནི་སྙིང་རྗེ་ཁོང་ཁྲོ་དང་ང་རྒྱལ་དེ་ཚོ་ལ་ཨ་ནི་སྡོམ་སེམས་བསྟེན། དེ་ཚོ་ལ་ཅིག་གཉེན་པོ་བསྟེན་ན་ཨ་ནི་དགྲ་ཉུང་འགྲོ་གི་འདུག་ཨ། ཁོ་འགྲོ་སྟངས་ཁོ་རང་ད་ག་རེད་འདུག་ཨ། ཡིན་ཙང་སོ་སོའི་འདོད་པ་ག་རེ་ཡོད་པ་དེ་དང་མཐུན་པའི་ཨ་ནི་བྱ་སྤྱོད་བསྟེན་སྟངས་དེ་བྱམས་སྙིང་རྗེ་རྩ་བ་བྱས་འགྲོ་དགོས་ཀྱི་འདུག་ཨ། དེ་གསུངས་སོང་། དེ་ནས་རྒྱལ་བ་རིན་པོ་ཆེ་གིས་ད་རིང་དགོངས་འཆར་ཅིག་གནང་གི་འདུག་ཨ། ད་ཅིག་ང་ཚོ་ཚང་མའི་ངོས་ནས་ཅིག་བསམ་བློ་བཏང་དགོས་ཡ་དེ་ཇོ་མ་མཐའ་མཚམས་མེད་པ་དང་དབྱེ་བ་མེད་པ་དང་ཅིག་དམག་མེད་པ་དང་དེ་འདྲས་ཅིག་དེའི་སྒང་ལ་ཡང་ཅིག་ངོ་སྤྲོད། ཨོ་རེད་རེད་རེད། སྐུ་མདུན་ནས་གཏམ་བཤད་གནང་མཁན་གསུམ་པ་དེ་ཡིན་གྱི་རེད། ཁོང་རང་གི་གཏམ་བཤད་ནང་ལོགས་ལ་མཐའ་མའི་མདུན་དེ་གོང་ས་མཆོག་གི་ཨ་ནི་གསུང་ཅིག་ལུང་དྲངས་བྱས། ལུང་དེའི་ནང་ལོགས་ལ་ཨ་ནི་སྐུ་མདུན་ནས་ད་དེང་སང་གི་དུས་ཚོད་དེ་བྱམས་པ་སྙིང་རྗེ་ཟེར་ཡ་འདི་ཅིག་རྒྱས་སྤྲོས་ཀྱི་སྐད་ཆ་ག་མ་རེད། ཁ་ཚ་དགོས་གཏུགས་རེད་ཅེས་ནས་བཀའ་གནང་སོང་། ཨོ་དེ་བཀའ་གནང་བ་དེ་རྒྱབ་ལྗོངས་བཞག་པའི་ཐོག་ནས་སྐུ་མདུན་ནས་བཀའ་གནང་ཡ་ཅིག་ལ། ད་ང་ཚོ་གང་གའི་དཔེ་ཅིག་དབྱེ་མཚམས་དེ་འདྲ་མེད་པའི་ཐོག་ནས་ཨ་ནི་ཤུགས་རྒྱབ་ཡ་གཅིག་དེ་ཨ་ནི་ཅིག་དྲག་པོའི་གོ་མཚོན་དང་དེ་འདྲའི་དམག་འཐབ་ཀྱི་རིམ་པ་དེ་མེད་པ་ཅིག་དང་། ཨ་ནི་ག་ལེ་ག་ལེ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཅིག་དབྱེ་བ་བྱས་འབྱོར་བ་དེ་འདྲའི་གི་ཆབ་སྲིད་ཀྱི་ད་ས་མཚམས་དེ་འདྲའི་མེད་པ་ཅིག་དབྱེ་བ་བྱས་བྱས་ང་ཚོ་གང་ག་གཅིག་གྱུར་བྱས་བྱས་ནས་ཨ་ནི་བསམ་བློ་བཏང་ཡ་གལ་ཆེན་པོ་ཞིག་འདུག་གང་གི་ཚན་རིག་པས་བརྟག་དཔྱད་བྱས་ནས་གསུང་མཁན་གྱི་འདི་ནང་ལོགས་ལས་ཐོན་སོང་། ཁོ་ཚོས་བརྟག་དཔྱད་བྱས་ནས་ཡོང་དུས་ཐུན་མོང་གི་དམིགས་ཡུལ་ཅིག་བཞག་ན། ཨ་ནི་ཐུན་མོང་གི་དམིགས་ཡུལ་ཅིག་བཞག་ན་ཨ་ནི་ཐུན་མོང་དམིགས་ཡུལ་དུ་གྲུབ་ཁར་འགྲོ་དུས་ཕན་ཚུན་གཅིག་གཅིག་ལ་འགྲན་སེམས་ཡོང་གི་མི་འདུག་ཕན་ཚུན་གཅིག་གཅིག་གནོད་པ་སྐྱེལ་ཡ་དང་གཅིག་གཅིག་ཡོང་གི་མི་འདུག་སྐུ་མདུན་ནས་ད་ག་རང་བཀའ་གནང་སོང་། ཐུན་མོང་གི་བདེ་ཐབས་དེ་ལ་ཅན་ཐུན་མོང་གི་དམིགས་ཡུལ་ཅིག་བཟུང་བྱས། གང་ག་འདོད་པ་ཡོད་པའི་ཐུན་མོང་ལ་དགེ་མཚན་ཡོད་མཁན་གྱི་དམིགས་ཡུལ་ཅིག་བཟུང་བྱས་ཨ་ནི་གང་ག་དེ་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད། དེ་གསུངས་དུས་ཁོ་རང་ཚོ་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་རྙེད་ཡ་དེ་དང་སྐུ་མདུན་ནས་འདུག་སེ་མར་ལྷུག་པོ་བྱས་ནས་མར་གསུང་ཡ་གཉིས་པོ་དེ་རྩེ་མཐུན་པོ་ཞིག་ཡིན་ནའི་བྱེད་ལུགས་བྱེད་སྟངས་འདི་ད་གསལ་ཁ་སྟོན་ཡ་དེ་ཨ་ནི་ཐུན་མོང་གི་དམིགས་ཡུལ་དེ་ཨ་ནི་དྲག་པོའི་གོ་མཚོན་དང་སོགས་པ་དེ་འདྲས་མེད་པ་བཟོ་ཡ། ཨ་ནི་པ་རུ་པ་རུ་པ་ག་ལེ་ག་ལེ་ཨ་ནི་ཆབ་སྲིད་ཀྱི་ས་མཚམས་ཡིན་བྱས་ནས་མེད་པ་བཟོས་པའི་ཐོག་ནས་ཨ་ནི་གཅིག་པུ་ཡིན་པའི་གཅིག་གྱུར་ཡིན་པའི་གོང་བུ་དེ་ཨ་ནི་གང་གས་མངོན་གསལ་དོད་པོ་ཅིག་དང་དེའི་ཐོག་ལ་གང་གས་ཤུགས་རྒྱག་ཡ་ཅིག་ད་རང་སྔ་དྲོའི་མཁས་པའི་བགྲོ་གླེང་དེ་གྲུབ་པའི་རྗེས་སེམས་དང་སྲོག་གི་བགྲོ་གླེང་འདིའི་ཐོག་གསུང་བཤད་གནང་མཁན་དང་སེམས་དང་སྲོག་གི་མགྲོན་འབོད་ཞུས་པའི་ཚོགས་བཅར་བ་རྣམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་རྒྱས་རྒྱལ་བའི་ཕོ་བྲང་ནང་མཇལ་མོལ་ཞུ་རྒྱུའི་མཛད་རིམ་ཞིག་གོ་སྒྲིག་གནང་འདུག་པ་དང་། ཉིན་རྒྱབ་གཙུག་ལག་ཁང་དུ་མཁས་པ་དང་ཚོགས་བཅར་བའི་དབར་སྔ་དྲོའི་གསུང་བཤད་དང་འབྲེལ་བའི་བརྗོད་གཞིའི་སྐོར་བཀའ་བསྡུར་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ནང་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་37་པ་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཁག་ཚོས་ཀྱི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་མི་འཁྱོལ་བ་སྡུག་མོ་རེད་ཡོད་པ་གསལ་སྟོན་གནང་ཡོད་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱིས་གཟིགས་ཏེ་ཡོད་ཀྱི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པ། སྤྱི་ཟླ་2་པའི་ཚེས་28་ཉིན་ནས་རྒྱལ་ཚོགས་ཀྱི་བཀོད་འདོམས་ཁང་གནས་ཡུལ་སུད་སི་གྲོང་ཁྱེར་ཇི་ནི་ཝ་གི་ནང་དབུ་འཛུགས་ཀྱིས་ཚོགས་འདུ་འཚོགས་དང་འཚོགས་བཞིན་ཡོད་པར་བརྟེན། རྒྱལ་ཚོགས་ཀྱི་ཚོགས་འཐུས་ཨ་མི་རི་ཀ་དང་འཇར་མ་ནི། ཡོ་རོབ་མཉམ་འབྲེལ། ཧྥ་རན་སི། ཁེ་ན་ཌ། དེ་བཞིན་བལ་ག་རི་ཡ་བཅས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཁག་ཤིན་ཏུ་ནས་ཞན་པོ་ཡོད་པར་བློ་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་བ་དང་ཕྱོགས་མཚུངས། འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལོངས་སྤྱོད་ཀྱི་གཏམ་བཤད་བྱས་པར་བརྟེན་ནས་དོ་དམ་འཛིན་བཟུང་བྱས་པ་ཡོངས་རྫོགས་རྒྱ་ནག་གཞུང་གིས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་བ་དང་། ཡང་རྒྱལ་ཚོགས་ཀྱི་ཚོགས་འཐུས་གཞན་ཁག་ཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་པ་བཀྲ་ཤིས་དབང་ཕྱུག་རྒྱ་ནག་གིས་འཛིན་བཟུང་བྱས་ཡོད་པ་གློད་གྲོལ་གཏོང་དགོས་པ་ཞིག་ཡིན་པའི་འབོད་སྐུལ་ཡང་ནན་པོ་ཞིག་གནང་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཐད་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། ད་རིང་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པ་དེ་ཁ་སང་སྤྱི་ཟླ་2་པའི་ཚེས་28་ནས་3་པའི་24་བར་དུ་ཚོགས་ཀྱི་ཡོད་རེད། བྱས་ཙང་དེའི་ནང་ལ་ཡ་ད་ང་ཚོའི་བོད་པའི་གནས་ཚུལ་ཐོག་ལ་ཡ་སྙན་སེང་ཞུས་པ་ཡིན་ན། ཨ་ནི་རྒྱལ་ཚོགས་ནང་ལ་ཡ་ད་ཚོར་བ་ཞེ་དྲག་རྣོན་པོ་ཡོད་པའི་གནས་སྟངས་འདུག་དཔེར་ན་ཡུ་རོབ་ཀྱི་སྤྱི་མཐུན་གྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་ཁ་སང་ཕྱི་ཟླ་3་པའི་ཚེས་1་ཉིན་གང་གཏམ་བཤད་ཞེ་དྲག་ནན་པོ་གནང་ཡོད་རེད། དེའི་ནང་ལ་ཅིག་ཁྲིམས་རྩོད་པ་སྐད་ཡིག་སྲུང་སྐྱོབ་པ་དང་ང་ཚོའི་བཀྲ་ཤིས་དབང་ཕྱུག་ད་ནང་བཞིན་ཅིག་བོད་ལ་ཡང་ནང་མེད་ཀྱི་ད་བཙོན་འཇུག་བྱས་པ་ལ་སོགས་པ་གནས་སྟངས་མང་པོ་ཡོད་པ་དེ་ཚོ་ཚང་མའི་ཐོག་ལ་ཡང་ཚོར་བ་ཞེ་དྲག་ཤུགས་ཆེན་པོ་བསྟན། མཐའ་མའི་མདུན་ལ་ཡང་ཁྱེད་ཚོའི་རྒྱབ་ལ་ང་ཚོ་ཡུ་རོབ་སྤྱི་མཐུན་ཡོད་ཟེར་ཡག་གི་དེ་འདྲས་ཀྱི་གཏམ་བཤད་ཤུགས་ཆེན་པོ་གནང་བ་བྱུང་སོང་། ཨ་ནི་དེའི་གོང་ལ་ཡང་རྒྱལ་ཚོགས་མ་ཚོགས་གོང་ལ་ཡང་ད་ལྟ་ང་ཚོའི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ལས་འགུལ་སྤེལ་བ་དེའི་ཐོག་ལ་ད་ལྟ་ནག་པོ་ཉེས་འགེལ་བྱས་ནས་ད་ལྟ་བཙོན་ལ་ཡང་ཡོད་པ་ཡིན་ཙང་དེའི་འཕྲལ་དུ་གློད་གྲོལ་བྱས་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་རང་གི་ཆེད་འཛུགས་དམིགས་བསལ་ཚོགས་ཆུང་དྲུག་གི་ཐོག་ནས་བསྒྲགས་གཏམ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སྤེལ་ཡོད་རེད། དེ་ནང་བཞིན་ཁ་སང་ཕྱི་ཚེས་11་ཉིན་ཀ་ད་ཡུ་རོབ་སྤྱི་མཐུན་གྱི་ཞེ་དྲག་ཤུགས་ཆེན་པོ་བོད་ཀྱི་གནས་སྟངས་ཐོག་ལ་ཨ་ནི་ཨ་རི་བྱས་ཁེ་ན་ཌ་བྱས་དབྱིན་ཇི་ལུང་པ་རེད། འཇར་མན་རེད། ཧྥ་རན་སི་རེད། ད་ནང་བཞིན་བལ་གེ་རི་ཡ་ལ་སོགས་པའི་གི་རྒྱལ་ཁབ་བདུན་བརྒྱད་ཅིག་གིས་ད་ཐུགས་ཚོར་ཆེན་པོའི་སྒོ་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐྱོ་པོ་ཡོད་པ་ལྷག་པར་དུ་བོད་ཀྱི་གནས་བབ་ཐོག་ལ་ཨ་ནི་དཀའ་ངལ་ཆེན་པོ་ཡོད་པའི་གི་རྩལ་དུ་བཏོན་ནས་གསུང་བཤད་ཐུགས་གནང་ཡོད་རེད། དེ་ནང་བཞིན་ཁ་སང་སྤྱི་ཟླ་3་པའི་གི་ཚེས་7་ཉིན་ཀ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་པིན་ཛེད་ཨལ་ཁོང་རང་གི་གཏམ་བཤད་ནང་ལ་ཨ་ནི་རྒྱ་ནག་ནང་གི་གནས་སྟངས་དེ་ཞེ་དྲག་སྐྱོ་པོ་ཡོད་པ། ལྷག་པར་དུ་བོད་དང་ཤིན་ཅང་གི་ནང་གི་གནས་བབ་དེ་ཚོ་དཔེ་ཇེ་ཞན་ཇེ་སྡུག་ཏུ་ཡོད་པའི་གི་དེའི་ཐོག་ལ་དཔེ་ཤུགས་ཆེན་པོ་ཐུག་གསུངས་པ་ཐུག་བྱུང་བ་རེད། བྱས་ཙང་ད་ཕྱོགས་བསྡོམས་ཞུས་པ་ཡིན་ན་དེ་རིང་ང་ཚོའི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་གི་ཐོབ་ཐང་གི་སྤྱི་ཁྱབ་རེད། ཞིབ་འཇུག་ཚོགས་ཆུང་པ་ཚོ་རེད། དེ་ནང་བཞིན་ད་ལྟ་ཚོགས་མི་རྒྱལ་ཁབ་ཚོ་གི་ཐོག་ནས་ཐུགས་ཚོར་ཆེན་པོའི་ཐོག་ནས་ཡ་ཨ་ནི་བསྒྲགས་གཏམ་སྤེལ་བ་དང་བསམ་ཚུལ་སྤེལ་རེས་གནང་བ་ལ་སོགས་པ་དེ་ཚོ་ཆེས་ཡག་པོ་བྱུང་སོང་། སྡོམ་བརྒྱབ་པ་ཡིན་ན་ད་འདྲ་ཡག་པོ་རེད་བསམ་བསམ་ཞིག་སོང་ལ། ཨ་ནི་འོ་ད་དེ་འདྲ་ཟེར་བྱས་ད་སྟོབས་ཆེན་རྒྱལ་ཁབ་ཚོས་འདྲ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ཞན་པོ་ཡོད་པ་དེ་འདྲ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ་འདྲ་གླེང་སློང་ཙམ་པ་དེ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ནང་ཅིག་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་འདི་ཐོག་ལ་ཅིག་ལས་དོན་ག་རེ་གནང་ཐུབ་རེད། ད་ད་ལྟ་འདི་རྒྱལ་ཁབ་ཚོགས་མི་རྒྱལ་ཁབ་སོ་སོ་གི་བརྒྱུད་ནས་གཏམ་བཤད་གནང་བའི་སྐབས་ལ་གནས་སྟངས་མང་པོ་ཡོད་རེད། ད་ལྟ་འགྲོ་བ་མིའི་ཐོབ་ཐང་རང་གི་ནང་ལ་ད་ཞེ་པོ་དཀའ་ངལ་ཆེན་པོ་རེད། ག་རེ་ཟེར་དུས་ཕྱོགས་གཅིག་རྒྱལ་ཁབ་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་193། རྒྱལ་ཁབ་193་གི་ནང་ནས་འགྲོ་བ་མིའི་གི་ཐོབ་ཐང་གི་ལྷན་ཚོགས་ནང་ལ་རྒྱལ་ཁབ་47་གི་སྐུ་ཚབ་ཕེབས་བསྡད་ཡོད་རེད། དེ་ཡིན་དུས་འཛམ་བུ་གླིང་གི་ནང་ནས་དཀའ་ངལ་ཡོངས་རྫོགས་ཀྱི་སྤུངས་ས་དེ་ཆགས་ཀྱི་ཡོད་པ་སོང་ཙང་། དེ་འདྲའི་གི་དཀའ་ངལ་ཕལ་ཆེར་དཔེ་སྟོང་ཕྲག་མང་པོ་འདུག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་ཀྱི་སྐར་མ་40་གི་གསུང་བཤད་ཞུ་བ་རེད། དེའི་ནང་ལོགས་ལ་གཟིགས་པ་ཡིན་ན། དཔེ་ད་དཀའ་ངལ་ཧ་ལས་པའི་ཆེན་པོ་དེ་འདྲའི་དཔེ་ད་ལོ་མང་པོའི་དཀའ་ངལ་ཡོད་པ་དེ་འདྲའི་གི་དཔེ་གཅིག་ལས་གཅིག་ ད་ཚབས་ཆེ་བ་དང་ཨ་ནི་ཐབས་སྐྱོ་བ་དང་ཛ་དྲག་གནས་བབ་ཡོད་པ་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་དེའི་ནང་ནས་ང་ཚོའི་གནས་བབ་དེ་གཅིག་ཆགས་ཀྱི་ཡོད་པ་ཡིན་དུས། ཞེ་པོ་ཅིག་གི་རྒྱལ་ཚོགས་ལ་ང་ཚོས་རེ་བ་བྱས་ནས་དེ་འདྲའི་ཅིག་གི་གསུངས་པ་ལ་བརྟེན་ནས་ལམ་སང་བས་ད་འཕྲལ་མ་ཉིད་ལ་ད་ལྟ་འགྲུབ་འགྲོ་ཡག་གི་དེ་ད་ཏོག་ཙམ་ཁག་པོ་རེད་བསམ་འདུག་ད་ཡིན་ནའི་དེའི་གི་ཚོར་བ་ཡོད་པ་ད་ག་རང་དང་ཐུགས་ཚོར་ཡོད་པ་དེའི་གི་ཐུགས་འཚབ་གནང་གི་ཡོད་པ་དེའི་རྐྱེན་བྱས་ནས་ཨ་ནི་ཚོགས་མི་རྒྱལ་ཁབ་དཔེར་ན་ད་ད་ལྟ་ང་རང་ཚོའི་དཔེར་ན་རྒྱ་ནག་དམར་པོའི་གཞུང་ཡིན་པས་ན། ད་ཅིག་ངེས་ཤེས་གོ་ཤེས་བྱེད་དགོས་ཡ་ཅིག་དང་། བསམ་ཞིབ་བྱེད་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་ཅིག་དེའི་གནས་སྟངས་ཀྱི་རྐྱེན་བྱས་ནས་མ་འོངས་པ་ལ་མུ་མཐུད་ནས་བཙིར་ཐག་བྱེད་ཡ་གི་གནས་བབ་ཡོད་རེད། དཔེར་ན་རྒྱ་ནག་ལ་ད་ལོ་2018ཀྱི་སྤྱི་ཟླ་11ནང་ལ། ལོ་བཞི་གི་གཞུག་ནས་རྒྱ་ནག་གི་འགྲོ་བ་མིའི་གི་གནས་བབ་ཐོག་ལ་ཞིབ་འཇུག་གནང་ཡག་གི་ལོ་དེ་ཆགས་ཀྱི་ཡོད་རེད། དེ་ད་རེས་དེ་ད་ཚན་པ་གསུམ་པ་ཆགས་ཀྱི་ཡོད་རེད། དེའི་སྔོན་ལ་ཐེངས་གཉིས་གནང་གྲུབ་པ་རེད། ད་ད་རེས་དེ་ལོ་བཞི་གི་གཞུག་ནས་བསྐྱར་ཞིབ་བྱེད་ཡག་གི་UPRལབ་ཡག་གི་གནད་འགག་ཆེན་པོ་ཞིག་ཡོད་རེད། བྱས་ཙང་ད་དེ་ཚོའི་ནང་ལ་ཡ་ཨ་ནི་ཅིག་ཚོགས་པ་ཁག་རེད། འགྲོ་བ་མིའི་ཐོབ་ཐང་ཐོག་ལ་རྩོད་ལེན་གནང་མཁན་ཚོ་རེད། དེ་ནང་བཞིན་རྒྱལ་ཁབ་ཁག་རེད། ཚང་མས་ཀྱི་ནུས་པ་གཅིག་ཏུ་སྤུངས་ཅིག་གནང་ཐུབ་པ་ཡིན་ན་རྒྱ་ནག་ལ་ཏན་ཏན་རང་དེའི་ཐོག་ལ་ཡ་ཨ་ནི་ཅིག་གི་གོ་བརྡ་འཕྲོད་ཐུབ་པ་ཅིག་དང་དངོས་གནས་དྲང་གནས་བསམ་ཤེས་བྱེད་དགོས་ཡག་གི་གནས་བབ་ཅིག་ཏན་ཏན་ཆགས་ཀྱི་རེད། ལགས་སོ། ད་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེ་ཡ་ཏན་ཏན་ཅིག་རྒྱ་ནག་གི་ད་ཁོ་ཚོས་ཕ་གིའི་ཚོགས་འདུ་ཡ་སླེབས་ཡོད་རྒྱུ་བྱས་ཙང་ད་འདི་འབྲེལ་ཡོད་ད་ལྟ་ང་ཚོ་འཇར་མ་ནི་རེད། ད་ག་ནང་བཞིན་ཡུ་རོབ་མཉམ་འབྲེལ་རེད། ཨ་ནི་ཁེ་ན་ཌ་རེད། ཨ་ནི་ཨ་མི་རི་ཀའི་སྐུ་ཚབ་རེད། ཁོ་རང་ཚོས་ཨ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཚོ་ཧ་ཅང་གི་ཞན་པོ་ཡོད་པ་དེའི་ཐོག་ལ་རྒྱ་ནག་གཞུང་གིས་ཅིག་བསམ་ཤེས་བྱེད་དགོས་ཟེར་ཅིག་གནས་ཚུལ་ནན་པོ་འདྲ་གསུང་དུས་ཙམ་པ་ཅིག་ཁོ་ཚོའི་ནང་ནས་ཅིག་རྣམ་འགྱུར་ག་རེ་སྟོན་ཅིག་ལན་འདེབས་ག་རེ་ཡིན་ན། རྒྱ་ནག་གཞུང་ཞེ་དྲག་གི་གདོང་པ་དེ་གདོང་པ་མཐུག་པོ་ཞིག་རེད་བ་ལ། བྱེད་དུས་ཁོ་འདི་འདྲས་ཀྱི་གནས་ཚུལ་བཤད་པ་དེ་ཚོ་ལ་ད་དུང་འགྲིག་ཡོད་མ་རེད། ཁྱེད་ཚོས་གནས་ཚུལ་རྟོགས་ཡོད་མ་རེད། གནས་སྟངས་འདི་འདྲས་མ་རེད་ཟེར་ནས་འགྲེལ་བཤད་ལོག་པ་བརྒྱབ་བསྡད་ཡ་ཅིག་དུས་རྒྱུན་ལྡན་ནས་ཁོ་ཚོ་འདུག་སེ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་ཁོང་ཚོའི་དཔལ་འབྱོར་ལ་བསྟུན་ནས་ཕྱི་ཡི་འབྲེལ་བ་ཕྱི་འབྲེལ་ཤུགས་ཆེན་པོ་ལ་བསྟུན་ནས་ད་ལྟ་རྒྱ་མི་དེ་ལ་ངོ་ཚ་ཞེ་དྲག་ཁྱོན་ནས་མེད་པ་ཡིན་ཙང་། ཞེ་པོ་ཅིག་གིས་བཤད་བསྡད་ཀྱི་ཡོད་དུས་ཙང་ནི་ད་དུང་འདི་ཐོག་ལ་ཡང་ཅིག་དངོས་གནས་ངོས་ལེན་ཡག་གི་བསམ་བློ་རྩ་ནས་ཡོད་མ་རེད་ལ། ད་དུང་དཔེ་དེ་མིན་པ་ཕྱིན་ཅི་ལོག་པའི་གི་འགྲེལ་བཤད་རྒྱག་ཡག་གི་མཚོན་པའི་དེ་འདྲའི་བཟོ་འདྲ་བོ་བྱེད་བསྡད་ཀྱི་ཡོད་རེད་ལ། ད་རེས་དཔེར་ན་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ང་ཚོའི་དོན་གཅོད་ཁང་གི་བརྒྱུད་ནས་ནམ་རྒྱུན་ནང་བཞིན་བྱས་ནས་ང་ཚོའི་གི་ཞུ་གཏུག་གི་སྙན་ཞུ་ཕུལ་ས་ཡོད་རེད། རྒྱལ་ཚོགས་རང་གི་ནང་ལ་སྐར་མ་2ཀྱི་ང་ཚོའི་གཏམ་བཤད་གནང་ཡ་ཡོད་རེད། རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ང་ཚོ་ཟུར་ཚོགས་བྱས་ནས་ཟུར་དུ་ཚོགས་ནས་ཁོར་ཡུག་གི་ཐོག་ལ་ཡ་ང་ཚོའི་མ་གིའི་ཚོགས་འདུ་ཚོགས་བྱས་ནས་ཁྱད་ལས་མཁས་པ་དེ་འདྲས་གདན་འདྲེན་ཞུས་ནས་དེའི་ཐོག་ལ་ཡ་གཏམ་བཤད་བྱས་ཡོད་རེད། བྱས་ཙང་ད་དེ་ཚོ་ཚང་མ་བྱས་པ་རེད་དེ་རྒྱ་མིས་ཀྱིས་དེ་ནང་བཞིན་བྱས་ནས་ཀྱི་ཨ་ནི་ཅིག་ང་ཚོའི་དེ་ཚོ་ལ་བཅར་ནས་ཀྱི་ཡོང་པའི་སྐབས་ལ་ཡིན་ནའི་ཨ་ནི་འདི་འདྲས་མ་རེད་ཟེར་ཡ་གི་གནས་སྟངས་བཤད་ཀྱི་ཡོད་རེད། དེའི་ནང་བཞིན་ཟུར་དུ་རྒྱ་མི་རང་གི་བོད་ཀྱི་གནས་སྟངས་ཐོག་ལ་ཡར་རྒྱས་ཞེ་པོ་བཏང་གི་ཡོད་པའི་ཡང་ཟུར་དུ་ཚོགས་འདུ་དེ་འདྲས་ཚོགས་མི་སྐད་བཏང་། ཐ་ན་བོད་ནས་ད་ལྟ་བོད་མི་དེ་འདྲས་བོད་རིགས་གཉིས་གསུམ་འདྲ་སྐད་བཏང་། འོ་དེ་འདྲས་བཟོ་འདྲ་པོ་ཁོང་ཚོ་བྱེད་བསྡད་ཀྱི་ཡོད་རེད། ད་གང་ལྟར་རྒྱ་ནག་ངོས་ནས་ཀྱི་སྐྱོན་ངོས་ལེན་ཡག་གི་ཁོང་ཚོ་ལ་གཤིས་ཀ་དེ་ཡོད་མ་རེད་བ་ལ། ལགས་རེད། དེ་ཚོའི་ཨ་ནི་གོ་དོན་ནས་ཅིག་ད་མ་ཡིན་པ་ཅིག་བཤད་བསྡད་ཡག་གི་ཁོ་ལོ་དང་ལུགས་སྲོལ་དེ་འདྲས་ཅིག་འདུག་བ་ལ། ལགས་རེད། ད་ང་ཚོ་བོད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ད་གང་ཅི་ལོ་གཅིག་གཉིས་ཀྱི་གནས་ཚུལ་འདྲ་མ་རེད། ད་ལོ་དཔེ་60འགྲོ་ཡག་འདི་འདྲའི་གི་གནས་ཚུལ་རེད། བྱས་ཙང་ད་ད་རེས་འདི་སླར་ཡང་ཅིག་ད་སྟོབས་ཆེན་རྒྱལ་ཁབ་ད་འཇར་མ་ནི་ད་གོང་ཞུས་འཇར་མ་ནི་ད་ཡུ་རོབ་མཉམ་འབྲེལ་རེད། ད་ག་ནང་བཞིན་ཁེ་ན་ཌ་ཨ་མི་རི་ཀ་སོགས་འདི་འདྲ་སྐྱབས་བཅོལ་ནང་ཙམ་པ་ཅིག་ད་ད་རེས་ཚོགས་འདུ་འདིའི་ཐོག་ལ་ཡ་ཅིག་ཡང་རྒྱ་ནག་ཐོག་ལ་ཡ་ཅིག་འགྲོ་བ་མིའི་ཐོབ་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལ་ཡ་ཅིག་སྐྱོན་བརྗོད་གྲོས་ཆོད་འདྲ་བཞག་ཐུབ་ཡ་འདྲ་གི་གནས་ཚུལ་འདྲ་ཡོང་གི་ཡོད་ན་མེད་ན། ད་དེ་འདྲའི་ཁག་པོ་རེད་ལ། གྲོས་ཆོད་བཞག་ཡ་ད་ཁག་པོ་རེད། ད་གྲོས་ཆོད་ཟེར་ཡ་དེ་ད་གིན་ངས་ཞུ་ཡ་འདུག་བ་ལ། UPRལབ་ཡ་དེ་ད་ལོའི་གི་སྤྱི་ཟླ་11ནང་ལ་རྒྱ་ནག་ལ་ལོ་བཞིའི་བཞི་ནས་བསྐྱར་ཞིབ་རེ་བྱེད་ཀྱི་ཡོད། འགྲོ་བ་མིའི་གི་ཐོབ་ཐང་ཐོག་ལ། ད་དེའི་སྐབས་ལ་ཡ་དྲི་བ་དྲི་ཡ་ཡོད་རེད། ཨ་ནི་མཇུག་སྣོན་བྱེད་ཡ་ཡོད་རེད། ད་དེ་ལ་རྒྱ་ནག་གི་སྦས་སྐུང་བྱེད་ཡ་ཞེ་དྲག་མེད་པ་ཞིག་རེད། གཞན་མང་པོ་ཅིག་ལ་དྲི་བ་བཏང་ནས་དྲི་བ་ལན་རྒྱག་གི་མ་རེད་བ་ལ། ལན་བརྒྱབ་ནས་ཕྱིན་ཅི་ལོག་པ་བརྒྱབ་བསྡད་ཀྱི་རེད། ད་དེའི་སྐབས་ལ་ལན་གང་དྲི་བ་གང་བཏང་ཡོད་པ་དེ་ལ་ལན་དངོས་སུ་ཁོ་ཚོས་རྒྱབ་དགོས་ཀྱི་ཡོད་རེད། ལན་དེ་ཚོ་གསལ་པོ་མ་བྱུང་ན་ཁོ་ཚོ་ཞིབ་འཇུག་བྱེད་ཡ་གི་དབང་ཚད་སྒང་ལ་སླེབས་འགྲོ་ཡ་དེ་འདྲའི་བཟོ་འདྲ་པོ་ཡོད་རེད་མ་གཏོགས། ད་དེ་གཅིག་གནས་སྟངས་གཅིག་གི་ཐོག་ལ་གྲོས་ཆོད་བཞག་འདི་ལག་ལེན་བསྟར་ཟེར་ཡ་ཅིག་རྒྱལ་ཚོགས་ཁོ་རའི་ནང་ལ་ཞེ་པོ་ཁག་པོ་རེད་ལ། ལགས་སོ། ཨ་ནི་སྐབས་དེ་ཙམ་པ་ང་ཚོ་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་རྣམ་ཚོ་ཕ་གིར་ཆུ་ནང་དྲི་བ་བཏོན་ག་ལ་ཆུ་ནང་ཐུག་ཡོད་ན་མེད་ན། ད་ང་ཚོ་དེའི་ཐོག་ལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། དེའི་སྔོན་འགྲོའི་གི་ལས་འགུལ་ཡོད་རེད། དངོས་གཞིའི་ལས་འགུལ་ཡོད་རེད། དེའི་ཐོག་ལ་ང་ཚོ་མང་པོ་སྤེལ་ཡ་ཡོད་རེད། དེའི་ཐོག་ལ་ད་དོན་གཅོད་ལས་ཁུངས་ས་གནས་དེ་ཡོད་པའི་ཆ་ནས་དེ་བས་ཀྱང་ཁོ་གང་ཐུབ་ཅི་ཐུབ་ག་རེ་ཞུ་དགོས་ཀྱི་ཡོད་པ་དེ་གས་དེ་སྔར་ལས་ལྷག་ཞུ་དགོས་ཀྱི་ཡོད་རེད། ཨ་ནི་དབུས་ནས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་འགན་འཛིན་ཡོད་རེད། ད་ནང་བཞིན་དྲུང་ཆེ་རྣམ་པ་ཚོ་ཡོད་རེད། ད་དེའི་ཐོག་ལ་ང་ཚོ་ཏོག་ཙམ་གཞི་རྒྱ་ཆེན་པོས་ཀྱི་ལས་འགུལ་སྤེལ་ཡག་གི་འཆར་གཞི་བསྒྲིགས་བསྡད་ཀྱི་ཡོད་རེད། ལགས་སོ། དེ་ནང་བཞིན་གྱི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚོའི་ཐོག་ནས་ནི་དམིགས་བསལ་གྱི་དེའི་ཐོག་ཤུགས་སྣོན་རྒྱག་གི་ཡོད་རེད། ད་ད་ལྟ་ཟླ་བ་འདི་གི་མཇུག་བར་དུ་ལ་Shadow Report་ཟེར་ཡ་ཡོད་རེད། ལགས་སོ། ཨ་ནི་དེ་ད་སྙན་ཐོ་ངོ་མ་ཅིག་ང་ཚོས་བཞེངས་བྱས་ཡར་ཕུལ་དགོས་ཀྱི་ཡོད་རེད། སྙན་ཐོ་ཕུལ་ཡ་དུས་ཚོད་དེ་ཕྱི་ཟླ་3་པའི་མཇུག་བར་དུ་རེད། དེ་ད་ལྟ་ང་ཚོས་བཟོས་དང་བཟོ་བཞིན་པ་རེད། ང་ཚོའི་སྙན་ཐོ་དེ་གྱད་དེ་ཆ་ཚང་ཅིག་ཕུལ་གྱི་རེད། འགྲོ་བ་མིའི་གི་ཐོབ་ཐང་ཆོས་དད་རང་དབང་དང་ཁོར་ཡུག་གི་ཐོག་ལ་ཉམས་ཉེན་ག་རེ་འགྲོ་གི་ཡོད་པ་དེ་ཚོ་ཚང་མ་བྱས་ནས་འཁོད་པའི་གི་ཞིབ་ཆའི་གི་ང་ཚོའི་སྙན་ཐོ་ཕུལ་ཡ་ཅིག་ཡོད་རེད། སྙན་ཐོ་དེ་ཕུལ་ཚར་བའི་གཞུག་ནས་ཨ་ནི་ཟླ་བ་དྲུག་བདུན་ཅིག་གི་གཞུག་ནས་ཡ་ཚོགས་འདུ་ཚོགས་ཡ་དང་སྔོན་འགྲོའི་ཚོགས་འདུ་དང་དངོས་གཞིའི་ཚོགས་འདུ་ལ་སོགས་པ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ང་ཚོ་ད་ལྟ་འཆར་གཞི་བསྒྲིགས་དང་སྒྲིག་བཞིན་པ་རེད། ལགས་སོ། ལགས་སོ། གོང་དེར་ཚོགས་བཅར་ནང་ཞུགས་ཡིན། འོ་ལགས་སོ། ལགས་སོ། གོང་དང་ཅན་ཞུས་ཟིན་ནི་སུད་སི་ལ་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་རྡོ་རྗེ་ལགས་རེད། སྐུ་ངོ་རྡོ་རྗེ་ལགས་ལ་ཚོགས་བཅར་ནང་ཞུགས་ཡིན། འོ་ཐུགས་རྗེ་ཆེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་རྫ་ཆུ་ཁ་གི་རྫ་བེམ་པོ་དགོན་པ་གི་གྲྭ་པ་བློ་གྲོས་ལགས་ལོ་གཅིག་གི་རྗེས་བཙོན་ཁང་ནས་བཏང་ཡོད་པ་དང་། བེམ་པོ་དགོན་པ་གི་གྲྭ་པ་ཁ་ཁ་གཉིས་འཛིན་བཟུང་དོ་དམ་བྱས་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོང་རྒྱུ་ཡིན། སི་ཁྲོན་རྫ་ཆུ་ཁའི་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་ལོ་ངོ་10་བཙོན་འཇུག་བྱས་པའི་རྗེས་སུ་བཙོན་གྲོལ་བཏང་ཡོད་པ་དང་། ཆབས་ཅིག་རྫ་དབོན་པོ་དགོན་པའི་དགེ་འདུན་པ་གཞན་གཉིས་འཛིན་བཟུང་དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་སྔོན་ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་རྒྱ་ནག་གཞུང་གིས་འཛིན་བཟུང་དོ་དམ་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་གྲྭ་བློ་གྲོས་ལགས་ལོ་ངོ་10་བཙོན་འཇུག་དོ་དམ་བྱས་པའི་རྗེས་སུ་རྒྱ་གཞུང་གིས་བཙོན་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཕྱི་ལོ་2008་ལོའི་ཟླ་བ་3་པར་བོད་མི་སྐྱ་སེར་སྟོང་ཚོ་མང་པོས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་གཞུང་གི་དྲག་གནོན་སྲིད་བྱུས་ལ་ཞི་བའི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་མོ་སྤེལ་བའི་སྐབས་སུ་གྲྭ་བློ་གྲོས་ལགས་ཀྱིས་མཉམ་ཞུགས་གནང་ཡོད་པ་དང་། དེའི་རྗེས་སུ་རྒྱ་གཞུང་གི་ཞི་རྒོལ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་བོད་མི་བརྒྱ་ཕྲག་མང་པོ་ཞིག་དོ་དམ་བཙོན་འཇུག་བྱས་པའི་ཁོངས་སུ་གྲྭ་བློ་གྲོས་ལགས་ཀྱང་ཚུད་ཡོད་པ་དང་། ཁོང་གི་མཉམ་དུ་དགེ་འདུན་པ་གཞན་14་ཡོད་ཅིང་། གྲྭ་བློ་གྲོས་ལགས་བཙོན་གྲོལ་ཐོབ་ཡོད་ན་ཡང་། ཁོང་དང་དུས་མཉམ་དུ་བཙོན་འཇུག་བྱས་པའི་དགེ་འདུན་པ་གཞན་གཉིས་ད་དུང་ཡང་བཙོན་ཁང་ནང་ལ་ལྷག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེའི་བར་ན་གཟའ་འཁོར་སྔོན་མ་རྒྱ་ནག་གཞུང་གིས་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་འཛིན་བཟུང་དོ་དམ་བྱས་ཡོད་པ་དང་། དགེ་འདུན་པ་གཞན་ཞིག་ཕྱི་ལོ་2017་ལོའི་ཟླ་བ་12་པའི་ནང་ལ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་པ་ལས། གོང་ཞུས་དགེ་འདུན་པ་གཉིས་རྒྱུ་རྐྱེན་གང་ལ་བརྟེན་ནས་དོ་དམ་འཛིན་བཟུང་བྱས་ཡོད་པ་ཁ་གསལ་མེད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་གཅིག་བཙོན་གྲོལ་བཏང་ཡོད་པ་དང་། གཞན་གཉིས་འཛིན་བཟུང་བྱས་པའི་གནས་ཚུལ་ཐད་ལ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་ཀྱིས་དགོངས་ཚུལ་འགྲེལ་བརྗོད་གནང་གསལ། ད་དགེ་འདུན་པ་བློ་གྲོས་ཁོ་དེ་ངོ་མ་ལྷ་ས་གཙུག་ལག་ཁང་ནས་ད་2008་ཀྱི་ལོ་ལ་ལྷ་ས་གཙུག་ལག་ཁང་ནས་ཨ་ནི་མདུན་ཐང་ནས་ངོ་རྒོལ་བྱེད། རྒྱལ་དར་ཁུར་ནས་ངོ་རྒོལ་བྱེད་མཁན་དེ་འདྲ་རེད། རྗེས་ནས་ལོ་10་གི་ཁྲིམས་ཐག་བཅད་ནས་ད་ཁོ་གློད་གྲོལ་བཏང་རེད། ཁོ་གློད་གྲོལ་བཏང་ཡ་དེ་ཅིག་རྒྱ་ནག་གཞུང་གི་དམིགས་བསལ་གྱི་སྲིད་བྱུས་དང་ཡང་ན་གུ་ཡངས་ཀྱི་རྣམ་པ་དེ་ཡང་གཅིག་མ་རེད། ཁོ་ལོ་10་ཆ་ཚང་ཁོ་རང་ཁྲིམས་ཐག་བཅད་ཡ་གི་དུས་ཡུན་དེ་རྫོགས་ནས་ཨ་ནི་དེ་འདྲ་ད་གློད་གྲོལ་ཟེར་ན་གློད་གྲོལ་མ་རེད། ད་ཁོ་རང་དུས་ཡུན་རྫོགས་ནས་ཨ་ནི་ཕྱི་ལོགས་བཏང་ཡ་དེ་འདྲ་གི་གནས་ཚུལ་ཅིག་རེད། ང་ཚོ་དཀའ་ངལ་གྱིས་ང་ཚོ་གི་སེམས་འཚབ་ག་རེ་ཡོད་ན། རྒྱ་ནག་གཞུང་གིས་ད་ལྟ་གོང་གི་དགེ་འདུན་པ་གཉིས་འཛིན་བཟུང་བྱེད་ཡ་དང་། ཨ་ནི་ད་ལྟ་གི་གློད་གྲོལ་བཏང་ཡ་གི་དགེ་འདུན་པ་ཁོ་རང་ལྟ་བུ་མཚོན་ན་ཁོ་རང་ཚོ་གི་དེའི་གནས་ཚུལ་དེ་ག་དུས་ཁྲིམས་ཐག་བཅད་ཡ་ཡིན། ཉེས་པ་ག་རེ་ཡིན། ག་བ་བཙོན་འཇུག་བྱེད་ཡ་ཡིན། ད་དེ་ཚོ་དཔེ་དེ་དཀའ་ལས་ཁག་པོ། རྒྱ་ནག་གཞུང་གིས་ཁོ་རང་གིས་རྒྱ་ནག་གི་ཁྲིམས་དང་མ་མཐུན་ཡ་གི་ལས་ཀ་རྐྱང་རྐྱང་བྱས་ཡོད་དུས་སྒང་ལ། ད་ང་ཚོ་གི་ཉམས་ཞིབ་བྱེད་ཡོང་དུས་སྒང་ལ་དཀའ་ངལ་ཆེ་ཤོས་དེ་དེ་འདྲ་རེད། ད་དཔེར་ན་ད་གི་འཛིན་བཟུང་བྱེད་ཡ་གི་བློ་བཟང་ལྷུན་གྲུབ་ཁོ་རང་འཛིན་བཟུང་བྱེད་དུས་སྒང་ལ་རྒྱུ་མཚན་ཅི་ཡང་ཡོད་མ་རེད། འགྲེལ་བཤད་ཅི་ཡང་ཡོད་མ་རེད། ཨ་ནི་འཛིན་བཟུང་བྱས་ནས་ཕྱི་ཟླ་3་པ་ད་ཅི་དགོས་ན་འཛིན་བཟུང་བྱེད་ཡ་རེད། ག་བ་ཡོད། ག་རེ་བྱས་ནས་འཛིན་བཟུང་བྱེད་ཡ་འགྲེལ་བཤད་ཅི་ཡང་ཡོད་མ་རེད། དེ་ད་ག་ནང་བཞིན་དགེ་འདུན་པ་ཆོས་མཆོག་ལྟ་བུ་མཚོན་ན་གཅིག་པ་རེད། ཁོ་2017་གི་ཟླ་བ་12་གི་ཟླ་མཇུག་ལ་ཨ་ནི་འཛིན་བཟུང་བྱས་ཡ་རེད། འཛིན་བཟུང་བྱེད་ས་དེ་ཁོ་རང་འཛིན་བཟུང་བྱེད་ས་དེ་མགོ་ལོག་ཁུལ་ནས་འཛིན་བཟུང་བྱས་འདུག་དར་ཞིང་དར་ལག་ཟེར་ཡ་དེ་ནས་འཛིན་བཟུང་གློ་བུར་དུ་འཛིན་བཟུང་བྱས། ཨ་ནི་ག་བ་ཁྲིད་ཡིན། ག་རེ་བྱས་ཡིན། དེ་རྒྱུ་མཚན། དེ་ལ་རྒྱུ་མཚན་ཅི་ཡང་ཡོད་མ་རེད། གསལ་ཁ་ཅི་ཡང་ཡོད་མ་རེད། ད་འདི་ཚོ་གི་ལས་ཀ་བྱེད་སྟངས་དེ་ག་རེ་མཚོན་གྱི་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དེ་ཚོ་ད་ཕར་བཞག་ཤོག་རྒྱ་ནག་ཁོ་རང་གི་ཁྲིམས་ཀྱི་ནང་ལོགས་ནས་མི་གཅིག་ལ་ཉེས་པ་ཡོད་ན་ཨ་ནི་ཉེས་འཛུགས་བྱེད་ཡ་གི་དུས་ཡུན་ཅིག་ཡོད་རེད། ཨ་ནི་དེའི་བཙོན་འཇུག་བྱེད་ཡ་དང་ཉེས་པ་ག་རེ་ཡིན་ཚང་མ་ཁྲིམས་ཀྱི་ཐོག་ནས་གསལ་བསྒྲགས་བྱེད་དགོས་ཡ་དང་། ཡང་ན་ཁོ་རང་གི་ནང་མི་ལ་བརྡ་སྤྲད་དགོས་ཡ་དེ་འདྲ་རེད། དེ་འདྲ་ཅི་ཡང་བྱེད་ཡོད་མ་རེད། དེ་ཡོང་དུས་སྒང་ལ་ད་ང་ཚོ་གི་ག་རེ་ཚོར་གི་འདུག་ཟེར་ན། ད་ལྟ་ བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་ཡིན་པ་དང་རྒྱ་ནག་གཞུང་གི་དམ་དྲག་དེ་ཤུགས་ཆེ་རུ་བཏང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ཡ་དེ་གསལ་བོ་རེད་ཤག་ད་དཔེར་ན་ཁྱོད་གོང་ནས་ཞུས་པ་ནང་བཞིན་རེད། ཁོ་རང་ཚོ་ངོ་མ་འཛིན་བཟུང་བྱས་ཡ་གཞན་དག་དེ་ཚོ་འཛིན་བཟུང་བྱས་ནས་ལོ་10་གི་ཁྲིམས་ཐག་བཅད་ནས་2008་གི་ལོ་10་གི་ཁྲིམས་ཐག་བཅད་ཡོད་བོད་མི་མང་པོ་ཅིག་ཡོད་རེད། ད་དེ་ཚོ་གློད་གྲོལ་བཏང་ཡོད་མེད་ག་བ་ཡོད་མེད་ད་ལྟ་དཔེ་དེ་གནས་ཚུལ་གཅིག་ཡང་མ་ཤེས་རྒྱུ་དེ་འདྲ་རེད། དེ་འདྲའི་སྒང་ལ་ལྷག་པར་དུ་ད་ད་རེས་ཟླ་བ་འདི་དང་ཟླ་བ་རྗེས་མ་ལ་དཔེ་དེ་ཞེ་པོ་དམ་དྲག་བྱས་ནས་ང་ཚོ་གནས་ཚུལ་དེ་ཚོ་རེད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ལགས། ཅིག་ང་ཚོ་བློ་འཚབ་བྱེད་དགོས་ཡས་ཀྱི་གནས་ཚུལ་གཅིག་དེ་རྫ་དབོན་པོ་དགོན་པའི་གི་དགེ་འདུན་པ་བློ་བཟང་ལྷུན་གྲུབ་ལགས་དང་ཆོས་གྲགས་ལགས་གཉིས་ད་ཉེ་ཆར་ཟེར་དགོས་རེད། གང་ལྟར་གཅིག་གཟའ་འཁོར་སྔོན་མ་འཛིན་བཟུང་བྱས་ཡོད་རེད། གཞན་པ་གཅིག་ལོ་སྔོན་མའི་ལོ་མཇུག་ལ་འཛིན་བཟུང་བྱས་ཡོད་རེད། ཁོ་རང་གཉིས་ཀྱི་གནས་སྟངས་དེ་ད་ག་འདྲ་ཅིག་ཆགས་སྲིད་པ་རེད་པས། ད་ང་ཚོ་གི་དེ་ཉམས་མྱོང་ཟེར་དགོས་རེད་མ་རེད། ད་ངོ་མ་བོད་མི་འཇུ་ཡ་གི་རྒྱ་ནག་གཞུང་གི་ལས་སྟངས་ལ་བལྟས་ཡོང་དུས་སྒང་ལ་ད་བློ་བཟང་ལྷུན་གྲུབ་ལགས་ལྟ་བུ་མཚོན་ན་སྤྱི་ཟླ་3་པ་ད་རེས་དགུ་ལ་འཇུ་ཡ་རེད། ཨ་ནི་ད་ལྟ་དགེ་འདུན་པ་ཆོས་གྲགས་ལགས་ལྟ་བུ་མཚོན་ན་ལོ་སྔོན་མ་གི་ཟླ་བ་12་ཀྱི་ཟླ་མཇུག་ལ་འཇུ་བཟུང་བྱེད་རྒྱུ་རེད། འདི་ཚོ་གི་གནས་སྟངས་དེ་ག་འདྲ་ཆགས་ག་སོང་ཆ་མེད་གི་གྱོད་གཞི་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཁོ་ཚོ་འཛིན་བཟུང་བྱས། ཉེས་པ་ག་རེ་ཡིན། ག་རེ་བྱས་ནས་འཛིན་བཟུང་བྱས་ཡིན། ལས་ཀ་ག་རེ་བྱས་འདུག་དེ་ལ་གསལ་ཁ་གཅིག་ཡང་མེད་ཀྱི་སྒང་ནས་ཨ་ནི་འཛིན་བཟུང་བྱས་པ་ཙམ་ཧ་གོ་དེ་ནས་ག་སོང་ཆ་མེད་གྱུར། ད་ང་ཚོ་གི་ངོ་མ་ཉམས་ཞིབ་བྱས་ཡོང་དུས་སྒང་ལ་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་གི་འདུག་ཨ་ནི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ག་ཚད་ག་བ་ག་བ་ཡོད་ཧ་མ་གོ་ཅིག་ག་སོང་ཆ་མེད་གྱུར་ནས་གཅིག་བྱས་ན་ལོ་1་ལོ་2་ཀྱི་རྗེས་ནས་ཨ་ནི་ཁྲིམས་ཐག་བཅད་ཡ་དང་། ད་གནས་ཚུལ་ཕྱི་ལོགས་ཐོན་ཡ་དེ་འདྲ་གི་གནས་ཚུལ་བྱུང་གི་དེ་འདྲའི་སྒང་ལ་ད་རེས་གི་དགེ་འདུན་པ་འདི་གཉིས་འཛིན་བཟུང་བྱེད་ཡ་གི་འཛིན་བཟུང་བྱེད་སྟངས་དང་དེ་ཚོ་ཡང་མང་པོ་ཅིག་ངོ་མ་བོད་མིའི་འཛིན་བཟུང་གི་གནས་སྟངས་འདྲ་བོ་རེད། གློ་བུར་དུ་འཛིན་བཟུང་བྱས་རྒྱུ་མཚན་གཅིག་ཡང་འགྲེལ་བཤད་མ་བྱས་བྱས་དེ་འདྲའི་སྒང་ང་ཚོ་བློ་འཚབ་ཆེན་པོ་དེ་ད་འཛིན་བཟུང་བྱས་ག་ཚད་ཆ་མེད་བྱས་ནས་དུས་ཡུན་རིང་པོ་ཅིག་འགོར་དུས་སྒང་ལ། མང་ཆེ་བ་གི་དཀའ་ངལ་ག་རེ་འཕྲད་དགོས་རེད། ད་འཛིན་བཟུང་བྱས་ནས་ཁྲིམས་ཐག་བཅད་ཡག་འདིའི་བར་ནས་ཨ་ནི་ཉེས་རྡུང་མང་པོ་དང་མི་མང་པོ་ཅིག་འདིའི་སྐབས་སུ་ཨ་ནི་ཉེས་རྡུང་བཏང་ནས་ནད་པ་ཆགས་ཡག་དང་ཨ་ནི་ཁ་ཤས་གྲོངས་འགྲོ་ཡག་གི་གནས་སྟངས་དེ་འཛིན་བཟུང་བྱས་ནས་ཨ་ནི་ཁྲིམས་ཐག་བཅད་ཡག་དུས་ཚོད་འདི་རེད། དེ་འདི་སྒང་ལ་ང་ཚོ་གི་ད་ལྟ་དགེ་འདུན་པ་བློ་བཟང་ལྷུན་གྲུབ་དང་ཆོས་གྲགས་ལགས་གཉིས་ཨ་ནི་ད་ལྟ་འདི་འདྲ་གློ་བུར་དུ་འཛིན་བཟུང་བྱས་ནས་ཨ་ནི་ག་སོང་ཆ་མེད་བྱེད་ཡག་གི་གནས་སྟངས་འདི་ལ་ང་ཚོ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ག་རེ་ཡིན་ན་ངོ་མ་ཡིན་ན་ཡང་དེ་འདྲ་མང་པོ་གྱོད་གཞི་མང་པོ་ཅིག་བྱུང་དགོས་པ་རེད། དེ་འདྲའི་སྒང་ལ་སྤྱིར་བཏང་རྒྱ་ནག་གཞུང་གི་ཁྲིམས་ལྟར་ན་ཨ་ནི་འཛིན་བཟུང་བྱས་ནས་དེ་འཛིན་བཟུང་བྱེད་ཡ་དེ་འགྲེལ་བཤད་བྱེད་ཡ་དང་ཉེས་པ་ཡོད་ན་ཁྲིམས་ཐག་བཅད་ཡ་དང་ཡང་ན་ཉེས་པ་མེད་ན་གློད་གྲོལ་གཏོང་དགོས་ཡ་རེད། ཨ་ནི་ད་ད་ལྟ་གི་བོད་མི་མང་པོ་ཅིག་གི་གནས་སྟངས་དེ་ཨ་ནི་ཁྲིམས་ཐག་མ་བཅད་ནས་ལོ་1་ཁ་ཤས་ལོ་2་དེ་འདྲ་གི་ཨ་ནི་བཙོན་འཇུག་བྱས། ཁྲིམས་འགལ་གི་བཙོན་འཇུག་བྱས། དེའི་རྗེས་ནས་ཨ་ནི་ཁྲིམས་ཐག་བཅད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཡོད་འདུག་དེ་འདྲའི་སྒང་ལ་ད་ད་ལྟ་དགེ་འདུན་པ་འདི་གཉིས་ལ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ཨ་ནི་བློ་འཚབ་ཆེན་པོ་ཡོད་ཡ་རེད། དེ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ག་རེ་ཡིན་ན་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོང་གི་འདུག་ལགས། གནས་ཚུལ་ཐོན་གསལ་ལ་གཞིགས་པ་ཡིན་ན། གྲྭ་བློ་གྲོས་ལགས་ཀྱིས་ལོ་ངོ་10་བཙོན་འཇུག་གི་དུས་ཡུན་གཙང་སྟེ། ཟླ་བ་འདིའི་ཕྱི་ཚེས་12་ཉིན་རྒྱ་གཞུང་གིས་ཁོང་བཙོན་གྲོལ་བཏང་ཡོད་ལུགས་གནས་ཚུལ་ཤེས་རྟོགས་ཡོད་མཁན་ཞིག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་འགྲེལ་བརྗོད་བྱས་ཡོད་པ་དང་། ཕྱི་ལོ་2008་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་ཞི་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བའི་སྐབས་སུ་ཁོང་གིས་མཉམ་ཞུགས་གནང་ཡོད་པ་མ་ཟད། སྐབས་དེར་ཁོང་གིས་བོད་ཀྱི་རྒྱལ་དར་ལག་ལ་བསྣམས་ཏེ་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་གནང་ཡོད་ལུགས་གོང་ཞུས་གནས་ཚུལ་ཤེས་རྟོགས་ཡོད་མཁན་དེས་མུ་མཐུད་འགྲེལ་བརྗོད་གནང་འདུག་ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་གི་དྲ་རྒྱ་སོགས་ལ་དམ་དྲག་སྟངས་འཛིན་ཤུགས་ཆེ་བྱེད་བཞིན་ཡོད་སྟབས། དགེ་འདུན་པ་བློ་གྲོས་ལགས་ཀྱི་ད་ལྟའི་སྐུ་གཟུགས་གནས་སྟངས་དང་། དེ་ག་ནང་བཞིན་ཁོང་རྒྱ་ནག་གི་བཙོན་ཁང་གང་གི་ནང་ལ་བཙོན་འཇུག་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཡོང་གི་མེད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ལོ་2008་ལོའི་ལྷ་སའི་ཞི་རྒོལ་ཆེན་མོའི་སྐབས་སུ། སེ་ར་དགོན་པའི་བྱ་བྲལ་ཁམས་ཚན་གྱི་དགེ་འདུན་པ་14་དོ་དམ་བཙོན་འཇུག་བྱས་ཡོད་པ་དང་། དེ་ཚོའི་ཁོངས་ནས་དགེ་འདུན་པ་བརྒྱད་རྫ་དབོན་པོ་དགོན་པའི་དགེ་འདུན་པ་ཡིན་པ་དང་། གཞན་གཅིག་མ་དགེ་དགོན་པའི་དགེ་འདུན་པ་ཡིན་པ། གཞན་གཅིག་ཀ་བཞི་དགོན་པ་ནས་ཡིན་པ་དང་། དགེ་འདུན་པ་ལྔ་ཀླུ་མཁར་དགོན་པ་ནས་ཡིན་པ་རེད། སྐབས་དེར་དགེ་འདུན་པ་བསོད་ནམས་གྲགས་པ་ལགས་དང་དར་ཤར་གཉིས་ལ་ཡང་ལོ་ངོ་10་བཙོན་འཇུག་གི་ཉེས་ཆད་བཏང་ཡོད་ཀྱང་། ད་ལྟའི་ཆར་ཁོང་གཉིས་བཙོན་གྲོལ་བཏང་མེད་པ་རེད། དེའི་བར་ན་གཟའ་འཁོར་སྔོན་མ་རྒྱ་ནག་གཞུང་གིས་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་འཛིན་བཟུང་དོ་དམ་བྱས་ཡོད་པ་དང་། དགེ་འདུན་པ་གཞན་ཞིག་ཕྱི་ལོ་2017་ལོའི་ཟླ་བ་12་པའི་ནང་ལ་འཛིན་བཟུང་བྱས་ཡོད་པ་རེད། གྲྭ་བློ་གྲོས་ལྷུན་གྲུབ་ལགས་ཟླ་བ་འདིའི་ཕྱི་ཚེས་9་ཉིན་འཛིན་བཟུང་བྱས་ཡོད་པ་དང་། དགེ་འདུན་པ་ཆོས་གྲགས་ལགས་ཕྱི་ལོ་2017་ལོའི་ཟླ་བ་12་པའི་ཚེས་23་ཉིན་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཁོང་གཉིས་རྒྱུ་མཚན་གང་ལ་བརྟེན་ནས་འཛིན་བཟུང་བྱས་ཡོད་པ་དང་། གནས་སྟངས་ག་འདྲའི་འོག་ལ་འཛིན་བཟུང་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་རག་གི་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཇར་མ་ནི་གི་གྲོང་ཁྱེར་ཏེ་སི་ནང་ཟླ་བ་གསུམ་པ་གི་ཚེས་15ནས་24འི་རིང་དཔེ་དེབ་ཚོང་འགྲེམས་ཀྱི་ཚོགས་འདུ་ཆེན་པོ་ཞིག་ཚོགས་འགོ་ཚུགས་ཡོད་པ་དེ་ན་འཇར་མ་ནི་ནང་གི་བོད་དོན་ཚོགས་པས་ཁྲིམས་ས་ཞིག་བཟུང་བ་དེ་ན་རྒྱ་ནག་གཞུང་གིས་བཙོན་འཇུག་བཟོས་ཡོད་པ་ཆབ་སྲིད་བཙོན་པ་གྲགས་ཅན་ཀྲོ་ཅན་ལགས་ཀྱིས་བརྩམས་ཟིན་རང་དབང་གི་དོན་ལ་ང་ལ་བློ་འགྱོད་མེད་ཟེར་བའི་དཔེ་དེབ་དེ་འཇར་མ་ནི་གི་སྐད་ལ་བསྒྱུར་བ་འགྲེམས་སྤེལ་བཟོ་བཞིན་ཡོད་པ་དང་དཔེ་དེབ་དེ་ལ་གསར་འགོད་པ་སོགས་ཀྱིས་དོ་སྣང་ཆེན་པོ་བཟོ་བཞིན་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། འཇར་མ་ནིའི་བོད་དོན་ཚོགས་པས་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་ཞའོ་ཅང་ལགས་ཀྱི་དཔེ་དེབ་ཅིག་འཇར་མ་ནིའི་སྐད་ཡིག་ལ་བསྒྱུར་ཏེ། སྤྱི་ཟླ་གསུམ་པའི་ཚེས་པ་15ཉིན་རྒྱལ་སྤྱིའི་དཔེ་དེབ་ཚོང་འགྲེམས་ཀྱི་ཚོགས་འདུ་ཆེན་པོ་ཞིག་གི་ཐོག་འགྲེམས་སྤེལ་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག་པ། དེའི་སྐོར་ལ་ང་ཚོས་འཇར་མ་ནིའི་བོད་དོན་ཚོགས་པའི་ལས་འགུལ་འགན་འཛིན་མིག་དམར་སྒྲོལ་མ་ལགས་སུ་གནས་འདྲི་ཞུས་པར་ཁོང་གིས། དཔེ་དེབ་ཚོང་འགྲེམས་ཀྱི་ཚོགས་འདུ་དེ་ནི་ཉིན་གྲངས་བཞིའི་རིང་ལ་འཚོགས་རྒྱུའི་ཚོགས་འདུ་ཧ་ཅང་གི་ཆེན་པོ་ཞིག་ཡིན་པ་དང་། དེའི་ཐོག་ཞའོ་ཅང་ལགས་ཀྱི་དཔེ་དེབ་འགྲེམས་སྤེལ་ཐུབ་པར་དགའ་སྤོབས་དང་། དེའི་ཐོག་ནས་བོད་དོན་སྤྱི་དང་། ལྷག་པར་དུ་བོད་ཀྱི་ཆབ་སྲིད་ཀྱི་བཙོན་པའི་གནས་སྟངས་ཀྱི་ཐད། འཇར་མ་ནིའི་གཞུང་མང་གཉིས་ཀྱིས་གཙོས་པའི་རྒྱལ་སྤྱིའི་མང་ཚོགས་ཀྱི་དོ་སྣང་ཡོང་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་ཅེས་གསུངས་ཀྱི་འདུག་དེ་ཡང་ཁོང་གིས། ད་ལྟ་ང་ཚོའི་གི་དེབ་དེའི་མིང་ག་རེ་ལབ་ན། རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་ལབ་པའི་ད་མིང་འདི་འདྲ་ཅིག་བཏགས་ཡོད་རེད། ཨ་ནི་འཇར་མན་ཐོག་ལ་ད་Freiheit bereue ich nicht ལབ་ཀྱི་ཡོད་རེད། ཨ་ནི་རྩོམ་འདི་གའི་ང་ཚོ་ད་སྣ་མིན་སྣ་ཚོགས་ཅིག་ཡོད་རེད། ཞོགས་ལྗང་ལགས་ཀྱིས་རྩོམ་པ་ད། དེའི་ནང་ལ་ད་WeChat་སྒང་ལ་བཏོན་པ་ཁ་ཤས་ཅིག་ཡོད་རེད། དེའི་ནང་བཞིན་ཁོ་རང་གི་ཡང་ཁྲིམས་ཁང་ལ་དེ་ཁོ་རང་ཁྲིམས་ཁང་ལ་བྲིས་པའི་དགོངས་དོན་ཡི་གེ་ཡོད་རེད། ད་དེ་གའི་ཡིན་ནའི་ཚང་མ་ཁྱོན་བསྡོམས་ནས་བལྟས་པ་ཡིན་ན་ད་བོད་ནང་གི་གནས་སྟངས་དང་ཁོ་རང་ད་བོད་པ་རྩོམ་པ་པོ་དང་བོད་པ་ཅིག་ཡིན་པའི་ཆ་ནས་ད་རྒྱ་ནག་གཞུང་གི་གདུག་རྩུབ་འོག་ལ་གནས་པའི་གནས་ཚུལ་མང་པོ་ཅིག་འཁོད་ཡོད་རེད། ཨ་ནི་འདི་གས་ང་ཚོ་ཚང་མ་ད་ད་རིང་དེ་འདྲ་པར་སྐྲུན་བྱས་པ་རེད། ལགས་ལགས། ཨ་ནི་འདི་ད་ཁོ་རང་གི་རྩོམ་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཁོ་རང་གི་རྩོམ་ཡིག་མང་པོ་བྲིས་ཡོད་རེད། དེབ་མང་པོ་ཞིག་བཏོན་ཡོད་རེད། ད་ག་ནང་བཞིན་ད་ཅིག་སྙན་ངག་དང་དེ་འདྲས་མང་པོ་ཅིག་ཡོད་པ་འདྲ། དེ་གས་འདི་ད་ཕྱོགས་བསྡུས་གནང་བའི་དེབ་ཅིག་ད་རེས་རྣམ་པ་ཚོས་བཏོན་ཡས་འདི་འཇར་མ་ནི་སྐད་ནང་བསྒྱུར་བ་རེད་པ། རེད། དེ་གས་ཚང་མ་ད་བོད་ཡིག་ནས་འཇར་མན་ནང་ལ་བསྒྱུར་བ་རེད། ལགས་ལགས། ཨ་ནི་ད་རིང་རྣམ་པ་ཚོས་ཀྱི་ད་དེབ་དེ་ཡོངས་བསྒྲགས་བྱས་བྱས་པར་འགྲེམས་ད་བཏོན་གནང་དུས་ཙང་ནས་དེ་མཛད་སྒོ་ཚོ་ཅིག་ག་འདྲས་ཅིག་གི་ད་རྣམ་པ་ཅིག་གི་ཐོག་ནས་བཏོན་གནང་ཡོད་ན། ད་ད་རིང་ང་ཚོ་ད་ལྟ་གྲོང་ཁྱེར་ལའིབ་ཙིག་ལ་ང་ཚོ་སླེབས་བྱས། ཨ་ནི་ད་ལྟ་གྲོང་ཁྱེར་ལའིབ་ཙིག་ལ་ཁྲོམ་ར་ཅིག་ཚོགས་ཀྱི་ཡོད་རེད། ཉི་མ་མང་པོ། ཨ་ནི་དེའི་ཁྲོམ་ར་དེ་འཇར་མ་ནི་ཡོངས་རྫོགས་ཀྱི་ཁྲོམ་ར་ཆེ་ཤོས་གཉིས་པ་དེ་ཆགས་ཀྱི་འདུག་ཨ་ནི་དེའི་ནང་ལ་ད་ཚོགས་ཁང་ཧང་སང་ཡ་ཆེན་པོ་རེད། ཨ་ནི་དེའི་ཚོགས་ཁང་དེ་ནང་ལ་ད་དེབ་བཙོང་མཁན། ཨ་ནི་འཇར་མ་ནི་གི་རྩོམ་པ་པོ་སྐད་གྲགས་ཆེ་ཤོས་དེ་གའི་འཛོམས་བྱས། ཨ་ནི་ཡང་དེ་ཁྲོམ་ར་དེའི་ནང་ལ་ཁོང་ཚོས་ཀྱི་ཡང་ཅིག་ལས་འགུལ་མང་པོ་ཅིག་ཡོད་རེད། ཨ་ནི་ཚོགས་འདུ་དང་ཨ་ནི་སོ་སོའི་གི་རྩོམ་དེ་གའི་ད་མི་མང་ལ་གསལ་བསྒྲགས་བྱས། ཨ་ནི་ད་ང་ཚོ་ས་ཆ་ཆུང་ཆུང་ཅིག་ཡོད་རེད། ཨ་ནི་ས་ཆ་ཆུང་ཆུང་དེའི་སྒང་ལ་ང་ཚོ་ཞོགས་ལྗང་གི་དེབ་དེ་གའི་བཏོན། ཨ་ནི་ང་ཚོ་མི་མང་མཉམ་དུ་སྐད་ཆ་བཤད། སློབ་ཕྲུག་ཡོང་གི་ཡོད་རེད། དེ་ནང་བཞིན་ད་དམིགས་བསལ་གསར་འགོད་པ་ཧང་སང་ཡ་མང་པོ་སླེབས་ཡོད་རེད། ད་གསར་འགྱུར་འཇར་མ་ནི་གི་གསར་འགྱུར་ལྷན་ཚོགས་ཆེ་ཤོས་ཚང་མ་ཕ་གིར་འཛོམས་བསྡད་ཡོད་རེད། ཨ་ནི་ཁོང་ཚོ་རྩ་ལ་འགྲོ་བྱས། ཨ་ནི་དེ་དེབ་དེ་ད་རྩོམ་པ་པོ་དེ་མིང་ཞོགས་ལྗང་རེད། ཁོ་རང་བོད་པ་ཅིག་རེད། ཨ་ནི་ཁོ་རང་རྒྱ་མི་གཞུང་གིས་བཙོན་འཇུག་བྱས་རེད། བཙོན་འཇུག་བྱེད་དགོས་རྒྱུ་མཚན་ག་རེ་ལབ་ན། ཁོ་རང་གིས་ད་སོ་སོའི་བསམ་པ་དང་སོ་སོའི་སེམས་ནང་ལ་ཡོད་པའི་སྐད་ཆ་དེ་གའི་ཚང་མ་མར་བྲིས་བྱས། ཨ་ནི་འདི་ལ་བརྟེན་ནས་ད་རྒྱ་མི་གཞུང་གིས་མ་ཎི་ཁ་ཡོད་བྱས་ནས་ཁོ་རང་བཙོན་འཇུག་བྱས་པ་རེད། དེ་འདྲས་ང་ཚོ་ད་མི་མང་པོ་ཅིག་ལ་ང་ཚོ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཨ་ནི་ད་རིང་ཉི་མ་དང་པོ་དེ་རེད་བ། ཨ་ནི་དེ་ནས་ད་ཁྲོམ་ར་དེ་གཟའ་ཉི་མ་བར་དུ་ཡོད་རེད། ཨ་ནི་ད་དམིགས་བསལ་གཟའ་སྤེན་པ་དང་གཟའ་ཉི་མ་བར་དུ་ང་ཚོ་ད་དེ་འདྲས་ཞོགས་ལྗང་གི་རྩོམ་དེ་ང་ཚོ་ཀློག་ཡས་དེ་འདྲའི་ལས་འགུལ་གསུམ་གྲ་སྒྲིག་བྱས་ཡོད། ཨ་ནི་ལས་འགུལ་གསུམ་དེའི་ནང་ལ་མགོ་ལོག་འཇིགས་མེད་ལགས་ཕེབས་ཀྱི་ཡོད་རེད། ཨ་ནི་མགོ་ལོག་འཇིགས་མེད་ལགས་ཁོ་རང་ད་བོད་སྐད་ཨ་མདོ་སྐད་ཐོག་ནས་རྩོམ་འདི་གའི་ཚང་མ་མར་ཀློག་བྱས། ཨ་ནི་འདི་ནང་བཞིན་ང་ཚོ་འཇར་མ་ནི་གི་ཨ་ནི་བེར་ལིན་གི་ད་ལྟ་རྩོམ་པ་པོ་ཨ་ཅེ་ལགས་ཅིག་ཡོད་རེད། ཨ་ནི་མོ་རང་གིས་ཡང་འདི་རྩོམ་འདི་གའི་འཇར་མན་ཐོག་ལ་ཀློག་ཨ་ནི་འདི་འདི་འདྲས་བྱས་ནས་ང་ཚོ་ད་འཇར་མ་ནི་ནང་ལ་ཏིས་ཅིག་བོད་དོན་ལ་དོ་སྣང་ཡོང་ཡས་དང་། ཨ་ནི་སྨྲ་བརྗོད་རང་དབང་མེད་པ་དང་། ཨ་ནི་བོད་ནང་གི་གནས་སྟངས་གསལ་བསྒྲགས་བྱེད་ཡས་ད་དམིགས་ཡུལ་འདི་འདྲས་རེད། ལགས་ལགས་སེ། ཨ་ནི་ད་ལྟ་མིག་དམར་ལགས་ང་རང་ཚོས་གོང་ལ་གསུངས་སོང་། ཅིག་ད་རེས་རྣམ་པ་ཚོས་ད་ཕ་གིའི་དེབ་ཚོང་གི་ད་དེབ་ཀྱི་ཚོང་འདུས་འདིའི་ནང་ལ་ཡ་ཞོགས་ལྗང་ལགས་ཀྱི་དེབ་དེ་འདུག་སེ་བྱས་ད་བཏོན་དེ་འདྲ་བྱེད་དུས་ཙ་ནས་ས་གནས་མི་ཚོས་ཅིག་ག་རེ་ཟེར་ད་དོ་སྣང་རེ་ཅིག་ག་འདྲ་བྱེད་ཀྱི་འདུག་ཅིག་ཁོང་ཚོས་ཀྱི་དོ་སྣང་ཡག་པོ་བྱེད་ཀྱི་འདུག་ད་ཁ་ཤས་ཅིག་ག་ལ་ཐའེ་ཝན་རེད། ཐའེ་ཝན་མ་རེད། ཊི་བེཊ་རེད། བོད་རེད་ལབ་ན་ཨ་ནི་ཁོང་ཚོ་ཏིས་ཅིག་མགོ་ཚོས་ཀྱི་འདུག་ཨ་ནི་ཡིན་ནའི་ད་དམིགས་ཡུལ་གཙོ་བོ་དེ་ད་གསར་འགོད་པ་མཉམ་དུ་སྐད་ཆ་བཤད་ཡ་རེད། ཡིན་ནའི་དེ་ནང་བཞིན་ད་ང་ཚོ་དེབ་དེ་བཙོང་གི་ཡོད་རེད། ད་དེབ་དེ་བཙོང་ཡ་ད་ཚོང་རྒྱབ་ཡ་ད་དམིགས་ཡུལ་མེད་པ་རེད་བ། ཡིན་དེབ་དེའི་བརྒྱུད་ནས་ད་མི་མང་ལ་ཅིག་བོད་དོན་འགྲེལ་བཤད་རྒྱབ་པས་དེ་གས་ཚང་མ་ཡག་པོ་བྱུང་སོང་བསམ་གྱི་འདུག་ཡིན་ནའི་ད་རིང་ཉི་མ་དང་པོ་རེད། ཨ་ནི་ད་རིང་གཟའ་ཕུར་བུ་རེད། མི་མང་པོ་ཅིག་ད་ལས་ཀ་ལ་ཡོད་རེད། ད་ཕལ་ཆེར་གཟའ་སྤེན་པ་ཉི་མ་དེ་གཙོ་བོ་ཆགས་ཀྱི་འདུག་ཨ་ནི་གཟའ་སྤེན་པ་ཉི་མ་དེ་ང་ཚོ་ལས་འགུལ་གསུམ་གྲ་སྒྲིག་བྱས་ཡོད། ཨ་ནི་དེ་གའི་ཐོག་ལ་ད་ཡང་མི་མང་མང་པོ་ཅིག་དོ་སྣང་བྱེད་ཡ་ད་དེ་ང་རང་ཚོ་ཚང་མའི་གི་རེ་བ་རེད། ཡིན་ནའི་ངས་བསམ་གྱི་འདུག་ཡག་པོ་བྱུང་བའི་རེ་བ་ད་ང་ཡང་ཡོད། ཡིན་ནའི་ད་ལྟ་ལབ་ཐུབ་མི་འདུག་ལགས་ལགས་སེ། ལགས་ལགས་སེ། ཨ་ནི་ཅིག་རྣམ་པ་ཚོས་ཀྱིས་ད་ད་རེས་ཞོགས་ལྗང་ལགས་ཀྱི་དེབ་དེ་ད་རེས་ད་ལྟའི་དུས་ཚོད་དེ་ལ་ཡ་ཅིག་ད་བཏོན་དགོས་ཡ་དེ་ག་རེ་ཡིན་ན། ད་ཞོགས་ལྗང་དེ་2015གི་ཟླ་བ་3པའི་ཚེས་19རེབ་གོང་ལ་ད་རྒྱ་མི་ཉེན་རྟོག་པ་གིས་ཟིན་པ་རེད། ཨ་ནི་ད་ང་ཚོས་ཀྱི་གསལ་བསྒྲགས་བྱེད་ཡ་དེ། ད་ཚེས་པ་15ཆགས་ཀྱི་འདུག་དེ་སོང་ཙང་ད་ཉི་མ་བཞི་ནང་ལ་ཁོ་རང་གི་བཙོན་གྲོལ་ཐོབ་པའི་གི་རེ་བ་ད་བོད་པ་ཚང་མས་བྱེད་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་ངས་ད་དེ་ང་ཚོ་དངོས་གནས་དུས་ཚོད་དེ་གི་དམ་འཛིན་བྱས་ནས་ང་ཚོ་ད་ག་འདྲ་ལབ་ཅིག་མི་མང་པོ་ཅིག་ཞུ་དཀའ་ལས་བརྒྱབ་བྱས་ཟླ་བ་མང་པོ་རིང་ག་ང་ཚོ་དཀའ་ལས་བརྒྱབ་ནས་བེད་ཅིག་ཛ་དྲག་གི་འཚོ་བ་ཐོག་ནས་ང་ཚོ་དེབ་དེ་གི་པར་སྐྲུན་བྱེད་ཐུབ་པ་ཅིག་བྱས་རེད། ད་དེ་ང་ཚོ་ཚང་མ་སྤོབས་པ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་དུས་ཚོད་དེ་གནད་འགག་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ཅིག་འཇར་མན་མི་མང་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ད་དེ་དེབ་རྩོམ་མཁན་འདི་ད་ལྟ་བཙོན་ཁང་ནང་ཡོད་རེད་ལབ་པ་ཡིན་ན་ཁོང་ཚོ་ཡང་ཅིག་སེམས་ཀྱི་ཚོར་བ་མ་འདྲ་བ་ཅིག་སླེབས་ཀྱི་འདུག་ཨ་ནི་དེ་ནས་ང་ཚོ་བོད་ནང་གི་ཉི་མ་ནས་ཉི་མ་ད་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། བོད་པ་མང་པོ་ཅིག་འཛིན་གྱི་ཡོད་རེད་རྒྱུ་མཚན་མེད་པ་ཐོག་ནས། དེ་ནས་འདི་སོང་ཙང་ངས་འདི་དུས་ཚོད་འདི་ཏག་ཏག་འདྲ་བོ་ཞིག་ཆགས་སོང་བསམ་གྱི་འདུག་ཨ་ནི་འདི་ནང་བཞིན་ད་ཞོགས་ལྗང་ཁོ་རང་ད་བཙོན་ཁང་ནང་ལ་ད་སྔོན་མ་ནས་2010ནང་ལ་ད་ཁོ་རང་སློབ་ཕྲུག་ཡིན་དུས་སྐབས་ལ་ཐེངས་དང་པོ་ཟིན་པ་རེད། ད་ཐེངས་མ་གཉིས་པ་ཟིན་པ་རེད། དེའི་རྗེས་ལ་ཁོ་རང་གིས་མུ་མཐུད་ནས་རྩོམ་བྲིས་ཀྱི་ཡོད་ཀྱི་རེད། དེ་ང་ཡིད་ཆེས་ཡོད། ཨ་ནི་དེ་ཡིན་ཙང་ང་ཚོས་ཀྱིས་ཅིག་རྒྱལ་སྤྱིའི་ནང་ལ་ཞོགས་ལྗང་གི་མིང་དེ་རྒྱལ་སྤྱིའི་ཚོགས་པ་དང་གསར་འགོད་པ་དེ་གས་ཞོགས་ལྗང་ལབ་དུས་ཨ་ལས་ད་ཁོ་རང་གི་དེབ་ངས་ཀློག་ཚར་ཡིན། ཁོ་རང་གི་ནང་དོན་དེ་ངས་ཧ་གོ་གི་ཡོད། དེ་འདྲའི་ཚོར་བ་ཅིག་སླེབས་པ་ཡིན་ན་ཁོ་རང་ལ་ཅིག་མཐོང་དང་དེའི་མཉམ་དུ་བོད་ནང་ལ་དཔེ་རྩོམ་ཐོག་ནས་ཅིག་འཐབ་རྩོད་བྱེད་ཀྱི་ཡོད་པ་དེ་གི་ངོ་བོ་ཤུགས་ཆེན་པོ་ཅིག་ཐོན་གྱི་རེད་བསམ་གྱི་འདུག་ཨ་ནི་དེ་གས་ད་དེ་གས་མཐའ་མ་དེ་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ལ་ཕན་ཐོགས་ཡ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་ནང་བཞིན་ཞོགས་ལྗང་ཡང་མི་ཅིག་རེད། མི་སུ་དང་སུ་ཡིན་ནའི་ཚོར་བ་ཅིག་ཡོད་རེད། ད་བཙོན་ཁང་ནང་ལ་ལོ་མང་པོ་དེ་འདྲས་སོ་སོ་ནང་མི་སོ་སོ་སྤུ་གུ་དང་སོ་སོ་བཟའ་ཟླ་ཁ་བྲལ་བྱས་དེ་འདྲས་ད་དཀའ་སྡུག་མང་པོ་ཅིག་མྱངས་ཡོད་པ་རེད། ཁོ་རང་བཙོན་ཁང་ནས་ཐོན་དུས་སྐབས་ཐོན་པ་རྗེས་ལ་ད་ཅིག་འཇར་མ་ནི་ནས་ངེད་ཀྱི་དེབ་དེ་འདྲས་ཅིག་བསྒྱུར་བྱས་ཨ་ནི་དེ་འདྲས་དེབ་ཁྲོམ་ར་སྐད་གྲགས་ཆེན་པོ་ཅིག་ལ་པར་སྐྲུན་ཅིག་གསལ་བསྒྲགས་བྱེད་ཐུབ་འདུག་བསམ་ན་ཨ་ནི་ཁོ་རང་ལ་སེམས་ཤུགས་འཕར་ཡས་ཀྱི་ངས་རེ་བ་དེ་འདྲ་ཅིག་རྒྱབ་ཀྱི་ཡོད། ལགས་ལགས་སེ། ཨ་ནི་རྣམ་པ་ཚོས་ད་རེ་བ་དང་དམིགས་ཡུལ་དེ་གའི་ད་ལྟ་ང་རང་ཚོ་མིག་དམར་ལགས་ཀྱིས་གསལ་པོ་གསུངས་སོང་། དེ་ནས་ད་ཞོགས་ལྗང་ལགས་ད་ལྟ་ག་སོ་རེད། སྔོན་མ་ད་ཁོང་ཚོས་ལོ་གསུམ་གྱི་བཙོན་འཇུག་གི་འདུག་སེ་བྱས་བཙོན་འཇུག་བྱེད་ཁྲིམས་ཆད་བཏང་ཡོད་རེད་ཟེར་དུས་ཙ་ནས་ད་ཉི་མ་ཁ་ཤས་ཅིག་གི་ནང་ལ་ཡ་ཁོ་རང་གི་བཙོན་འཇུག་གི་ལོ་དུས་དེ་གའི་གཙང་གི་ཡོད་རེད་པ་རེད་པ། རེད། འོ་ལོ་ཚང་གི་ཡོད་རེད། ངས་ད་གིན་ནོར་སྐྱོན་ལབ་སོང་། 2015མ་རེད། 2016ཡིན་པ་འདྲ། ལགས་འོང་། 16ལོའི་ལ་རེད། དེ་དུས་ཡོང་། ལགས་འོང་། ལགས་ལགས་སེ། ཨ་ནི་ད་ཞོགས་ལྗང་ལགས་ལ་ཆ་མཚོན་པ་ཡིན་ན་ད་ག་སོ་རེད། ཅིག་བོད་པའི་རྩོམ་པ་པོ་ཅིག་རེད། ད་རྩོམ་ཡིག་གི་ལམ་ནས་ཞི་བའི་ལམ་ནས་ད་ཅིག་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་གའི་དེ་འགྲིག་གི་མེད་པ་དང་ཅིག་བོད་མིར་གདུག་རྩུབ་བྱེད་ཀྱི་ཡོད་པ་དང་བོད་མི་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་དེ་འདྲས་ཀྱི་ཐོག་ནས་ད་ཅིག་ཞི་བའི་ལམ་ནས་རྩོམ་ཡིག་གི་ལམ་ནས་རྒྱ་ནག་གཞུང་ལ་ཡང་ངོ་རྒོལ་བྱེད་མཁན་དེ་འདྲས་ཅིག་རེད། བྱས་ཙང་ཁོ་རང་ལ་ཡང་ད་འདི་བྱས་པའི་ཉེར་ལེན་ལ་བརྟེན་ནས་རྒྱ་ནག་གཞུང་ གིས་འཛིན་བཟུང་བྱས་བཙོན་འཇུག་བྱས། དེ་འདྲ་བྱེད་དུས་ཙང་ནས་ཅིག་ག་སོག་རེད་ཅིག་ད་ཕྱི་ལ་ཡོད་མཁན་བོད་པ་ཚོས་ཀྱིས་ད་རྣམ་པ་ཚོ་རེད་མང་པོ་ཅིག་གིས་ད་ཁོ་རང་གློད་གྲོལ་ཡོང་ཡས་ད་དེ་འདྲས་ཀྱི་ལས་འགུལ་ཡས་ད་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད་བ། ད་ལྟ་བར་དུ་ཅིག་ལས་འགུལ་དེ་གའི་སྐོར་ཅིག་གསུངས་པ་ཡིན་ན་ག་འདྲ་བྱུང་། རེད་རེད། ཞོགས་ལྗང་ལ་རྒྱབ་སྐྱོར་བྱེད་མཁན་ད་ཚོགས་པ་མང་པོ་ཅིག་ཡོད་རེད། བོད་པའི་ཚོགས་པ་གཅིག་པུ་མ་རེད། དེ་ནང་བཞིན་ད་ཕན་ཚོགས་པ་ད་ཕན་ད་རྒྱལ་སྤྱིའི་ཚོགས་པ་ཆེན་པོ་ཅིག་རེད་བ། ད་ལྟ་ཕན་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ད་ཅིག་རྩོམ་པ་པོ་གི་རང་དབང་དང་གསར་འགོད་པ་གི་རང་དབང་རྩོད་ཀྱི་ཡོད་རེད། ད་ཁོང་ཚོས་ཀྱི་ཡང་ཅིག་ཞོགས་ལྗང་གློད་གྲོལ་བཏང་དགོས་ཡོད་པ་དེ་ཁོང་ཚོས་ཀྱི་ཅིག་རབ་དང་རིམ་པ་དཀའ་ལས་བརྒྱབ་ཡོད་རེད། ཨ་ནི་དེ་ནང་བཞིན་ད་དམིགས་བསལ་ཅིག་ད་ལྟ་སང་ཉིན་དེ་ཕན་ཚོགས་པ་གི་ཡང་དེ་འདྲའི་རྩོམ་ཀློག་ཡ་གི་ལས་འགུལ་ཅིག་ཡོད་རེད། ཨ་ནི་དེའི་ནང་ལ་ངས་སྐུ་མཁྱེན་ཁྱེད་རང་ཚོ་ད་ཞོགས་ལྗང་གི་རྩོམ་འདི་ཀློག་རོགས་བྱེད་ལབ་ནས། ཨ་ནི་ཕན་འཇར་མ་ནི་གི་ཚོགས་གཙོ་ཨ་ཅག་ལགས་ཅིག་ཡོད་རེད། མོ་རང་གིས་ཡིན་དང་ཡིན་ང་ཚོ་ཞོགས་ལྗང་གི་གནས་ཚུལ་དང་བོད་ཀྱི་གནས་ཚུལ་དེ་གའི་འགྲེལ་བཤད་རྒྱབ་བྱས་ཁོ་རང་གིས་རྩོམ་ཀློག་གི་ཡིན་ལབ་ཀྱི་འདུག་དེ་སོང་ཙང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོ་ད་ང་རང་ཚོ་བོད་དོན་ཚོགས་པ་མང་པོ་ཅིག་ད་ཕྱི་སྲིད་ལྷན་ཁང་དེ་གའི་ནང་ལ་འགྲོ་བྱས། ཨ་ནི་ཁོ་རང་གློད་གྲོལ་བཏང་དགོས་ཡོད་པ་དང་། ཨ་ནི་ཁོ་རང་ཐོག་ལ་ཡང་གཞུང་འབྲེལ་ཐོག་ནས་ཤུགས་རྒྱབ་དགོས་ཡོད་པ་དེ་འདྲ་མང་པོ་ཅིག་ང་ཚོ་གིས་ཞུ་གཏུག་བརྒྱབ་པ་རེད། ཨ་ནི་འདི་ནང་བཞིན་ད་སུད་སི་གི་གྲོས་ཚོགས་ནང་ལ་ཡང་ཞོགས་ལྗང་གློད་གྲོལ་བཏང་དགོས་ཡོད་པ་སྐད་ཆ་ཅིག་བསླངས་པ་རེད། ད་དེ་ཕལ་ཆེར་ལོ་གཅིག་སྔོན་ལ་ཡིན་གྱི་རེད། ཨ་ནི་འདི་ནང་བཞིན་ཡང་ཆི་ལེ་ལབ་ན་ད་ལྷོ་ཨ་མི་རི་ཀ་གི་རྒྱལ་ཁབ་ཅིག་ནང་ལ་ཡང་དེ་འདྲའི་གྲོས་ཚོགས་ཀྱི་ཚོགས་མི་ཅིག་གིས་དེ་འདྲའི་ཞོགས་ལྗང་གློད་གྲོལ་བཏང་དགོས་ཡོད་པ་དེ་འདྲའི་སྐད་ཆ་བསླངས་པ་རེད། ཨ་ནི་འདི་ནང་བཞིན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ནང་ལ་ཡང་སྐད་ཆ་དེ་འདྲ་ཅིག་བྱུང་བ་རེད། དེ་སོང་ཙང་ཁོ་རང་ལ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ད་100%ཡོད་པ་རེད། འདི་གས་ང་ཚོ་མུ་མཐུད་ནས་བྱེད་དགོས་ཡོད་པ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་ཞོགས་ལྗང་གི་དེབ་པར་སྐྲུན་བྱེད་དགོས་ཡ་དང་ཞོགས་ལྗང་ཅིག་ཆབ་སྲིད་བཙོན་པ་ཡིན་པའི་ཆ་ནས་ང་ཚོ་ཁོ་རང་གི་སྐད་ཆ་ཁོ་རང་གི་གནས་ཚུལ་དེ་གས་བསླངས་པ་དེ་གས་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཞོགས་ལྗང་གི་མི་ཚེ་གཅིག་པོ་མ་རེད། ད་ལྟ་ད་བོད་ནང་ལ་ཆབ་སྲིད་བཙོན་པ་སྟོང་ཕྲག་མང་པོ་ཡོད་རེད། ཡིན་ནའི་ང་ཚོ་ཞོགས་ལྗང་གི་མིང་བླངས་པ་ཡིན་ན་ཨ་ནི་དེའི་མཉམ་དུ་ད་བོད་པའི་གི་བོད་མི་རིགས་ཀྱི་དཀའ་ངལ་དེ་དེ་གས་ཚང་མ་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ང་ཚོ་ད་མུ་མཐུད་ནས་ཞོགས་ལྗང་གློད་གྲོལ་བཏང་བ་བར་དུ་ང་ཚོ་དཀའ་ལས་རྒྱབ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་གཅིག་པོ་མ་ཡིན་པ་ད་ལྟ་རྒྱལ་སྤྱིའི་ནང་ལ་ཚོར་བ་ག་རེ་ཤུགས་ཆེན་པོ་ལ་ཡོད་རེད་ལབ་ན། ཨ་ལས་བོད་པའི་གི་འཐབ་རྩོད་དེ་ད་ཨ་ལས་བོད་པའི་གི་ནང་ཆོས་ཐོག་ལ་མང་པོ་ཅིག་ཧ་གོ་གི་ཡོད་རེད། ཨ་ནི་བོད་པའི་གི་གྲྭ་བ་དེ་གི་སྐད་འབོད་རྒྱབ་ཀྱི་ཡོད་པ་མང་པོ་ཧ་གོ་གི་ཡོད་རེད། ཡིན་ནའི་ང་རང་ཚོའི་གི་མི་རིགས་ནང་ལ་ན་གཞོན་སློབ་སྦྱོང་ཡོད་མཁན་ཨ་ནི་ཅིག་རྩོམ་བྲིས་ཐུབ་མཁན་རྩོམ་བོད་ཡིག་གཅིག་པོ་མ་རེད། རྒྱ་ཡིག་ཐོག་ལ་ཡང་ཧྲ་ཐག་ཐག་རྦད་དེ་རྒྱ་མི་མཁས་པ་དེ་འདྲ་ལ་ཁ་གཏད་བཅག་ཐུབ་མཁན་མི་སྣ་མང་པོ་ཅིག་ཡོད་རེད། དེ་གས་ཀྱི་ཁོང་ཚོའི་གི་རྩོམ་དེ་གས་ང་ཚོ་ཏིས་ཅིག་རྒྱལ་སྤྱིའི་ནང་ལ་བཀྲམ་ཐུབ་ན་དཔེ་ཡག་པོ་འདུག་བསམ་གྱི་འདུག་དེའི་བསམ་བློ་བཏང་བྱས་ང་ཚོ་ད་དེབ་དེ་ཐོག་ལ་དཀའ་ལས་མང་པོ་ཞིག་བརྒྱབ་པ་ཡིན་ཡོང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ངས་བཀའ་འདྲི་ཞུ་ཡས་མཐའ་མ་འདི་ད་མདོར་བསྡུས་ཅིག་གསུང་རོགས་གནང་། འདི་ཁ་སོར་ད་ད་ལྟ་ཁྱེད་རང་ཚོའི་གི་ཞོགས་ལྗང་ལགས་ཀྱི་དེབ་ད་རྩོམ་ཡིག་ད་མང་པོ་ཅིག་ད་ཀློག་བལྟས་ཨིན་ཊ་རེ་སི་ཊི་བྱས་བྱས་ནི་ཨ་ནི་ད་རེས་ད་ཕྱོགས་སྒྲིག་གནང་བྱས་དེ་འདྲའི་དེབ་ཅིག་འདུག་ཅེས་བཏོན་གནང་བ་རེད། བྱས་ཙང་ཁྱེད་རང་ཨིན་ཊ་རེ་སི་ཊི་མང་པོ་ཅིག་ཀློག་ཡོང་དུས་ཙང་ནས་ཁྱེད་རང་སྒེར་གྱི་ངོས་ནས་ཞོགས་ལྗང་ལགས་ཞུ་མཁན་འདི་ག་འདྲས་ཅིག་གཟིགས་ཀྱི་འདུག་མི་ག་འདྲས་ཅིག་རེད་དགོངས་ཀྱི་འདུག་ད་ངས་རྩོམ་འདི་གའི་བལྟས་དུས་སྐབས་ལ་ད་ཐེངས་མ་མང་པོ་བལྟས་པ་རེད། ད་དེ་རྩོམ་འདི་གའི་ཀློག་དུས་སྐབས་ལ་དངོས་གནས་ཡ་མཚན་པ་ཅིག་རེད། གང་ཡིན་ཟེར་ན་མཚམས་མཚམས་ཅིག་རྩོམ་འདི་གའི་ཀློག་དུས་རྦད་དེ་ཁ་གསལ་བོ་རང་དབང་། འགྲོ་བ་མིའི་ཐོབ་ཐང་། བོད་ཀྱི་རང་ཐག་རང་གཅོད། ཨ་ནི་བོད་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཐོབ་ཐང་མེད་པ་འདི་གའི་ཚང་མ་རྦད་ཁ་གསལ་པོ་ཐོག་ནས། དེ་འདྲའི་ཅིག་བཤད་ནུས་པ་འདི་ལ་ང་དངོས་གནས་ཧ་ལས་ཀྱི་འདུག་ང་ཚོ་ཕལ་ཆེར་ད་རང་དབང་ལུང་པ་མ་རེད། ཨ་ནི་ཁོ་རང་ཡིན་ད་ཐེངས་མ་གཉིས་པ་བཙོན་འཇུག་བྱས་པ་རེད། ཡིན་ནའི་ག་རེ་ཡིན་པ་ཡིན་ནའི་ཁོ་རང་གི་ཁ་གསལ་བོ་ཐོག་ནས་ཁོ་རང་བསམ་པ་དང་ཁོ་རང་ཚོར་བ་དེ་བཤད་ནུས་ཀྱི་འདུག་དེ་གའི་ཚང་མ་ང་ཚོ་དངོས་གནས་བོད་པ་དམིགས་བསལ་ཕྱི་ལོགས་ཡོད་པ་བོད་པ་དེ་གའི་ཚང་མ་སེམས་ལ་བཞག་དགོས་ཡ་ཅིག་རེད། ང་ཚོ་དངོས་གནས་མཚམས་མཚམས་ང་ཚོ་རང་དབང་ལུང་པ་ནང་ལ་ཡོད་རེད། ཡིན་ནའི་སོ་སོ་བསམ་པ་དེ་བཤད་ནུས་ཀྱི་མི་འདུག་ག་དུས་ཡིན་ནའི་ཞེད་སྣང་དང་འཚེར་སྣང་དང་མི་གཞན་པ་ག་རེ་བསམ་གྱི་རེད། ད་ཁོ་རང་དེ་འདྲའི་གཞུང་ཅིག་འོག་ལ་གནས་བསྡད་ཡོད་རེད། ཡིན་ནའི་རྦད་དེ་སྙིང་སྟོབས་ཆེན་པོ་ཐོག་ནས་ད་ག་དུས་ག་རེ་ཡིན་པ་ཡིན་ནའི་མི་ཚེ་ནང་ལ་ག་རེ་ཡིན་པ་ཡིན་ན་ང་ རྩོམ་བྲིས་ཡ་འདི་ང་ནམ་ཡང་བཞག་གི་མེད། འདི་འདྲས་ཅིག་གི་ཁ་གསལ་བོ་ཐོག་ནས་བཤད་ཀྱི་འདུག་དེ་ངས་དངོས་གནས་ཧ་ལས་པ་ཅིག་མཐོང་གི་འདུག་དངོས་གནས་ད་ང་ཚོ་དཔའ་བོ་ཅིག་རེད་ལབ་ནས་འགྲིག་གི་འདུག་བསམ་གི་འདུག་ལོ་ལེགས་ཐུགས་རྗེ་ཆེ། ཨ་ནི་ངས་ད་རིང་བཀའ་འདྲི་ཞུ་ཡས་ད་གར་ཡིན། ང་ཚོས་ད་ལྟ་བཀའ་འདྲི་ཞུ་ས་འདི་ཨ་ནི་བདག་སྐྱེས་མིག་དམར་སྒྲོལ་མ་ལགས་རེད། ཨ་ནི་ཁོ་རང་འཇར་མ་ནི་བོད་དོན་ཚོགས་པའི་ཨ་ནི་ལས་འགུལ་འགན་འཛིན་རེད། ཨ་ནི་དེ་རིང་ང་ཚོ་ད་ཁྱེད་རང་བྲེལ་བ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་ད་དུས་ཚོད་བཀའ་འདྲི་ཞུ་ཡས་གོ་སྐབས་འདུག་ཟེར་གྱི་གོ་སྐབས་དང་དུས་ཚོད་གནང་བ་ལ་ངས་ཐུགས་རྗེ་གནང་ཟེར་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཉེ་བའི་ཟླ་ཤས་ནང་ཤིན་ཅང་སྲིད་གཞུང་གི་འབྲེལ་ཡོད་ཀྱི་ཡུ་གུར་བ་དང་ཧ་སག་མི་རིགས་15་ལྷག་ལ་དྲ་ལམ་ཐོག་དྲག་སྤྱོད་དང་ཐབས་ལམ་བར་གྱི་བརྙན་པར་དང་སྒྲ་ཕབ་ལེན་བཟོས་ཡོད་པ་དང་། རྩོམ་ཡིག་འགྲེམས་སྤེལ་བཟོ་མཁན་ཡིན་པ་ནག་བཙུགས་པ་མཇལ་ཡོད་པ་ཤེས་རྟོགས་བཟོས་ཡོད་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། China Digital Times འམ་རྒྱ་ཡིག་གི་ནང་གི་རང་དབང་གི་གསར་ཁང་འདིས་གནས་ཚུལ་སྤེལ་བའི་ནང་དུ། རྒྱ་ནག་གཞུང་གིས་དྲག་སྤྱོད་བརྙན་པར་ཞེས་པ་འདི་ལ་འགྲེལ་བརྗོད་ཁ་གསལ་ཞིག་བྱས་མེད་ལ། གཞན་ཡང་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ཡོད་པ་གི་ཕྱིའི་རྒྱལ་ཁབ་ཁག་གི་རྒྱལ་སྤྱིའི་དྲ་ལམ་ཁག་ཏུ་སྐྱོད་བྱེད་ལ། དྲ་རྒྱའི་ལྕགས་རི་བརྒལ་བྱེད་ཀྱི་དྲ་ལམ་མཉེན་ཆས་ལ་ཡང་རྒྱ་ནག་གཞུང་གིས་དྲག་སྤྱོད་མཉེན་ཆས་ཞེས་ངོས་འཛིན་བྱེད་བཞིན་ཡོད། ད་ལྟའི་བར་རྒྱ་ནག་གཞུང་གིས་རྒྱུན་རིང་པོ་ལ་དཔེ་དེབ་པར་སྐྲུན་བཀག་སྡོམ་དང་བརྙན་པར་དང་སྒྲ་སོགས་བཀག་སྡོམ་བྱེད་བཞིན་པ་བཅས་ཀྱི་གྱོད་དོན་རྣམས་ཕྱིར་བསྒྲགས་བྱས་མྱོང་མེད་པ་རེད། སྤྱི་ཟླ་3་པ་གི་ཚེས་13་གི་ཉིན་ལ་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་བདེ་འཇགས་ལས་ཁུངས་དང་དྲ་ལམ་བརྡ་འཕྲིན་ལས་ཁུངས་གཉིས་ཀྱིས་དྲ་ལམ་གནད་དོན་དང་འབྲེལ་བའི་གྱོད་དོན་12་ཕྱིར་བསྒྲགས་བྱས་འདུག་དོགས་གཞིའི་འོག་འཛིན་བཟུང་བྱས་པའི་མི་དེ་དག་གིས་ཆོས་ལུགས་མཐའ་ལྷུང་བའི་བསམ་བློ་དང་འཇིགས་སྣང་ཅན། དྲག་སྤྱོད་ལྡན་པ། མི་རིགས་ཁ་བྲལ་བཅས་ཀྱི་ནང་དོན་ལྡན་པའི་ཡི་གེ་དང་པར། བརྙན་སོགས་ཁྱབ་སྤེལ་བྱེད་བཞིན་པར་བརྗོད་དེ། དོགས་ཡོད་ཡུ་གུར་བ་མི་བདུན་དང་ཧ་ས་ཁི་གི་མི་གཅིག་རྒྱ་རིགས་མི་གསུམ་བཅས་འཛིན་བཟུང་བྱས་ཡོད་པ་རེད་འདུག་སྐད་འཕྲིན་སྤྱི་སྟེགས་ཀྱི་མིང་ལ་ཤིན་ཅང་གི་གྲོང་ཁྱེར་གཙོ་བོའི་མིང་ཨུ་རུ་མུ་ཆི་ཡི་གནད་དོན་ཟེར་བ་ཞིག་ཡོད་པ་དེ་ཡིས་གསར་འགྱུར་འགོ་བརྗོད་ཁག་ལ་འགྲེལ་བརྗོད་འཁྱོག་བཤད་བྱས་ཏེ། སྤྱི་དམངས་ཀྱི་བདེ་དོན་ལ་གནོད་པའི་གནས་ཚུལ་སྤེལ་བཞིན་པའི་བཀག་སྡོམ་བྱས་ཡོད་ཚུལ་བཅས་བཀོད་ཡོད་པ་རེད། ཤིན་ཅང་གི་ཧི་ཐེན་ཉིན་རེའི་ཚགས་པར་ཟེར་བ་ཡིས་གཟའ་འཁོར་འདིའི་གཟའ་མིག་དམར་ཏེ་ཚེས་13་གི་ཉིན་ལ། ཤིན་ཅང་གི་ས་གནས་མི་མང་གིས་ཆོས་ལུགས་མཐའ་ལྷུང་དང་འཇིགས་སྐུལ་དྲག་སྤྱོད། མི་རིགས་ཁ་བྲལ་ལ་སོགས་པའི་ནང་དོན་ལྡན་པ་གི་ཡི་གེ་དང་སྒྲ། བརྙན་སོགས་ཁྱབ་བསྒྲགས་དང་འགྲེམས་སྤེལ་བྱས་པ་ཡིན་ན། འབྲེལ་ཡོད་བདེ་སྲུང་ལས་ཁུངས་ཀྱིས་གཏིང་ཟབ་པའི་ཞིབ་འཇུག་དང་ཁྲིམས་འགལ་གྱི་ནག་ཉེས་ལྕི་མོ་གཅོད་རྒྱུ་ཡིན་པ་གི་གནས་ཚུལ་སྤེལ་ཡོད་པ་རེད། ད་ལོའི་སྤྱི་ཟླ་དང་པོ་གི་ཚེས་10་ཉིན་ལ་ཤིན་ཅང་གི་ས་གནས་གཞུང་འབྲེལ་གྱིས་གནས་ཚུལ་སྤེལ་བའི་ནང་དུ། ཤིན་ཅང་གི་ཨག་སུའུ་གྲོང་ཁྱེར་གྱི་ནང་གི་དྲ་ལམ་བེད་སྤྱོད་གཏོང་མཁན་ལོ་ན་23་ཡིན་པ་ཞིག་དྲག་སྤྱོད་དང་འབྲེལ་བའི་གློག་རྡུལ་འཕྲུལ་དེབ་ཕབ་ལེན་བྱས་པ་ལ་བརྟེན་ནས་འཛིན་བཟུང་བྱས་ཡོད་ཅེས་ཕྱིར་བསྒྲགས་བྱས་ཡོད་པ་དང་། ཡང་ཚེས་15་གི་ཉིན་ལ་ཨུ་རུ་མུ་ཆིའི་གྲོང་ཁྱེར་གྱི་དྲ་ལམ་བེད་སྤྱོད་གཏོང་མཁན་མིང་ལ་ཨ་མོ་ཟེར་བ་ཞིག་གིས་རང་གི་ཁ་པར་གྱི་ནང་དུ་དྲག་སྤྱོད་དང་ཆོས་ལུགས་མཐའ་ལྷུང་བའི་བྱ་སྤྱོད་ལྡན་པ་གི་སྒྲ་དང་བརྙན་ཕབ་ལེན་བྱེད་བཞིན་ཡོད་པས་འཛིན་བཟུང་བྱས་ཡོད་ཅེས་ཕྱིར་བསྒྲགས་བྱས་འདུག་ཡང་དྲ་རྒྱ་བེད་སྤྱོད་གཏོང་མཁན་ཡུ་གུར་བ་མིང་ལ་ས་མོ་ཞུ་བ་དང་ཧི་མོ། འགོག་མོ། ཁ་མོ། ཨ་མོ་བཅས་བུད་མེད་ལྔ་ཡིས་བཙན་རྒྱལ་རིང་ལུགས་ཀྱི་སྐོར་དང་མཐའ་ལྷུང་བའི་རྩོམ་ཡིག་ཁྱབ་སྤེལ་བྱེད་བཞིན་ཡོད་པས་འཛིན་བཟུང་བྱས་ཡོད་ཅེས་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་གཞུང་གི་འགྲེལ་བརྗོད་བྱེད་སྟངས་ཀྱི་དྲག་སྤྱོད་དང་མཐའ་ལྷུང་བའི་བསམ་བློ་དང་བྱ་སྤྱོད་ལྡན་པའི་སྒྲ་དང་བརྙན། རྩོམ་ཡིག་སོགས་ཕབ་ལེན་དང་ཁྱབ་སྤེལ་བྱེད་བཞིན་པར་བསྙད་དེ། འཛིན་བཟུང་བྱས་པ་རྣམས་ཀྱི་ཆ་སྙོམས་ཀྱི་ལོ་ཚད་དེ་ལོ་26་ནས་31་བར་ཡིན་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱེད་བཞིན་པ་གི་དྲག་སྤྱོད་དང་མཐའ་ལྷུང་བའི་བསམ་བློ་དང་བྱ་སྤྱོད་ལྡན་པ་གི་སྒྲ་དང་བརྙན། རྩོམ་ཡིག་སོགས་གང་ཡིན་མིན་གྱི་སྐོར་ནས་ད་ལྟའི་བར་ཕྱིར་བསྒྲགས་དང་འགྲེལ་བརྗོད་སོགས་ཁ་གསལ་གང་ཡང་མེད་པ་རེད། ཡང་ཤིན་ཅང་གི་ཐོ་ལི་རྫོང་ནས་ཡིན་པའི་ཧ་ས་ཁི་མི་རིགས་ཀྱི་མིང་ལ་ཡེ་མོ་ཞེས་པའི་དྲ་ལམ་བེད་སྤྱོད་གཏོང་མཁན་ཞིག་གིས་སྐད་འཕྲིན་གྱི་ནང་དུ་ཤིན་ཅང་ཁུལ་དུ་ཉེན་རྟོག་པ་གི་བྱ་སྤྱོད་ལ་སྐྱོན་འཛུགས་དང་དཀྲོག་གཏམ་སྤེལ་བ་གི་ཉེས་འཛུགས་བྱས་ཏེ། སྤྱི་ཟླ་3་པ་གི་ཚེས་4་ཉིན་ལ་འཛིན་བཟུང་བྱས་ཡོད་པ་གི་གནས་ཚུལ་ཐོན་བཞིན་པ་དང་། དེ་དང་ཕྱོགས་མཚུངས་ཡང་རྒྱ་རིགས་གསུམ་གྱིས་ཀྱང་སྐད་འཕྲིན་ཚོགས་པ་ཁག་ཏུ་ཆབ་སྲིད་ཐད་ཀྱི་དཀྲོག་གཏམ་སྤེལ་བའི་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ཡོད་པ་རེད་འདུག་འཇར་མན་ལ་རྟེན་གཞི་བྱས་ཡོད་པ་གི་རྒྱལ་སྤྱིའི་ཡུ་གུར་མཐུན་ཚོགས་ཀྱི་མགྲིན་ཚབ་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། ཤིན་ཅང་ས་གནས་གཞུང་གིས་ཉེས་འཛུགས་སྣ་ཚོགས་ཀྱིས་འཛིན་བཟུང་དང་དྲག་གནོན་བྱེད་ས་ནི་རྒྱ་རིགས་ལས་རྦད་དེ་གྲངས་ཉུང་མི་རིགས་མང་བ་ཡོད་པ་རེད་ལ། བཀག་ཉར་བྱས་ཡོད་པ་གི་གྲངས་ཉུང་མི་རིགས་ལ་ཡང་དྲང་བདེན་གྱི་ཁྲིམས་བཤེར་ཞིག་ཡོང་ཐབས་མེད་པ་སྟེ། རང་གི་འདོད་མོས་ལྟར་ཁྲིམས་རྩོད་པ་འཚོལ་བའི་ཐོབ་ཐང་མེད་པ་དང་། གཞུང་གིས་བསྐོ་འཇོག་བྱས་ཡོད་པའི་ཁྲིམས་རྩོད་པ་དེ་ལས་གཞན་གདམ་ག་མེད་པ་གི་སྐོར་བརྗོད་རྒྱུར། འཛིན་བཟུང་བྱས་པ་གི་ཡུ་གུར་བ་ཚོ་ལ་རང་ཉིད་ཀྱི་ཁེ་དབང་སྲུང་སྐྱོབ་ཀྱི་ཐོབ་ཐང་མེད། རང་གི་ནག་ཉེས་བྱས་མེད་པ་གི་བདེན་དཔང་བྱེད་ས་ཡང་མེད། ད་ལྟ་དྲ་ལམ་གྱི་བདེ་སྲུང་ཞེས་པའི་སྐད་ཆ་འདིའི་འོག་དམ་དྲག་དང་འཛིན་བཟུང་བྱེད་བཞིན་པ་གི་སྲིད་ཇུས་འདི་ཡིས་རྒྱ་ནག་གཞུང་དང་བཙོན་ཁང་བཅས་ཀྱིས་ཤིན་ཅང་ཡུ་གུར་བ་ལ་སུན་གཙེར་དང་སྡིགས་ར་སྐུལ་བཞིན་པའི་མཚོན་རྟགས་ཤིག་རེད། ཡང་ཤིན་ཅང་གི་གྲངས་ཉུང་མི་རིགས་འདུས་སྡོད་བྱེད་ས་གི་ས་གནས་ཨལ་ཁྲེ་ཕྱོགས་ཀྱི་མི་ཞིག་གིས་བཤད་ན། ད་ལྟ་ཤིན་ཅང་ས་གནས་སྲིད་གཞུང་གིས་ཤིན་ཅང་ཁུལ་དུ་སྐད་འཕྲིན་ལ་དོ་དམ་བྱེད་བཞིན་ཡོད་པས། དེའི་ནང་དུ་སྐད་ཆ་བཤད་རྒྱུ་ཞེད་སྣང་འདུག་ཅེས་དང་། ད་ལྟ་ང་ཚོའི་ས་གནས་སུ་སྐད་འཕྲིན་ཚོགས་པ་ཞིག་གི་ནང་དུ་མི་10་ལས་མང་བ་སྐོང་ཐབས་མི་འདུག་ང་ཚོས་དོན་དག་ག་རེ་བྱུང་གི་ཡོད་པ་མི་ཤེས། ང་ཚོའི་སྐད་འཕྲིན་ཚོགས་པ་གི་ནང་དུ་སྤུན་མཆེད་དང་སྲིང་མོ་སོགས་ནང་མི་ཁ་ཤས་ལས་མེད། བདེ་འཚམས་རེ་འདྲི་རྒྱུ་ལས་གཞན་སྐད་ཆ་གང་ཡང་བཤད་ཕོད་ཀྱི་མི་འདུག་ཅེས་བརྗོད་ཡོད་འདུག་ཤིན་ཅང་གི་དྲ་ལམ་བརྡ་འཕྲིན་ལས་ཁུངས་ཀྱིས་ཡོངས་གྲགས་ཀྱི་ཐོག་ནས་ཨུ་རུ་མུ་ཆི་གི་གནད་དོན་ཞེས་པའི་སྐད་འཕྲིན་སྤྱི་སྟེགས་ཀྱིས་གསར་འགྱུར་གྱི་འགོ་བརྗོད་ལ་འགྲེལ་བརྗོད་ལེགས་པ་བྱས་པ་དང་ཁྲིམས་འགལ་གྱི་གནས་ཚུལ་ཡང་ཡང་སྤེལ་བས། སྐད་འཕྲིན་སྤྱི་སྟེགས་དེ་མེད་པར་བཏང་ཡོད་ཚུལ་བཤད་ཡོད། ཡིན་ན་ཡང་རྒྱ་ནག་གཞུང་གིས་སྐད་འཕྲིན་སྤྱི་སྟེགས་དེ་ཡིས་གནས་ཚུལ་གང་ཞིག་ཁྲིམས་འགལ་གྱི་ཐོག་ནས་འཁྱོག་བརྗོད་བྱས་ཡོད་མེད་སོགས་ཁ་གསལ་འགྲེལ་བརྗོད་བྱས་མེད་པ་རེད། གཟའ་མིག་དམར་གྱི་ཉིན་ལ་ཤིན་ཅང་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཡིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་ཤིན་ཅང་ས་ཁུལ་སོ་སོའི་འཐུས་མི་ཚང་འཛོམས་བྱེད་ས་ལ། ཤིན་ཅང་གི་དྲག་སྤྱོད་པའི་ལས་འགུལ་ད་དུང་ཡང་དྲག་སྤྱོད་ལས་འགུལ་སྤེལ་བཞིན་པ་གི་སྒང་རེད། ཛ་དྲག་ངང་དྲག་སྤྱོད་པ་ལ་རྒོལ་རྡུང་བྱེད་པ། ཛ་དྲག་ངང་སྲིད་ཇུས་འདི་ལག་ལེན་བསྟར་རྒྱུ་བཅས་གནད་དོན་འདི་གསུམ་གྱི་སྒང་ལ་འཛིན་པའི་ཤིན་ཅང་གི་སྲིད་ཇུས་ལ་འགྱུར་བ་གང་ཡང་མེད་པས། ཤིན་ཅང་གི་ལས་བྱེད་པ་ཚོ་སོས་དལ་བག་ཕེབས་ཀྱིས་དལ་འགོར་བྱ་ཁོམ་གཏན་ནས་མེད་ཅེས་བརྗོད་ཡོད་འདུག་ཤིན་ཅང་རང་སྐྱོང་ས་ཁུལ་གྱི་དམར་ཤོག་དྲུང་ཆེ་དེའི་གཏམ་བཤད་ཀྱི་ནང་དོན་ལ་དབྱེ་ཞིབ་པ་ཚོས་བཤད་པ་ལྟར་ན། ཤིན་ཅང་ས་གནས་སྲིད་གཞུང་གིས་ཤིན་ཅང་ས་ཁུལ་དུ་ཛ་དྲག་ངང་དྲག་སྤྱོད་པ་ལ་རྒོལ་རྡུང་བྱས་པ་གི་སྲིད་ཇུས་ཤིག་ལག་ལེན་མུ་མཐུད་ནས་བསྟར་རྒྱུ་ཡིན་པ་ལ་ཚོད་དཔོག་བྱས་ཡོད་འདུག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་རུས་པོ་གིས་རྒྱ་ནག་གི་རྒྱུན་སྒྲོག་གཏོང་བ་ཀོན་ཧྥུ་ཤི་ཡས་ཀྱི་ལྟ་གྲུབ་སྤེལ་ས་ཨ་མི་རི་ཀ་གི་མཐོ་རིམ་སློབ་གྲྭ་ཁག་ལ་ཨ་མི་རི་ཀ་གཞུང་གི་དཔལ་འབྱོར་རོགས་རམ་བཅས་བགྱིད་རྒྱུ་གི་ཤེས་རིག་དང་འབྲེལ་བའི་ཁྲིམས་གཞི་ཚུལ་བསྟན་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་པི་ཡོ་ཡིས། ད་བར་དུ་ཨ་མི་རི་ཀའི་ནང་ལ་རྒྱ་ནག་གཞུང་གི་དཔལ་འབྱོར་རྒྱབ་རྟེན་ཐོག་བཙུགས་བཞག་པའི་ཀོན་ཧྥུ་ཤི་ཡས་བསྟི་གནས་ཁང་ངམ། རྒྱ་ནག་གི་གནའ་བོའི་ཁུང་ཙིའི་ལྟ་གྲུབ་སྤེལ་ཏེ། རྒྱ་ནག་གི་སྐད་དང་རིག་གཞུང་སློབ་ཁྲིད་བྱེད་ཚུལ་བྱས་ཏེ་བཙུགས་པའི་བསྟི་གནས་ཁང་དེ་ཚོ་ནི། དོན་དངོས་སུ་ད་ལྟའི་རྒྱ་ནག་དམར་ཤོག་ཚོགས་པས་འགོ་ཁྲིད་པའི་རྒྱ་ནག་གཞུང་གི་ལྟ་བ་སྤེལ་སའི་བསྟི་གནས་ཁང་ཆགས་ཡོད་པར་བརྟེན། ཁོང་གིས་བསྟི་གནས་ཁང་དེ་དག་ལ་ངོ་རྒོལ་གནང་དང་གནང་མུས་ཡིན་པ་དང་། ཕྱོགས་མཚུངས་སྐབས་སུ་བབ་པ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཕྲོད་བསྟེན་དང་ཤེས་རིག་ངལ་རྩོལ་དང་རྒས་ཡོལ་གྱི་གླ་ཕོགས་བཅས་པའི་ལས་དོན་ཚོགས་ཆུང་གི་ནང་ལ། མཐོ་རིམ་སློབ་གཉེར་ཁང་ཁག་གི་ཐོག་ལ་ཁྲིམས་འཆར་གསར་པ་ཞིག་གི་ཐོག་ལ་གོ་བསྡུར་བགྲོ་གླེང་བྱེད་ཀྱི་ཡོད་པའི་ཐོག་གྲོས་ཚོགས་གོང་མའི་འཐུས་མི་རུ་པི་ཡོ་ཡིས། སྲིད་དོན་ཚོགས་པ་གཉིས་ཀ་ལས་གྲུབ་པའི་གྲོས་ཚོགས་ཀྱི་ཚོགས་ཆུང་དེར་ཕྱག་བྲིས་ཤིག་ཆེད་རྩོམ་གནང་སྟེ། དེའི་ནང་ཁོང་གིས་ལམ་སྟོན་གནང་ཡག་ལ། ཨ་མི་རི་ཀའི་ནང་ལ་མཐོ་རིམ་སློབ་གྲྭ་ག་འདྲ་ཞིག་གིས་རྒྱ་ནག་གི་ཁུང་ཙིའི་བསྟི་གནས་ཁང་བཙུགས་ནས་ཡོད་ན། མཐོ་སློབ་དང་གཙུག་ལག་སློབ་གཉེར་ཁང་དེ་རིགས་ལ་ཨ་མི་རི་ཀའི་གཞུང་གི་དཔལ་འབྱོར་རྒྱབ་རྟེན་སྤྲོད་རྒྱུ་མེད་པ་བཟོ་དགོས་པ་དང་། དེ་བཞིན་ཁྲིམས་གཞི་དེའི་ནང་ལ་ཕྱི་རྒྱལ་གྱི་རྒྱལ་ཁབ་ག་འདྲ་ཞིག་གིས་ཨ་མི་རི་ཀའི་ཤེས་རིག་ལས་ཁུངས་ལ་དངུལ་དངོས་ཀྱི་རྔན་པ་སྤྲོད་འབྱོར་བྱུང་བའི་ནང་ལ། རྔན་པ་དེ་རིགས་ཀྱི་དངུལ་འབབ་ཨ་སྒོར་ཁྲི་5་བརྒལ་བ་ཡིན་ན། དངུལ་འབོར་དེ་རིགས་ཨ་མི་རི་ཀའི་གཞུང་ལ་གསལ་ཁ་བཏོན་ཏེ། སྙན་ཐོའི་ནང་ངེས་པར་དུ་བཀོད་དགོས་པ་བཟོ་རྒྱུ་གསལ་ཡོད་པ་རེད། དེ་སྔ་ཡིན་ན་ཕྱིའི་རྒྱལ་ཁབ་ཅིག་ནས་ཨ་སྒོར་250,000་ལས་ལྷག་པའི་དངུལ་དངོས་ཀྱི་རྔན་པ་སྤྲོད་འབྱོར་བྱུང་ན་མ་གཏོགས་གཞུང་ལ་གསལ་ཁ་འདོན་དགོས་ཀྱི་མེད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་རུ་པི་ཨོ་དང་། གཞན་ཡང་རྒྱ་ནག་གི་ཁུང་ཙིའི་རིག་གཞུང་བསྟི་གནས་ཁང་ཞེས་པ་ཨ་མི་རི་ཀའི་མཐོ་སློབ་དང་གཙུག་ལག་སློབ་གཉེར་ཁང་ཁག་གི་ནང་ལ་བཙུགས་པ་དེ་ཚོར་སྐྱོན་བརྗོད་བྱེད་མཁན་ཚོས་བྱས་ན། བསྟི་གནས་ཁང་དེ་དག་གི་ནང་ལ་རྒྱ་ནག་གཞུང་གི་ལྟ་སྤྱོད་སྤེལ་བ་དང་། རྒྱ་ནག་གཞུང་ལ་ཕོག་ཐུག་འགྲོ་བའི་གཏམ་བཤད་ཀྱང་བྱས་མི་ཆོག་པ་དང་། དེ་བཞིན་བསྟི་གནས་ཁང་དེ་ཚོའི་ནང་ལ་རྒྱ་ནག་གཞུང་གི་འདོད་པ་ལྟར་བྱས་ཏེ། བོད་དང་ཐའེ་ཝན། དེ་བཞིན་རྩ་རླུང་སྒོམ་སྒྲུབ་ཆོས་བརྒྱུད་བཅས་པའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་རྒྱབ་སྐྱོར་ཕར་བཞག་དེ་ཚོའི་ཐོག་ལ་གཏམ་བཤད་ཀྱང་ བྱས་མི་ཆོག་པ་སོགས་བྱེད་དགོས་པ་བཟོ་གི་ཡོད་སྟབས། བྱེད་སྟངས་བྱེད་ལུགས་དེ་དག་གིས་ཨ་མི་རི་ཀའི་ཤེས་ཡོན་བསྟི་གནས་ཁང་གི་ནང་ལ་རྒྱ་ནག་གཞུང་གི་ལྟ་སྤྱོད་ཇི་འདྲ་ཡོད་པ་དེ་ཚོ་ཤེས་རྟོགས་ཐུབ་པ་ལས། དེ་མིན་འགྲོ་བ་མིའི་ཐོབ་ཐང་དང་བོད་དང་ཤིན་ཅང་། ཐའེ་ཝན་སོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་བཟོ་རྒྱུ་ཡིན་པའི་ཉེན་ཁ་མཐོང་གི་འདུག་ཅེས་བརྗོད་ཀྱི་ཡོད་པ་རེད། དེ་འདྲའི་ཆ་ནས་གྲོས་ཚོགས་འཐུས་མི་རུ་པི་ཡོ་ལྟར་མེ་ས་ཆུ་སེ་ཊི་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སེད་མོལ་ཊོན་གྱིས་ཀྱང་། ཁོང་གི་མངའ་སྡེའི་གཙུག་ལག་སློབ་གཉེར་ཁང་ཊཕ་སི་ལྟ་བུ་ལ་ཕྱག་བྲིས་གནང་ནས། གོང་ཞུས་ཀྱི་གནད་དོན་དེའི་ཐོག་ལེགས་པར་གླེང་ཡོད་པ་རེད། དེ་བཞིན་འདས་པའི་ཟླ་བ་གཉིས་པའི་ནང་ལ་ཨ་མི་རི་ཀའི་དབུས་རྟོག་ཞིབ་ལས་ཁུངས་FBI་ཡི་སྤྱི་ཁྱབ་འགན་འཛིན་ཁྲི་སི་ཊོ་ཕར་རེ་ཡིས། ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་སར་གནད་དོན་མང་པོ་ཞིག་གི་ཐོག་ལ་ཉན་ཞིབ་ཀྱི་སྐབས་གཏམ་བཤད་བྱས་པའི་ནང་ལ་ཡང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་ཤེས་ཡོན་བསྟི་གནས་ཁང་ཁག་གི་ནང་ལ་སིམ་འཛུལ་བྱེད་ལུགས་ཀྱི་ཐད་ལ་བློ་འཚབ་ཡོད་པ་གསལ་སྟོན་དང་འབྲེལ་ཉེན་བརྡ་ཡང་བཏང་ཡོད་པ་རེད། ཕྱི་ལོ་2017་གྱི་ལོར་ཨ་མི་རི་ཀའི་རྒྱལ་ཡོངས་སློབ་གཉེར་མཐུན་ཚོགས་ཀྱིས་འདོན་སྤེལ་བྱས་པའི་སྙན་ཐོར་གཞིགས་ན། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་རྒྱ་ནག་གི་ཁུང་ཙིའི་སློབ་ཁྲིད་བྱེད་སའི་ལྟེ་གནས་ཁང་གྲངས་103་ཡོད་པ་གསལ་གྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དམིགས་བསལ་གསལ་བསྒྲགས་ཤིག་ཞུ་རྒྱུར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ནང་ཆོས་ལ་དད་པ་བྱེད་མཁན་ཚོས་དུས་རབས་21་པའི་ནང་པ་ཞིག་བྱེད་དགོས་པའི་བཀའ་སློབ་ཡང་ཡང་གནང་གི་ཡོད་པ་དང་། དེ་ནི་དད་པ་ཁོ་ནའི་དབང་དུ་མ་སོང་བར། ཁ་འདོན་ཞིག་བྱས་པ་ཡིན་ན་ཡང་དེའི་དོན་དག་ཤེས་པ་བྱས་ཏེ་ཁ་འདོན་འདོན་པ་ཡིན་ན་ཕན་རླབས་ཆེ་བ་དང་སེམས་ལ་འགུལ་སྐྱོད་མང་བ་ཐེབས་ཀྱི་རེད་ཅེས་བཀའ་སློབ་སྩལ་གནང་གི་ཡོད་པར་བརྟེན། འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ནང་ཆོས་ལ་བསླབ་པ་སློབ་གཉེར་དང་ཐོས་བསམ་སྒོམ་གསུམ་གནང་མྱོང་མེད་པའི་ནང་ཆོས་ལ་དོ་སྣང་དང་སྦྱང་འདོད་ཡོད་མཁན་གྱི་ང་ཚོའི་ཨ་རི་རླུང་འཕྲིན་ཁང་གསན་མཁན་རྣམས་ལ་དམིགས་ཏེ་ཆོས་རིག་གི་ལས་རིམ་དེ་གོ་སྒྲིག་ཞུས་པ་ཞིག་ཡིན། ལས་རིམ་འདི་གོ་སྒྲིག་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ལས་རིམ་འདིའི་ནང་ནང་ཆོས་དང་ནང་ཆོས་དང་འབྲེལ་བའི་བོད་ཀྱི་རིག་གཞུང་བཅས་ཀྱི་ཐད་ལ་མཁྱེན་རྒྱ་ཡངས་པའི་བླ་སྤྲུལ་དང་དགེ་བཤེས་མཁན་པོ། མཁས་དབང་སོགས་ལ་གནས་འདྲི་ཞུས་པ་དང་། སྐབས་རེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བླང་དོར་གྱི་བཀའ་སློབ་སྩལ་བ་ཁག་དང་། ནང་ཆོས་ངོ་སྤྲོད་གནང་བ་ཁག་བཅས་རྒྱང་སྲིང་ཞུ་གི་ཡོད། ལས་རིམ་འདི་འཆར་ཅན་བོད་ཀྱི་ནང་རེས་གཟའ་ཟླ་བའི་ཉིན་སྔ་དྲོའི་ཆུ་ཚོད་11་ནས་12་བར་དང་། རྒྱ་གར་གྱི་ནང་སྔ་དྲོའི་ཆུ་ཚོད་8:30་ནས་9:30་བར། ཡང་རེས་གཟའ་ཉི་མའི་ཉིན་བོད་ཀྱི་ནང་ཉིན་གུང་ཆུ་ཚོད་12་ནས་1་བར་དང་། ཡང་1་ནས་2་པ་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་བཞིན་རྒྱ་གར་གྱི་ནང་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་9:30་ནས་10:30་བར་དང་། ཡང་ཆུ་ཚོད་10:30་ནས་11:30་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་དང་ཕྱོགས་མཚུངས་ལས་རིམ་འདི་ང་ཚོའི་དྲ་རྒྱའི་ཆོས་རིག་གི་ལེ་ཚན་ཐོག་ནས་གསན་རྒྱུ་ཡོད་པས། དེ་དོན་དགོངས་འཇགས་ཡོང་བ་ཞུ། ལས་རིམ་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་རིགས་གནང་འདོད་ཡོད་ན། ང་ཚོའི་ཨི་མེལ་ལམ། ཡང་ན་གློག་འཕྲིན་གྱི་ཁ་བྱང་ཐོག་གནས་འབྲེལ་གནང་རོགས་གནང་། ང་ཚོའི་གློག་འཕྲིན་ཨི་མེལ་གྱི་ཁ་བྱང་ནི། tibetan@voanews.com་ཐོག་གནས་འབྲེལ་གནང་རོགས་གནང་། དེ་དོན་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་29། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་16། རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཨ་རིའི་མཐོ་སློབ་ཁག་གི་ནང་ལ་རྒྱ་ནག་གི་ཁུང་ཙིའི་སློབ་གཉེར་ཁང་བཀག་འགོག་བྱེད་དགོས་པའི་གྲོས་འགོ་བཏོན་འདུག། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་ཞིག་བཙོན་འཇུག་བཏང་ཡོད་པ་དང་། གཞན་གཉིས་འཛིན་བཟུང་དོ་དམ་བྱས་ཡོད་པ། ད་ལྟའི་བར་རྒྱ་ནག་གཞུང་གིས་རྒྱུན་རིང་པོ་ལ་དཔེ་དེབ་པར་སྐྲུན་བཀག་སྡོམ་དང་བརྙན་པར་དང་སྒྲ་སོགས་བཀག་སྡོམ་བྱེད་བཞིན་པ་བཅས་ཀྱི་གྱོད་དོན་རྣམས་ཕྱིར་བསྒྲགས་བྱས་མྱོང་མེད་པ་རེད། གོང་ལ་ངོ་སྤྲོད་གཟིགས་དང་གནས་ཚུལ་གཞན་ཁག་ཅིག་འབུལ་རྒྱུ་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་ལ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུའི་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཚན་རིག་པ་ཚོ་ལ་རྨོངས་དད་སྤོང་བའི་འཛམ་གླིང་ཅན་ལ་བསྒྱུར་རྒྱུ་གི་དམིགས་ཡུལ་ཐོག་ཉམས་མྱོང་ཚོ་ལ་སློབ་ཁྲིད་བཟོ་རྒྱུ་གི་ཐབས་ལམ་བསྟེན་རྒྱུ་གི་འབོད་སྐུལ་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོད་འོས་རྒྱུ་ཡིན། སེམས་དང་སྲོག་གི་ཚོགས་འདུ་ཉིན་བཞི་པར་བྱམས་པ་རྩ་བར་འཛིན་ནས་ཚུལ་འཆོས་ཀྱི་ལག་ལེན་དང་འབྲེལ་བའི་སྐོར་བཀའ་བསྡུར་གནང་སོང་། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་12་ནས་16་བར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགྲོ་བ་མིའི་བདེ་སྐྱིད་ཀྱི་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་མཁས་པའི་བགྲོ་གླེང་ཞིག་གནང་བཞིན་ཡོད་པ་ལྟར། དེ་རིང་ཚོགས་འདུའི་ཉིན་བཞི་པར་Ethics and Compassion in Education Research་འམ་བྱམས་པ་རྩ་བར་འཛིན་ནས་ཚུལ་འཆོས་ཀྱི་ལག་ལེན་དང་འབྲེལ་བའི་ཞིབ་འཇུག་སྐོར་བཀའ་བསྡུར་གནང་བཞིན་འདུག་པས། སྐབས་དེར་ཨ་རིའི་པེན་སིལ་ཝེ་ནི་ཡ་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་མཁས་པ་སློབ་དཔོན་ཆེན་མོ་སྐུ་ཞབས་Robert W Roiser་ལགས་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧྥ་རན་ཆི་གསུང་སྒྱུར་དང་ནང་པ་དང་ཚན་རིག་གཉིས་ཀའི་མཁས་པ་སྐུ་ཞབས་Matthew Ricard་ལགས། དེ་བཞིན་ཨ་རིའི་ཁོ་ལོ་ར་ཌོ་གཙུག་ལག་སློབ་གཉེར་ཁང་གི་སེམས་ཁམས་དང་ཀླད་རྩའི་སློབ་དཔོན་ཆེན་མོ་ལྕམ་Sona Demirjian་ལགས་བཅས་ནས། འགྲོ་བ་མི་དང་དུད་འགྲོ་བཅས་པར་བྱམས་བརྩེ་དང་འབྲེལ་བའི་ལོ་མང་ཉམས་ཞིབ་གནང་བའི་གྲུབ་དོན་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་སྒྲོན་རྒྱུ་དང་ཆབས་ཅིག་མགོན་པོ་གང་ཉིད་ནས་ཀྱང་གནད་དོན་དེ་དག་ལ་ཐུགས་དོགས་ཡོད་པ་དག་གི་ཐད་བཀའ་འདྲི་གནང་ནས་ཞིབ་འཇུག་གི་གྲུབ་དོན་ཞིབ་ཚགས་ཡོང་རྒྱུ་ཡོད་པ་རྣམས་ཐེར་འདོན་བཅས་པ་གནང་སྟེ་ད་ལན་གྱི་བགྲོ་གླེང་གནང་སོང་བས། དེ་རིང་བགྲོ་གླེང་དང་འབྲེལ་བའི་སྐོར་ད་ལན་གྱི་ལྷན་ཚོགས་སུ་དགའ་ལྡན་ཕོ་བྲང་གི་མགྲོན་འབོད་འོག་ཚོགས་བཅར་ཞུ་མཁན་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་སུ་བཀའ་འདྲི་ཁག་ཅིག་ཞུས་སྐབས། ད་ལྟ་ཁོ་རང་ཚོ་སྤྱན་འབུལ་ཞུ་སྟངས་གཅིག་འདི་འདྲ་རེད། ད་རེས་ཞོགས་ཀས་བཀའ་མོལ་གནང་མཁན་གསུམ་ཡོད་པའི་ནང་ལོགས་ནས་གཅིག་དེ་ནུབ་ཕྱོགས་པའི་psychologist་ནུབ་ཕྱོགས་པའི་སེམས་ཁམས་རིག་པ་བ་བྱས། དེ་ཡང་སྤུ་གུའི་འཚར་ལོངས་དང་འབྲེལ་ནས་ཅིག་སེམས་ཁམས་ཀྱི་འཚར་ལོངས་བྱེད་སྟངས་ག་འདྲ་འདུག་དེ་ཐོག་ལྟ་མཁན་གྱི་ནུབ་ཕྱོགས་པའི་ལྟ་སྟངས་ནས་སེམས་ཁམས་ཀྱི་འཚར་ལོངས་ག་འདྲ་ཡོང་གི་འདུག་རང་ལ་དམིགས་པའི་ངའོ་སྙམ་པའི་བློ་དེ་ག་ནས་ནས་འགོ་བཙུགས་ཀྱི་འདུག་དེ་དང་སྦྲགས་ནས་ཅིག་གཞི་རྩའི་དྲང་བདེན་གྱི་བསམ་པ་དང་བྱམས་པ་དང་སྙིང་རྗེ་དང་ཡང་ན་དྲང་བདེན་ལ་དགའ་བ་དང་ཡག་ག་ལ་དགའ་བ་དང་མི་ཅིག་སྡུག་ག་ལ་མ་དགའ་བ་དང་དེ་འདྲས་ཀྱི་བསམ་བློ་འདི་རང་བཞིན་ལྷན་སྐྱེས་ཅིག་རེད་འདུག་པས། གཞུག་གུ་ཆེད་དུ་གཉེར་ནས་བསླབ་ན་མ་གཏོགས་མི་ཡོང་ཡ་ཅིག་རེད་པས། ག་འདྲས་རེད་ཟེར་དེ་ཚོ་དེ་ཐོག་ལ་རྩ་བ་བྱམས་པ་དང་སྙིང་རྗེ་དང་fairness་ལབ་དུས་ད་དྲང་བདེན་དང་བཟང་པོ་བྱེད་ཡ་དང་དེ་ཚོའི་ལ་འབྲེལ་བ་ཡོད་པ་གང་ཞིག་ལ་ནུབ་ཕྱོགས་པའི་ལྟ་སྟངས་ཀྱི་ཐོག་ནས་དེ་ཅིག་སྐྱེ་བ་སྔ་མ་དང་དེ་འདྲའི་སྐད་ཆ་མེད་པ་བྱས་ནས་མི་ཚེ་ད་ག་རང་ནས་འགོ་བཙུགས་དགོས་ཞེས་བཞག་ནས་ག་ནས་འགོ་བཙུགས་དགོས་འདུག་ག་ཚོད་ཅིག་ཏུ་འདུག་ག་འདྲས་བྱས་ནས་ཡར་རྒྱས་བཏང་ཡ་འདུག་སོ་དེ་ བལྟས་པ་རེད། གསུང་བཤད་གནང་མཁན་གཉིས་པ་དེ་ང་རང་ཚོའི་ད་ཕ་རན་ཆི་གི་རྩ་བའི་ཕ་རན་ཆི་གི་མི་རིགས་བྱས། ཨ་ནི་ང་རང་ཚོའི་བོད་པའི་ནང་ཆོས་ནང་ལ་ཨ་ནི་ཞུགས་བྱས་དགེ་སློང་བྱས། ཨ་ནི་རྒྱུན་རིང་པོའི་ཨ་ནི་ནང་ཆོས་ཉམས་ལེན་གནང་མཁན་དེ་འདྲའི་གི་རྒྱབ་ལྗོངས་ཡོད་མཁན་ཞིག་ཡིན་ཙང་། ཁོང་གིས་གནང་ཡ་དེ་ནང་ཆོས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཨ་ནི་བྱམས་སྙིང་རྗེ་གི་རིན་ཐང་དང་རིན་ཐང་རེད། དགེ་མཚན་རེད། དེ་ལ་ཅིག་རྒྱུ་མཚན་རིག་པའི་ཐོག་ནས་རྒྱབ་ལྗོངས་ཕུལ་ཡ་རེད། ཡང་ཁོ་ལ་དངོས་གཞི་ཉམས་ལེན་བྱས་པའི་སྐབས་ལ་རིམ་པ་ག་འདྲས་བྱས་ནས་འགྲོ་དགོས་རེད་གསུང་ཡ་རེད། དེ་ཚོ་ཨ་ནི་གཙོ་བོ་གསུངས་པ་གང་ཞིག་ལ་ཡང་གསུང་ཡ་གི་རྒྱབ་ལྗོངས་དེ་ཨ་ནི་འཇིག་རྟེན་སྤྱིའི་གནས་སྟངས་ལ་ནམ་རྒྱུན་ལྡན་ནས་ཨ་ནི་གྲངས་ཐོ་བསྡུས་བཞག་པ་ཡོད་རེད་བ། དེ་ཚོ་རྒྱབ་རྟེན་ལ་བརྟེན་བྱས་གསུངས་སོང་། གསུམ་པ་དེ་ཞིབ་འཇུག་པ་རེད། ཚན་རིག་པ་ཞིབ་འཇུག་པ་བྱས་ནས་ད་དངོས་གཞི་ཁོ་རང་ཚོ་ཚན་རིག་རང་གི་ཞིབ་འཇུག་བྱས་ནས་ཅིག་ནམ་རྒྱུན་གྱི་ཅིག་ཞེན་ཁོག་འདྲ་བོ་དང་དེ་འདྲའི་གི་ལྷད་ཀྱི་མ་སླེབས་བྱས་ནས་ཨ་ནི་ཞིབ་འཇུག་དྲང་བདེན་ཅན་བྱས་པའི་སྐབས་ལ་ཨ་ནི་ཅིག་བྱམས་པ་དང་སྙིང་རྗེའི་སློབ་གསོ་སྤྲད་མཁན། སློབ་གསོ་སྤྲད་ནས་སློབ་གསོ་ལོན་མཁན་ཕྱོགས་གཅིག་དང་། སློབ་གསོ་མ་ལོན་པ་བྱས་ནས་སློབ་གསོ་དེ་ཆེད་མངགས་མ་སྤྲད། ཨ་ནི་རྒྱུན་དུ་འདི་འདྲའི་སློབ་གསོ་ད་མེད་པ་གཞི་བཞག་པའི་ཐོག་ནས་དེ་འདྲའི་སྡེ་ཚན་གཉིས་པོ་དེ་ལ་ཨ་ནི་ཅིག་དངོས་སུ་བསྟན་ཡག་གི་ཨ་ནི་ཅིག་སྒྲུང་རེད། དངོས་གནས་ཀྱི་སྒྲུང་རེད། དེ་ཚོ་གཅིག་པ་བསྟན་ནས་ཨ་ནི་དེའི་ཐོག་ནས་ཨ་ནི་ཚོར་བ་ག་རེ་ཡོང་གི་འདུག་ཨ་ནི་ཡང་གནས་སྟངས་དམིགས་བཀར་བ་དེ་འདྲས་བཟོས་ནས་དེ་འདྲའི་ནང་ལོགས་ལ་ཁོ་ཚོས་ཡ་ལན་གྱི་རྣམ་པ་ག་འདྲས་བཏང་གི་འདུག་དེ་གཞི་བཞག་པའི་ཐོག་ནས་ད་དེ་རྒྱུ་མཚན་གཞན་པ་ཡོང་ཡ་ཡོད་མ་རེད། ཆེད་དུ་གཉེར་ནས་རྒྱུ་མཚན་གཅིག་ཡོད་པ་གཅིག་དང་གཅིག་མེད་པ་དེ་ཨ་ནི་སྙིང་རྗེའི་སྦྱོང་བརྡར་དེ་རེད། ཡིན་ཙང་དེའི་ཐོག་ནས་ཨ་ནི་ཤུགས་རྐྱེན་ཐེབས་པ་ཡིན་གྱི་རེད། ཡིན་ཙང་གཉིས་པོ་དེ་བར་དུ་མི་འདྲ་བ་ཁྱད་པར་དེ་འདྲ་འདུག་དེ་འདྲ་འདུག་དེ་འདྲ་འདུག་གསུངས་སོང་། ལགས་སེ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ད་རང་ཞོགས་ཀས་བཀའ་སློབ་སྙིང་བསྡུས་དེ་ག་རེ་གནང་ཡོད་མེད་ཅིག་ངོ་སྤྲོད་གནང་རོགས་གནང་། རེད། སྐུ་མདུན་ནས་ད་ངས་དོ་སྣང་བྱུང་བ་གཅིག་ལ་སྐུ་མདུན་ནས་འདི་འདྲ་གསུངས་སོང་ང་། མི་གཅིག་ལ་སྐད་ཆ་དྲིས་ཅིག་ཁྱེད་རང་མི་ཆེ་ཆུང་ཚོ་དཔེ་ཅིག་ང་ཚོ་ནས་ཅིག་ལོ་ཚད་ཁྱད་པར་མེད་པའི་ཐོག་ནས་ཁྱེད་རང་ཨ་ནི་གྲོགས་པོ་མང་པོ་ཡོད་ན་དགའ་བ་ཡོད་དང་དགྲ་མང་པོ་ཡོད་ན་དགའ་བ་ཡོད་ཟེར་བྱས་ནས་སྐད་ཆ་དྲིས་དང་། ཁོ་ཞིབ་འཇུག་བྱེད་མིན་ལ་མ་ལྟོས་པར་ཡོངས་གྲགས་ཀྱི་གྲོགས་པོ་མང་པོ་ཡོང་ཡ་ལ་དགའ་པོ་བྱེད་ཀྱི་རེད། ཨ་ནི་དགྲ་ཉུང་བ་ཡོང་ཡ་ལ་དགའ་པོ་བྱེད་ཀྱི་རེད། ད་གྲོགས་པོ་མང་པོ་ཡོང་ཡ་ཐབས་ཤེས་ག་རེ་རེད། རྒྱ་འདྲེ་རྒྱལ་པོ་ང་རྒྱལ་བྱས་ཁོང་ཁྲོ་བྱས་ནས་གྲོགས་པོ་མང་པོ་ཡོང་གི་རེད་ཡོང་གི་མ་རེད། ཨ་ནི་དགྲ་མང་པོ་ཡོང་ཡ་དེ་དེ་འདྲ་བྱས་ནས་ཡོང་གི་རེད། ཡིན་ཙང་། རང་བཞིན་ལྷན་སྐྱེས་ཀྱི་སོ་སོ་ལ་དགོས་ཡ་དེ་ག་ནས་ཡོང་གི་འདུག་བྱམས་པ་སྙིང་རྗེ་བྱས་ནས་ཡོང་གི་འདུག་ཨ་ནི་སྙིང་རྗེ་ཁོང་ཁྲོ་དང་ང་རྒྱལ་དེ་ཚོ་ལ་ཨ་ནི་སྡོམ་སེམས་བསྟེན། དེ་ཚོ་ལ་ཅིག་གཉེན་པོ་བསྟེན་ན་ཨ་ནི་དགྲ་ཉུང་འགྲོ་གི་འདུག་ཨ། ཁོ་འགྲོ་སྟངས་ཁོ་རང་ད་ག་རེད་འདུག་ཨ། ཡིན་ཙང་སོ་སོའི་འདོད་པ་ག་རེ་ཡོད་པ་དེ་དང་མཐུན་པའི་ཨ་ནི་བྱ་སྤྱོད་བསྟེན་སྟངས་དེ་བྱམས་སྙིང་རྗེ་རྩ་བ་བྱས་འགྲོ་དགོས་ཀྱི་འདུག་ཨ། དེ་གསུངས་སོང་། དེ་ནས་རྒྱལ་བ་རིན་པོ་ཆེ་གིས་ད་རིང་དགོངས་འཆར་ཅིག་གནང་གི་འདུག་ཨ། ད་ཅིག་ང་ཚོ་ཚང་མའི་ངོས་ནས་ཅིག་བསམ་བློ་བཏང་དགོས་ཡ་དེ་རྗེས་མ་མཐའ་མཚམས་མེད་པ་དང་དབྱེ་བ་མེད་པ་དང་ཅིག་དམག་མེད་པ་དང་དེ་འདྲ་ཅིག་དེའི་སྒང་ལ་ཡང་ཅིག་ངོ་སྤྲོད། ཨོ་རེད་རེད་རེད། སྐུ་མདུན་ནས་གཏམ་བཤད་གནང་མཁན་གསུམ་པ་དེ་ཡིན་གྱི་རེད། ཁོང་རང་གི་གཏམ་བཤད་ནང་ལོགས་ལ་མཐའ་མའི་མདུན་དེ་གོང་ས་མཆོག་གིས་ཨ་ནི་གསུང་ཅིག་ལུང་དྲངས་བྱས། ལུང་དེའི་ནང་ལོགས་ལ་ཨ་ནི་སྐུ་མདུན་ནས་ད་དེང་སང་གི་དུས་ཚོད་དེ་བྱམས་པ་སྙིང་རྗེ་ཟེར་ཡ་འདི་ཅིག་རྒྱས་སྤྲོས་ཀྱི་སྐད་ཆ་ག་མ་རེད། ཁ་ཚ་དགོས་གཏུགས་རེད་ཅེས་ནས་བཀའ་གནང་སོང་། ཨོ་དེ་བཀའ་གནང་བ་དེ་རྒྱབ་ལྗོངས་བཞག་པའི་ཐོག་ནས་སྐུ་མདུན་ནས་བཀའ་གནང་ཡ་ཅིག་ལ། ད་ང་ཚོ་གང་གའི་ཅིག་དབྱེ་མཚམས་དེ་འདྲ་མེད་པའི་ཐོག་ནས་ཨ་ནི་ཤུགས་རྒྱབ་ཡ་གཅིག་དེ་ཨ་ནི་ཅིག་དྲག་པོའི་གོ་མཚོན་དང་དེ་འདྲའི་དམག་འཐབ་ཀྱི་རིམ་པ་དེ་མེད་པ་ཅིག་དང་། ཨ་ནི་ག་ལེ་ག་ལེ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཅིག་དབྱེ་བ་ཕྱེ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཆབ་སྲིད་ཀྱི་ད་ས་མཚམས་དེ་འདྲའི་མེད་པ་ཅིག་དབྱེ་བ་ཕྱེ་བྱས་ང་ཚོ་གང་ག་གཅིག་གྱུར་བྱས་ནས་ཨ་ནི་བསམ་བློ་བཏང་ཡ་གལ་ཆེན་པོ་ཞིག་འདུག་ད་གིན་ཚན་རིག་པས་བརྟག་དཔྱད་བྱས་ནས་གསུང་མཁན་གྱི་འདི་ནང་ལོགས་ལ་ཐོན་སོང་། ཁོ་ཚོས་བརྟག་དཔྱད་བྱས་ནས་ཡོང་དུས་ཐུན་མོང་གི་དམིགས་ཡུལ་ཅིག་བཞག་ན། ཨ་ནི་ཐུན་མོང་གི་དམིགས་ཡུལ་ཅིག་བཞག་ན་ཨ་ནི་ཐུན་མོང་དམིགས་ཡུལ་དེ་གྲུབ་ཁར་འགྲོ་དུས་ཕན་ཚུན་གཅིག་གཅིག་ལ་འགྲན་སེམས་ཡོང་གི་མི་འདུག་ཕན་ཚུན་གཅིག་གཅིག་གནོད་པ་སྐྱེལ་ཡ་དང་གཅིག་དེ་བཞིན་ཡོང་གི་མི་འདུག་སྐུ་མདུན་ནས་ད་ག་རང་བཀའ་གནང་། ཐུན་མོང་གི་བདེ་ཐབས་དེ་ལ་བྱས་ཐུན་མོང་གི་དམིགས་ཡུལ་ཅིག་བཟུང་བྱས། གང་ག་འདོད་པ་ཡོད་པའི་ཐུན་མོང་ལ་དགེ་མཚན་ཡོད་མཁན་གྱི་དམིགས་ཡུལ་ཅིག་བཟུང་བྱས་ཨ་ནི་གང་ག་དེ་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད། དེ་གསུངས་དུས་ཁོ་རང་ཚོ་ཚན་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་རྙེད་ཡ་དེ་དང་སྐུ་མདུན་ནས་འདུག་སེ་མར་ལྷུག་པོ་བྱས་ནས་མར་གསུང་ཡ་གཉིས་པོ་དེ་རྩེ་མཐུན་པོ་ཞིག་ཡིན་ནའི་བྱེད་ལུགས་བྱེད་སྟངས་འདི་ད་གསལ་ཁ་སྟོན་ཡ་དེ་ཨ་ནི་ཐུན་མོང་གི་དམིགས་ཡུལ་དེ་ཨ་ནི་དྲག་པོའི་གོ་མཚོན་དང་སོགས་པ་དེ་འདྲས་མེད་པ་བཟོ་ཡ། ཨ་ནི་པ་རུ་པ་རུ་པ་ག་ལེ་ག་ལེ་ཨ་ནི་ཆབ་སྲིད་ཀྱི་ས་མཚམས་ཡིན་བྱས་ནས་མེད་པ་བཟོས་པའི་ཐོག་ནས་ཨ་ནི་གཅིག་པུ་ཡིན་པའི་གཅིག་གྱུར་ཡིན་པའི་གོང་བུ་དེ་ཨ་ནི་གང་གས་མངོན་གསལ་དོད་པོ་ཅིག་དང་དེའི་ཐོག་ལ་གང་གས་ཤུགས་རྒྱག་ཡ་ཅིག་ད་རང་སྔ་དྲོའི་མཁས་པའི་བགྲོ་གླེང་དེ་གྲུབ་པའི་རྗེས་སེམས་དང་སྲོག་གི་བགྲོ་གླེང་འདིའི་ཐོག་གསུང་བཤད་གནང་མཁན་དང་སེམས་དང་སྲོག་གི་མགྲོན་འབོད་ཞུས་པའི་ཚོགས་བཅར་བ་རྣམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷན་རྒྱས་རྒྱལ་བའི་ཕོ་བྲང་ནང་མཇལ་མིན་ཞུ་རྒྱུའི་མཛད་རིམ་ཞིག་གོ་སྒྲིག་གནང་འདུག་པ་དང་། ཉིན་རྒྱབ་གཙུག་ལག་ཁང་དུ་མཁས་པ་དང་ཚོགས་བཅར་བའི་དབར་སྔ་དྲོའི་གསུང་བཤད་དང་འབྲེལ་བའི་བརྗོད་གཞིའི་སྐོར་བཀའ་བསྡུར་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ནང་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་37པ་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཁག་ཚོས་ཀྱི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་མི་འཁྱོལ་བ་སྡུག་མོ་རེད་ཡོད་པ་གསལ་སྟོན་གནང་ཡོད་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱི་གཟིགས་སྟངས་ཡོད་ཀྱི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ། སྤྱི་ཟླ་2པའི་ཚེས་28ཉིན་ནས་རྒྱལ་ཚོགས་ཀྱི་བཀོད་འདོམས་ཁང་གནས་ཡུལ་སུད་སི་གྲོང་ཁྱེར་ཇི་ནི་ཝ་གི་ནང་དབུ་འཛུགས་ཀྱིས་ཚོགས་འདུ་འཚོགས་དང་འཚོགས་བཞིན་ཡོད་པར་བརྟེན། རྒྱལ་ཚོགས་ཀྱི་ཚོགས་འཐུས་ཨ་མི་རི་ཀ་དང་འཇར་མ་ནི། ཡུ་རོབ་མཉམ་འབྲེལ། ཧྥ་རན་སི། ཁེ་ན་ཌ། དེ་བཞིན་བྷལ་གྷ་རི་ཡ་བཅས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཁག་ཤིན་ཏུ་ནས་ཞན་པོ་ཡོད་པར་བློ་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་བ་དང་ཕྱོགས་མཚུངས། འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལོངས་སྤྱོད་ཀྱི་གཏམ་བཤད་བྱས་པར་བརྟེན་ནས་དོ་དམ་འཛིན་བཟུང་བྱས་པ་ཡོངས་རྫོགས་རྒྱ་ནག་གཞུང་གིས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་བ་དང་། ཡང་རྒྱལ་ཚོགས་ཀྱི་ཚོགས་འཐུས་གཞན་ཁག་ཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་པ་བཀྲ་ཤིས་དབང་ཕྱུག་རྒྱ་ནག་གིས་འཛིན་བཟུང་བྱས་ཡོད་པ་གློད་གྲོལ་གཏོང་དགོས་པ་ཞིག་ཡིན་པའི་འབོད་སྐུལ་ཡང་ནན་པོ་ཞིག་གནང་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཐད་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། དེ་རིང་འདི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་ཁ་སང་ཕྱི་ཟླ་2པའི་ཚེས་28ནས་3པའི་24བར་དུ་ཚོགས་ཀྱི་ཡོད་རེད། བྱས་ཙང་དེའི་ནང་ལ་ཡ་ད་ང་ཚོའི་བོད་པའི་གནས་ཚུལ་ཐོག་ལ་ཡ་སྙན་སེང་ཞུས་པ་ཡིན་ན། ཨ་ནི་རྒྱལ་ཚོགས་ནང་ལ་ཡ་ད་ཚོར་བ་ཞེ་དྲག་རྣོན་པོ་ཡོད་པའི་གནས་སྟངས་འདུག་དཔེར་ན་ཡུ་རོབ་ཀྱི་སྤྱི་མཐུན་གྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་ཁ་སང་ཕྱི་ཟླ་3པའི་ཚེས་1ཉིན་གང་གཏམ་བཤད་ཞེ་དྲག་ནན་པོ་གནང་ཡོད་རེད། དེའི་ནང་ལ་ཅིག་ཁྲིམས་རྩོད་པ་སྐད་ཡིག་སྲུང་སྐྱོབ་པ་དང་སྟེང་ང་ཚོའི་བཀྲ་ཤིས་དབང་ཕྱུག་ད་ནང་བཞིན་ཅིག་བོད་ལ་ཡང་ནང་མེད་ཀྱི་ད་བཙོན་འཇུག་བྱས་པ་ལ་སོགས་པ་གནས་སྟངས་མང་པོ་ཡོད་པ་དེ་ཚོ་ཚང་མའི་ཐོག་ལ་ཡང་ཚོར་བ་ཞེ་དྲག་ཤུགས་ཆེན་པོ་བསྟན། མཐའ་མའི་མདུན་ལ་ཡང་ཁྱེད་ཚོའི་རྒྱབ་ལ་ང་ཚོ་ཡུ་རོབ་སྤྱི་མཐུན་ཡོད་ཟེར་ཡག་གི་དེ་འདྲས་ཀྱི་གཏམ་བཤད་ཤུགས་ཆེན་པོ་གནང་བ་བྱུང་སོང་། ཨ་ནི་དེའི་གོང་ལ་ཡང་རྒྱལ་ཚོགས་མ་ཚོགས་གོང་ལ་ཡང་ད་ང་ཚོའི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ལས་འགུལ་སྤེལ་བ་དེའི་ཐོག་ལ་ད་ནག་པོ་ཉེས་འགེལ་བྱས་ནས་ད་ལྟ་བཙོན་ལ་ཡང་ཡོད་པ་ཡིན་ཙང་དེའི་འཕྲལ་དུ་གློད་གྲོལ་བྱས་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་རང་གི་ཆེད་འཛུགས་དམིགས་བསལ་ཚོགས་ཆུང་དྲུག་གི་ཐོག་ནས་བསྒྲགས་གཏམ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སྤེལ་ཡོད་རེད། དེ་ནང་བཞིན་ཁ་སང་ཕྱི་ཚེས་11ཉིན་ཀ་ད་ཡུ་རོབ་སྤྱི་མཐུན་གྱི་ཞེ་དྲག་ཤུགས་ཆེན་པོ་བོད་ཀྱི་གནས་སྟངས་ཐོག་ལ་ཨ་ནི་ཨ་རི་བྱས་ཁེ་ན་ཌ་བྱས་དབྱིན་ཇི་ལུང་པ་རེད། འཇར་མན་རེད། ཧྥ་རན་སི་རེད། ད་ནང་བཞིན་བལ་གེ་རི་ཡ་ལ་སོགས་པའི་གི་རྒྱལ་ཁབ་བདུན་བརྒྱད་ཅིག་གིས་ད་ཐུགས་ཚོར་ཆེན་པོའི་སྒོ་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐྱོ་པོ་ཡོད་པ་ལྷག་པར་དུ་བོད་ཀྱི་གནས་བབ་ཐོག་ལ་ཨ་ནི་དཀའ་ངལ་ཆེན་པོ་ཡོད་པའི་གི་རྩལ་དུ་བཏོན་ནས་གསུང་བཤད་ཐུགས་གནང་ཡོད་རེད། དེ་ནང་བཞིན་ཁ་སང་ཕྱི་ཟླ་3པའི་གི་ཚེས་7ཉིན་ཀ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་པིན་ཛེད་ཨལ་ཁོང་རང་གི་གཏམ་བཤད་ནང་ལ་ཨ་ནི་རྒྱ་ནག་ནང་གི་གནས་སྟངས་དེ་ཞེ་དྲག་སྐྱོ་པོ་ཡོད་པ། ལྷག་པར་དུ་བོད་དང་ཤིན་ཅང་གི་ནང་གི་གནས་བབ་དེ་ཚོ་དཔེ་ཇེ་ཞན་ཇེ་སྡུག་ཏུ་ཡོད་པའི་གི་དེའི་ཐོག་ལ་དཔེ་ཤུགས་ཆེན་པོ་ཐུག་གསུངས་པ་ཐུག་བྱུང་བ་རེད། བྱས་ཙང་ད་ཕྱོགས་བསྡོམས་ཞུས་པ་ཡིན་ན་དེ་རིང་ང་ཚོའི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་གི་ཐོབ་ཐང་གི་སྤྱི་ཁྱབ་རེད། ཞིབ་འཇུག་ཚོགས་ཆུང་པ་ཚོ་རེད། དེ་ནང་བཞིན་ད་ལྟ་ཚོགས་མི་རྒྱལ་ཁབ་ཚོ་གི་ཐོག་ནས་ཐུགས་ཚོར་ཆེན་པོའི་ཐོག་ནས་ཡ་ཨ་ནི་བསྒྲགས་གཏམ་སྤེལ་བ་དང་བསམ་ཚུལ་སྤེལ་རེས་གནང་བ་ལ་སོགས་པ་དེ་ཚོ་ཆེས་ཡག་པོ་བྱུང་སོང་། སྡོམ་བརྒྱབ་པ་ཡིན་ན་ད་དེ་འདྲ་ཡག་པོ་རེད་བསམ་བསམ་ཞིག་སོང་ལ། ཨ་ནི་འོ་ད་དེ་འདྲ་ཟེར་བྱས་ད་སྟོབས་ཆེན་རྒྱལ་ཁབ་ཚོས་འདི་འདྲ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ཞན་པོ་ཡོད་པ་དེ་འདྲ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ་འདྲ་གླེང་སློང་ཙམ་པ་དེ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ནས་ཅིག་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་འདི་ཐོག་ལ་ཅིག་ལས་དོན་ག་རེ་གནང་ཐུབ་རེད། ད་ད་ལྟ་འདི་རྒྱལ་ཁབ་ཚོགས་མི་རྒྱལ་ཁབ་སོ་སོ་གི་བརྒྱུད་ནས་གཏམ་བཤད་གནང་བའི་སྐབས་ལ་གནས་སྟངས་མང་པོ་ཡོད་རེད། ད་ལྟ་འགྲོ་བ་མིའི་ཐོབ་ཐང་རང་གི་ནང་ལ་ད་ཞེ་པོ་དཀའ་ངལ་ཆེན་པོ་རེད། ག་རེ་ཟེར་དུས་ཕྱོགས་གཅིག་རྒྱལ་ཁབ་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་193། རྒྱལ་ཁབ་193གྱི་ནང་ནས་འགྲོ་བ་མིའི་གི་ཐོབ་ཐང་གི་ལྷན་ཚོགས་ནང་ལ་རྒྱལ་ཁབ་47གྱི་སྐུ་ཚབ་ཕེབས་བསྡད་ཡོད་རེད། དེ་ཡིན་དུས་འཛམ་བུ་གླིང་གི་ནང་ནས་དཀའ་ངལ་ཡོངས་རྫོགས་ཀྱི་སྤུངས་ས་དེ་ཆགས་ཀྱི་ཡོད་པ་སོང་ཙང་། དེ་འདྲའི་གི་དཀའ་ངལ་ཕལ་ཆེར་དཔེ་སྟོང་ཕྲག་མང་པོ་འདུག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་ཀྱི་སྐར་མ་40གི་གསུང་བཤད་ཞུ་བ་རེད། དེའི་ནང་ལོགས་ལ་གཟིགས་པ་ཡིན་ན། རྦད་དེ་ད་དཀའ་ངལ་ཧ་ལས་པའི་ཆེན་པོ་དེ་འདྲས་རྦད་དེ་ལོ་མང་པོའི་དཀའ་ངལ་ཡོད་པ་དེ་འདྲས་ཀྱི་རྦད་དེ་གཅིག་ལས་གཅིག་ད་ཚབས་ཆེ་བ་དང་ཨ་ནི་ཐབས་སྐྱོ་བ་དང་ཛ་དྲག་གནས་བབ་ཡོད་པ་དེ་འདྲས་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། དེའི་ནང་ནས་ང་ཚོའི་གནས་བབ་དེ་གཅིག་ཆགས་ཀྱི་ཡོད་པ་ཡིན་དུས། ཞེ་པོ་ཅིག་གི་རྒྱལ་ཚོགས་ལ་ང་ཚོས་རེ་བ་བྱས་ནས་དེ་འདྲས་ཅིག་གི་གསུངས་པ་ལ་བརྟེན་ནས་ལམ་སང་རྦད་དེ་འཕྲལ་མ་ཉིད་ལ་ཏག་ཏག་འགྲུབ་འགྲོ་ཡག་གི་དེ་ད་ཏོག་ཙམ་ཁག་པོ་རེད་བསམ་འདུག་ད་ཡིན་ནའི་དེའི་གི་ཚོར་བ་ཡོད་པ་ད་ག་རང་དང་ཐུགས་ཚོར་ཡོད་པ་དེའི་གི་ཐུགས་འཚབ་གནང་གི་ཡོད་པ་དེའི་རྐྱེན་བྱས་ནས་ཨ་ནི་ཚོགས་མི་རྒྱལ་ཁབ་དཔེར་ན་ད་ལྟ་ང་རང་ཚོའི་དཔེར་ན་རྒྱ་ནག་དམར་པོའི་གཞུང་ཡིན་པས་ན་ད་ཅིག་ངེས་ཤེས་གོ་ཤེས་བྱེད་དགོས་ཡ་ཅིག་དང་བསམ་ཞིབ་བྱེད་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་ཅིག་དེའི་གནས་སྟངས་ཀྱི་རྐྱེན་བྱས་ནས་མ་འོངས་པ་ལ་མུ་མཐུད་ནས་བཙིར་ཐག་བྱེད་ཡ་གི་གནས་བབ་ཡོད་རེད། དཔེར་ན་རྒྱ་ནག་ལ་ད་ལོ་2018ཀྱི་སྤྱི་ཟླ་11ནང་ལ་ལོ་བཞི་གི་གཞུག་ནས་རྒྱ་ནག་གི་འགྲོ་བ་མིའི་གི་གནས་བབ་ཐོག་ལ་ཞིབ་འཇུག་གནང་ཡ་གི་ལོ་དེ་ཆགས་ཀྱི་ཡོད་རེད། དེ་ད་རེས་དེ་ད་ཚན་པ་གསུམ་པ་ཆགས་བསྡད་ཡོད་རེད། དེའི་སྔོན་ལ་ཐེངས་གཉིས་གནང་གྲུབ་པ་རེད། ད་ད་རེས་དེ་ལོ་བཞི་གི་གཞུག་ནས་བསྐྱར་ཞིབ་བྱེད་ཡ་གི་UPRལབ་ཡ་གི་གནད་འགག་ཆེན་པོ་ཞིག་ཡོད་རེད། བྱས་ཙང་ད་དེ་ཚོའི་ནང་ལ་ཡ་ཨ་ནི་ཅིག་ཚོགས་པ་ཁག་རེད། འགྲོ་བ་མིའི་ཐོབ་ཐང་ཐོག་ལ་རྩོད་ལེན་གནང་མཁན་ཚོ་རེད། དེ་ནང་བཞིན་རྒྱལ་ཁབ་ཁག་རེད། ཚང་མས་ཀྱི་ནུས་པ་གཅིག་ཏུ་སྤུངས་ཅིག་གནང་ཐུབ་པ་ཡིན་ན་རྒྱ་ནག་ལ་ཏན་ཏན་རང་དེའི་ཐོག་ལ་ཡ་ཨ་ནི་ཅིག་གོ་བརྡ་འཕྲོད་ཐུབ་པ་ཅིག་དང་དངོས་གནས་དྲང་གནས་བསམ་ཤེས་བྱེད་དགོས་ཡ་གི་གནས་བབ་ཅིག་ཏན་ཏན་ཆགས་ཀྱི་རེད། ད་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཡ་ཏན་ཏན་ཅིག་རྒྱ་ནག་གི་ད་ཁོ་ཚོས་ཕ་གིའི་ཚོགས་འདུ་ཡ་སླེབས་ཡོད་རེད། བྱས་ཙང་ད་འདི་འབྲེལ་ཡོད་ད་ལྟ་ང་ཚོ་འཇར་མ་ནི་རེད། ད་ག་ནང་བཞིན་ཡུ་རོབ་མཉམ་འབྲེལ་རེད། ཨ་ནི་ཁེ་ན་ཌ་རེད། ཨ་ནི་ཨ་མི་རི་ཀའི་སྐུ་ཚབ་རེད། ཁོ་རང་ཚོས་ཨ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཚོ་ཧ་ཅང་གི་ཞན་པོ་ཡོད་པ་དེའི་ཐོག་ལ་རྒྱ་ནག་གཞུང་གིས་ཅིག་བསམ་ཤེས་བྱེད་དགོས་ཟེར་ཅིག་གནས་ཚུལ་ནན་པོ་འདི་གསུང་དུས་ཙམ་པ་ཅིག་ཁོ་ཚོའི་ནང་ནས་ཅིག་རྣམ་འགྱུར་ཅིག་ག་རེ་སྟོན་ཅིག་ལན་འདེབས་ག་རེ་ཡིན་ན། རྒྱ་ནག་གཞུང་ཞེ་དྲག་གི་གདོང་པ་དེ་གདོང་པ་མཐུག་པོ་ཞིག་རེད་བ་ལ། བྱེད་དུས་ཁོ་འདི་འདྲས་ཀྱི་གནས་ཚུལ་ཤེས་པ་དེ་ཚོ་ལ་ད་དུང་འགྲིག་ཡོད་མ་རེད། ཁྱེད་ཚོས་གནས་ཚུལ་རྟོགས་ཡོད་མ་རེད། གནས་སྟངས་འདི་འདྲས་མ་རེད་ཟེར་ནས་འགྲེལ་བཤད་ལོག་པ་བརྒྱབ་བསྡད་ཡ་ཅིག་དུས་རྒྱུན་ལྡན་ནས་ཁོ་ཚོ་འདུག་སེ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་ཁོང་ཚོའི་དཔལ་འབྱོར་ལ་བསྟུན་ནས་ཕྱི་ཡི་འབྲེལ་བ་ཕྱི་འབྲེལ་ཤུགས་ཆེན་པོ་ལ་བསྟུན་ནས་ད་ལྟ་རྒྱ་མི་དེ་ལ་ངོ་ཚ་ཞེ་དྲག་ཁྱོན་ནས་མེད་པ་ཡིན་ཙང་། པའི་ཞེ་པོ་ཅིག་གིས་བཤད་བསྡད་ཀྱི་ཡོད་དུས་ཙང་ནི་ད་དུང་འདི་ཐོག་ལ་ཡང་ཅིག་གནོང་ངོས་ལེན་ཡག་གི་བསམ་བློ་རྩ་ནས་ཡོད་མ་རེད་ལ། ད་དུང་པའི་དེ་མིན་པ་ཕྱིན་ཅི་ལོག་པའི་གི་འགྲེལ་བཤད་རྒྱག་ཡག་གི་མཚོན་པའི་དེ་འདྲའི་བཟོ་འདྲ་བོ་བྱེད་བསྡད་ཀྱི་ཡོད་རེད་ལ། ད་རེས་དཔེར་ན་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ང་ཚོའི་དོན་གཅོད་ཁང་གི་བརྒྱུད་ནས་ནམ་རྒྱུན་ནང་བཞིན་བྱས་ནས་ང་ཚོའི་གི་ཞུ་གཏུག་གི་སྙན་ཞུ་ཕུལ་ས་ཡོད་རེད། རྒྱལ་ཚོགས་རང་གི་ནང་ལ་སྐར་མ་2ཀྱི་ང་ཚོའི་གཏམ་བཤད་གནང་ཡ་ཡོད་རེད། རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ང་ཚོ་ཟུར་ཚོགས་བྱས་ནས་ཟུར་དུ་ཚོགས་ནས་ཁོར་ཡུག་གི་ཐོག་ལ་ཡ་ང་ཚོ་མ་གིའི་ཚོགས་འདུ་ཚོགས་བྱས་ནས་མཁས་པ་དེ་འདྲས་གདན་འདྲེན་ཞུས་ནས་དེའི་ཐོག་ལ་ཡ་གཏམ་བཤད་བྱས་ཡོད་རེད། བྱས་ཙང་ད་དེ་ཚོ་ཚང་མ་བྱས་པ་རེད་དེ་རྒྱ་མིས་ཀྱིས་དེ་ནང་བཞིན་བྱས་ནས་ཀྱི་ཨ་ནི་ཅིག་ང་ཚོའི་དེ་ཚོ་ལ་བཅར་ནས་ཀྱི་ཡོང་པའི་སྐབས་ལ་ཡིན་ནའི་ཨ་ནི་འདི་འདྲས་མ་རེད་ཟེར་ཡ་གི་གནས་སྟངས་བཤད་ཀྱི་ཡོད་རེད། དེ་ནང་བཞིན་ཟུར་དུ་རྒྱ་མི་རང་གིས་བོད་ཀྱི་གནས་སྟངས་ཐོག་ལ་ཡར་རྒྱས་ཞེ་པོ་བཏང་གི་ཡོད་པས་ཡང་ཟུར་དུ་ཚོགས་འདུ་དེ་འདྲས་ཚོགས་མི་སྐད་བཏང་། ཐ་ན་བོད་ནས་ད་ལྟ་བོད་མི་དེ་འདྲས་བོད་རིགས་གཉིས་གསུམ་འདྲ་སྐད་བཏང་། འོ་དེ་འདྲས་བཟོ་འདྲ་པོ་ཁོང་ཚོ་བྱེད་བསྡད་ཀྱི་ཡོད་རེད། ད་གང་ལྟར་རྒྱ་ནག་ངོས་ནས་ཀྱི་སྐྱོན་ངོས་ལེན་ཡ་གི་ཁོང་ཚོ་ལ་གཤིས་ཀ་དེ་ཡོད་མ་རེད་བ་ལ། ལགས་རེད། དེ་དུས་ཨ་ནི་དགོས་དོན་ནས་ཅིག་ད་མ་ཡིན་པ་ཅིག་བཤད་བསྡད་ཡ་གི་ཁོ་ལམ་དང་ལུགས་སྲོལ་དེ་འདྲས་ཅིག་འདུག་བ་ལ། ལགས་རེད། ད་ང་ཚོ་བོད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ད་གང་ཅི་ལོ་གཅིག་གཉིས་ཀྱི་གནས་ཚུལ་འདྲ་མ་རེད། ད་ལོ་དཔེ་60འགྲོ་ཡ་འདི་འདྲའི་གི་གནས་ཚུལ་རེད། བྱས་ཙང་ད་ད་རེས་འདི་སླར་ཡང་ཅིག་ད་སྟོབས་ཆེན་རྒྱལ་ཁབ་ད་འཇར་མ་ནི་ད་གོང་ཞུས་འཇར་མ་ནི་ད་ཡུ་རོབ་མཉམ་འབྲེལ་རེད། ད་ག་ནང་བཞིན་ཁེ་ན་ཌ་ཨ་མི་རི་ཀ་སོགས་འདི་འདྲ་སྐྱབས་བཅོལ་ནང་ཙམ་པ་ཅིག་ད་ད་རེས་ཚོགས་འདུ་འདིའི་ཐོག་ལ་ཡ་ཅིག་ཡང་རྒྱ་ནག་ཐོག་ལ་ཡ་ཅིག་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལ་ཡ་ཅིག་སྐྱོན་བརྗོད་གྲོས་ཆོད་འདྲ་བཞག་ཐུབ་ཡ་འདྲ་གི་གནས་ཚུལ་འདྲ་ཡོང་གི་ཡོད་ན་མེད་ན། ད་དེ་འདྲའི་ཁག་པོ་རེད་ལ། གྲོས་ཆོད་བཞག་ཡ་ད་ཁག་པོ་རེད། ད་གྲོས་ཆོད་ཟེར་ཡ་དེ་ད་གིན་ངས་ཞུ་ཡ་འདུག་བ་ལ། UPRལབ་ཡ་དེ་ད་ལོའི་གི་སྤྱི་ཟླ་11ནང་ལ་རྒྱ་ནག་ལ་ལོ་བཞི་བཞི་ནས་བསྐྱར་ཞིབ་རེ་བྱེད་ཀྱི་ཡོད། འགྲོ་བ་མིའི་གི་ཐོབ་ཐང་ཐོག་ལ། ད་དེའི་སྐབས་ལ་ཡ་དྲི་བ་དྲི་ཡ་ཡོད་རེད། ཨ་ནི་མཇུག་སྣོན་བྱེད་ཡ་ཡོད་རེད། ད་དེ་ལ་རྒྱ་ནག་གི་སྦས་སྐུང་བྱེད་ཡ་ཞེ་དྲག་མེད་པ་ཞིག་རེད། གཞན་མང་པོ་ཅིག་ལ་དྲི་བ་བཏང་ནས་དྲི་བ་ལན་རྒྱག་གི་མ་རེད་བ་ལ། ལན་བརྒྱབ་ནས་ཕྱིན་ཅི་ལོག་པ་བརྒྱབ་བསྡད་ཀྱི་རེད། ད་དེའི་སྐབས་ལ་ལན་གང་དྲི་བ་གང་བཏང་ཡོད་པ་དེ་ལ་ལན་དངོས་སུ་ཁོང་ཚོས་རྒྱབ་དགོས་ཀྱི་ཡོད་རེད། ལན་དེ་ཚོ་གསལ་པོ་མ་བྱུང་ན་ཁོང་ཚོ་ཞིབ་འཇུག་བྱེད་ཡ་གི་དབང་ཚད་སྒང་ལ་སླེབས་འགྲོ་ཡ་དེ་འདྲའི་བཟོ་འདྲ་པོ་ཡོད་རེད་མ་གཏོགས། ད་ ད་དེ་གཅིག་གནས་སྟངས་གཅིག་གི་ཐོག་ལ་གྲོས་ཆོད་བཞག་འདི་ལག་ལེན་བསྟར་ཟེར་ཡ་ཅིག་རྒྱལ་ཚོགས་ཁོ་རའི་ནང་ལ་ཞེ་པོ་ཁག་པོ་རེད་ལ། ལགས་སོ། ཨ་ནི་སྐབས་དེ་ཙམ་པ་ང་ཚོ་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་ནང་སུ་གས་ཆུ་ནང་དྲི་བ་བཏོན་ག་འདྲ་ཆུ་ནང་ཐུག་ཡོད་ན་མེད་ན། ད་ང་ཚོ་དེའི་ཐོག་ལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། དེའི་སྔོན་འགྲོའི་གི་ལས་འགུལ་ཡོད་རེད། དངོས་གཞིའི་ལས་འགུལ་ཡོད་རེད། དེའི་ཐོག་ལ་ང་ཚོ་མང་པོ་སྤེལ་ཡ་ཡོད་རེད། དེའི་ཐོག་ལ་ད་དོན་གཅོད་ལས་ཁུངས་ས་གནས་དེ་ཡོད་པའི་ཆ་ནས་དེ་བས་ཀྱང་ཁོ་གང་ཐུབ་ཅི་ཐུབ་ག་རེ་ཞུ་དགོས་ཀྱི་ཡོད་པ་དེ་གས་དེ་སྔར་ལས་ལྷག་ཞུ་དགོས་ཀྱི་ཡོད་རེད། ཨ་ནི་དབུས་ནས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་འགན་འཛིན་ཡོད་རེད། ད་ནང་བཞིན་དྲུང་ཆེ་རྣམ་པ་ཚོ་ཡོད་རེད། ད་དེའི་ཐོག་ལ་ང་ཚོ་ཏོག་ཙམ་གཞི་རྒྱ་ཆེན་པོའི་གི་ལས་འགུལ་སྤེལ་ཡག་གི་འཆར་གཞི་སྒྲིག་བསྡད་ཀྱི་ཡོད་རེད། ལགས་སོ། དེ་ནང་བཞིན་གྱི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚོའི་ཐོག་ནས་ནི་དམིགས་བསལ་གྱི་དེའི་ཐོག་ཤུགས་སྣོན་རྒྱག་གི་ཡོད་རེད། ད་ད་ལྟ་ཟླ་བ་འདི་གི་མཇུག་བར་དུ་ལ་Shadow Report་ཟེར་ཡ་ཞིག་ཡོད་རེད། ལགས་སོ། ཨ་ནི་དེ་ད་སྙན་ཐོ་ངོ་མ་ཅིག་ང་ཚོས་བཞེངས་བྱས་ཡར་ཕུལ་དགོས་ཀྱི་ཡོད་རེད། སྙན་ཐོ་ཕུལ་ཡ་དུས་ཚོད་དེ་ཕྱི་ཟླ་3་པའི་མཇུག་བར་དུ་རེད། དེ་ད་ལྟ་ང་ཚོས་བཟོས་དང་བཟོ་བཞིན་པ་རེད། ང་ཚོའི་སྙན་ཐོ་དེ་གས་དེ་ཆ་ཚང་ཅིག་ཕུལ་གྱི་རེད། འགྲོ་བ་མིའི་གི་ཐོབ་ཐང་ཆོས་དད་རང་དབང་ད་ཁོར་ཡུག་གི་ཐོག་ལ་ཉམས་ཉེན་ག་རེ་འགྲོ་གི་ཡོད་པ་དེ་ཚོ་ཚང་མ་བྱས་ནས་འཁོད་པའི་གི་ཞིབ་ཆའི་གི་ང་ཚོའི་སྙན་ཐོ་ཕུལ་ཡ་ཅིག་ཡོད་རེད། སྙན་ཐོ་དེ་ཕུལ་ཚར་བའི་གཞུག་ནས་ཨ་ནི་ཟླ་བ་དྲུག་བདུན་ཅིག་གི་གཞུག་ནས་ཡ་ཚོགས་འདུ་ཚོགས་ཡ་དང་སྔོན་འགྲོའི་ཚོགས་འདུ་དང་དངོས་གཞིའི་ཚོགས་འདུ་ལ་སོགས་པ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ང་ཚོས་ད་ལྟ་འཆར་གཞི་བསྒྲིགས་དང་སྒྲིག་བཞིན་པ་རེད། ལགས་སོ། ལགས་བྱས་ན་ཁོང་དེར་ཚོགས་བཅར་ནང་ཞུགས་ཡིན། ཨོ་ལགས་སོ། ལགས་སོ། ཁོང་དང་ཅིར་ཞུ་ཟིན་ནི་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་རྡོ་རྗེ་ལགས་རེད། སྐུ་ངོ་རྡོ་རྗེ་ལགས་ལ་ཡང་ཚོགས་བཅར་ནང་ཞུགས་ཡིན། ཨོ་ཐུགས་རྗེ་ཆེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་རྫ་ཆུ་ཁ་གི་རྫ་བེམ་པོ་དགོན་པ་གི་གྲྭ་པ་བློ་གྲོས་ལགས་ལོ་གཅིག་གི་རྗེས་བཙོན་ཁང་ནས་བཏང་ཡོད་པ་དང་། བེམ་པོ་དགོན་པ་གི་གྲྭ་པ་ཁག་ཁག་གཉིས་འཛིན་བཟུང་དོ་དམ་བཟོས་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོང་རྒྱུ་ཡིན། སི་ཁྲོན་རྫ་ཆུ་ཁའི་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་ལོ་ངོ་10་བཙོན་འཇུག་བྱས་པའི་རྗེས་སུ་བཙོན་གྲོལ་བཏང་ཡོད་པ་དང་། ཆབས་ཅིག་རྫ་དབོན་པོ་དགོན་པའི་དགེ་འདུན་པ་གཞན་གཉིས་འཛིན་བཟུང་དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་སྔོན་ཕྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ་རྒྱ་ནག་གཞུང་གིས་འཛིན་བཟུང་དོ་དམ་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་གྲྭ་བློ་གྲོས་ལགས་ལོ་ངོ་10་བཙོན་འཇུག་དོ་དམ་བྱས་པའི་རྗེས་སུ་རྒྱ་གཞུང་གིས་བཙོན་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཕྱི་ལོ་2008་ལོའི་ཟླ་བ་3་པར་བོད་མི་སྐྱ་སེར་སྟོང་ཚོ་མང་པོས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་གཞུང་གི་དྲག་གནོན་སྲིད་བྱུས་ལ་ཞི་བའི་ངོ་རྒོལ་ལས་འགུལ་ཞི་རྒྱས་ཆེན་མོ་སྤེལ་བའི་སྐབས་སུ་གྲྭ་བློ་གྲོས་ལགས་ཀྱིས་མཉམ་ཞུགས་གནང་ཡོད་པ་དང་། དེའི་རྗེས་སུ་རྒྱ་གཞུང་གི་ཞི་རྒོལ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་བོད་མི་བརྒྱ་ཕྲག་མང་པོ་ཞིག་དོ་དམ་བཙོན་འཇུག་བྱས་པའི་ཁོངས་སུ་གྲྭ་བློ་གྲོས་ལགས་ཀྱང་ཚུད་ཡོད་པ་དང་། ཁོང་གི་མཉམ་དུ་དགེ་འདུན་པ་གཞན་14་ཡོད་ཅིང་། གྲྭ་བློ་གྲོས་ལ་བཙོན་གྲོལ་ཐོབ་ཡོད་ན་ཡང་། ཁོང་དང་དུས་མཉམ་དུ་བཙོན་འཇུག་བྱས་པའི་དགེ་འདུན་པ་གཞན་གཉིས་ད་དུང་ཡང་བཙོན་ཁང་ནང་ལ་ལྷག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེའི་བར་ན་གཟའ་འཁོར་སྔོན་མ་རྒྱ་ནག་གཞུང་གིས་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་འཛིན་བཟུང་དོ་དམ་བྱས་ཡོད་པ་དང་། དགེ་འདུན་པ་གཞན་ཞིག་ཕྱི་ལོ་2017་ལོའི་ཟླ་བ་12་པའི་ནང་ལ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་པ་ལས། གོང་ཞུས་དགེ་འདུན་པ་གཉིས་རྒྱུ་རྐྱེན་གང་ལ་བརྟེན་ནས་དོ་དམ་འཛིན་བཟུང་བྱས་ཡོད་པ་ཁ་གསལ་མེད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་གཅིག་བཙོན་གྲོལ་བཏང་ཡོད་པ་དང་། གཞན་གཉིས་འཛིན་བཟུང་བྱས་པའི་གནས་ཚུལ་ཐད་ལ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་ཀྱིས་དགོངས་ཚུལ་འགྲེལ་བརྗོད་གནང་གསལ། ད་དགེ་འདུན་པ་བློ་གྲོས་ཁོ་དེ་ངོ་མ་ལྷ་ས་གཙུག་ལག་ཁང་ནས་ད་2008་ཀྱི་ལོ་ལ་ལྷ་ས་གཙུག་ལག་ཁང་ནས་ཨ་ནི་མདུན་ཐང་ནས་ངོ་རྒོལ་བྱེད། རྒྱལ་དར་ཁུར་ནས་ངོ་རྒོལ་བྱེད་མཁན་དེ་འདྲ་རེད། རྗེས་ནས་ལོ་10་གི་ཁྲིམས་ཐག་བཅད་ནས་ད་ཁོ་གློད་གྲོལ་བཏང་རེད། ཁོ་གློད་གྲོལ་བཏང་ཡ་དེ་ཅིག་རྒྱ་ནག་གཞུང་གི་དམིགས་བསལ་གྱི་སྲིད་བྱུས་དང་ཡང་ན་གུ་ཡངས་ཀྱི་རྣམ་པ་དེ་ཡང་གཅིག་མ་རེད། ཁོ་ལོ་10་ཆ་ཚང་ཁོ་རང་ཁྲིམས་ཐག་བཅད་ཡ་གི་དུས་ཡུན་དེ་རྫོགས་ནས་ཨ་ནི་དེ་འདྲ་ད་གློད་གྲོལ་ཟེར་ན་གློད་གྲོལ་མ་རེད། ད་ཁོ་རང་དུས་ཡུན་རྫོགས་ནས་ཨ་ནི་ཕྱི་ལོགས་བཏང་ཡ་དེ་འདྲ་གི་གནས་ཚུལ་ཅིག་རེད། ང་ཚོ་དཀའ་ངལ་གྱིས་ང་ཚོ་གི་སེམས་འཚབ་ག་རེ་ཡོད་ན་རྒྱ་ནག་གཞུང་གིས་ད་ལྟ་གོང་གི་དགེ་འདུན་པ་གཉིས་འཛིན་བཟུང་བྱེད་ཡ་དང་ཨ་ནི་ད་ལྟ་གི་གློད་གྲོལ་བཏང་ཡ་གི་དགེ་འདུན་པ་ཁོ་རང་ལྟ་བུ་མཚོན་ན་ཁོ་རང་ཚོ་གི་དེའི་གནས་ཚུལ་དེ་ག་དུས་ཁྲིམས་ཐག་བཅད་ཡ་ཡིན། ཉེས་པ་ག་རེ་ཡིན། ག་བ་བཙོན་འཇུག་བྱེད་ཡ་ཡིན། ད་དེ་ཚོ་དཔེ་དེ་དཀའ་ལས་ཁག་པོ་རྒྱ་ནག་གཞུང་གིས་ཁོ་རང་གིས་རྒྱ་ནག་གི་ཁྲིམས་དང་མ་མཐུན་ཡ་གི་ལས་ཀ་རྐྱང་རྐྱང་བྱས་ཡོད་དུས་སྒང་ལ་ད་ང་ཚོ་གི་ཉམས་ཞིབ་བྱེད་ཡོང་དུས་སྒང་ལ་དཀའ་ངལ་ཆེ་ཤོས་དེ་དེ་འདྲ་རེད། ད་དཔེར་ན་ད་གི་འཛིན་བཟུང་བྱེད་ཡ་གི་བློ་བཟང་ལྷུན་གྲུབ་ཁོ་རང་འཛིན་བཟུང་བྱེད་དུས་སྒང་ལ་རྒྱུ་མཚན་ཅི་ཡང་ཡོད་མ་རེད། འགྲེལ་བཤད་ཅི་ཡང་ཡོད་མ་རེད། ཨ་ནི་འཛིན་བཟུང་བྱས་ནས་ཕྱི་ཟླ་3་པ་ད་ཅི་དགོས་ན་འཛིན་བཟུང་བྱེད་ཡ་རེད། ག་བ་ཡོད། ག་རེ་བྱས་ནས་འཛིན་བཟུང་བྱེད་ཡ་འགྲེལ་བཤད་ཅི་ཡང་ཡོད་མ་རེད། དེ་ད་ག་ནང་བཞིན་དགེ་འདུན་པ་ཆོས་མཆོག་ལྟ་བུ་མཚོན་ན་གཅིག་པ་རེད། ཁོ་2017་གི་ཟླ་བ་12་གི་ཟླ་མཇུག་ལ་ཨ་ནི་འཛིན་བཟུང་བྱས་ཡ་རེད། འཛིན་བཟུང་བྱེད་ས་དེ་ཁོ་རང་འཛིན་བཟུང་བྱེད་ས་དེ་མགོ་ལོག་ཁུལ་ནས་འཛིན་བཟུང་བྱས་འདུག་དར་ཞིང་དར་ལག་ཟེར་ཡ་དེ་ནས་འཛིན་བཟུང་བྱས། གློ་བུར་དུ་འཛིན་བཟུང་བྱས། ཨ་ནི་ག་བ་ཁྲིད་ཡིན། ག་རེ་བྱས་ཡིན། དེ་རྒྱུ་མཚན། དེ་ལ་རྒྱུ་མཚན་ཅི་ཡང་ཡོད་མ་རེད། སེལ་ཁ་ཅི་ཡང་ཡོད་མ་རེད། ད་འདི་ཚོ་གི་ལས་ཀ་བྱེད་སྟངས་དེ་ག་རེ་མཚོན་གྱི་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དེ་ཚོ་ད་ཕར་བཞག་ཤོག་རྒྱ་ནག་ཁོ་རང་གི་ཁྲིམས་ཀྱི་ནང་ལོགས་ནས་མི་གཅིག་ལ་ཉེས་པ་ཡོད་ན་ཨ་ནི་ཉེས་འཛུགས་བྱེད་ཡ་གི་དུས་ཡུན་ཅིག་ཡོད་རེད། ཨ་ནི་དེའི་བཙོན་འཇུག་བྱེད་ཡ་དང་ཉེས་པ་ག་རེ་ཡིན་ཚང་མ་ཁྲིམས་ཀྱི་ཐོག་ནས་གསལ་བསྒྲགས་བྱེད་དགོས་ཡ་དང་ཡང་ན་ཁོ་རང་གི་ནང་མི་ལ་བརྡ་སྤྲད་དགོས་ཡ་དེ་འདྲ་རེད། དེ་འདྲ་ཅི་ཡང་བྱེད་ཡོད་མ་རེད། དེ་ཡང་དེ་སྒང་ལ་ད་ང་ཚོ་གི་ག་རེ་ཚོར་གི་འདུག་ཟེར་ན། ད་ལྟ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཛ་དྲག་ཡིན་པ་དང་རྒྱ་ནག་གཞུང་གི་དམ་དྲག་དེ་ཤུགས་ཆེ་རུ་བཏང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ཡ་དེ་གསལ་བོ་རེད་ཤག་ད་དཔེར་ན། ཁྱོད་གོང་ནས་ཞུས་ནང་བཞིན་རེད། ཁོ་རང་ཚོ་ངོ་མ་འཛིན་བཟུང་བྱས་ཡ་གཞན་དག་དེ་ཚོ་འཛིན་བཟུང་བྱས་ནས་ལོ་10་གི་ཁྲིམས་ཐག་བཅད་ནས་2008་གི་ལོ་10་གི་ཁྲིམས་ཐག་བཅད་ཡོད་བོད་མི་མང་པོ་ཅིག་ཡོད་རེད། ད་དེ་ཚོ་གློད་གྲོལ་བཏང་ཡོད་མེད་ག་བ་ཡོད་མེད་ད་ལྟ་བོད་དེ་གནས་ཚུལ་ཅི་ཡང་མ་ཤེས་རྒྱུ་དེ་འདྲ་རེད། དེ་འདྲའི་སྒང་ལ་ལྷག་པར་དུ་ད་ད་རེས་ཟླ་བ་འདི་དང་ཟླ་བ་རྗེས་མ་ལ་དཔེ་དེ་ཞེ་པོ་དམ་དྲག་བྱས་ནས་ང་ཚོ་གནས་ཚུལ་དེ་ཚོ་རེད་དཀའ་ལས་ཁག་པོ་ཞིག་ཡོང་གི་རེད་ཟེར་ལོང་། ཅིག་ང་ཚོ་བློ་འཚབ་བྱེད་དགོས་ཡས་ཀྱི་གནས་ཚུལ་གཅིག་དེ་རྫ་དབོན་པོ་དགོན་པའི་གི་དགེ་འདུན་པ་བློ་བཟང་ལྷུན་གྲུབ་ལགས་དང་ཆོས་གྲགས་ལགས་གཉིས་ད་ཉེ་ཆར་ཟེར་དགོས་རེད། གང་ལྟར་གཅིག་གཟའ་འཁོར་སྔོན་མ་འཛིན་བཟུང་བྱས་ཡོད་རེད། གཞན་པ་གཅིག་ལོ་སྔོན་མའི་ལོ་མཇུག་ལ་འཛིན་བཟུང་བྱས་ཡོད་རེད། ཁོ་རང་གཉིས་ཀྱི་གནས་སྟངས་དེ་ད་ག་འདྲ་ཅིག་ཆགས་སྲིད་པ་རེད་པས། ད་ང་ཚོ་གི་དེ་ཉམས་མྱོང་ཟེར་དགོས་རེད་མ་རེད། ད་ངོ་མ་བོད་མི་འཇུ་ཡ་གི་རྒྱ་ནག་གཞུང་གི་ལས་སྟངས་ལ་བལྟས་ཡོང་དུས་སྒང་ལ་ད་བློ་བཟང་ལྷུན་གྲུབ་ལགས་ལྟ་བུ་མཚོན་ན་སྤྱི་ཟླ་3་པ་ད་རེས་9་ལ་འཇུ་ཡ་རེད། ཨ་ནི་ད་ལྟ་དགེ་འདུན་པ་ཆོས་གྲགས་ལགས་ལྟ་བུ་མཚོན་ན་ལོ་སྔོན་མ་གི་ཟླ་བ་12་ཀྱི་ཟླ་མཇུག་ལ་འཇུ་བཟུང་བྱེད་རྒྱུ་རེད། འདི་ཚོ་གི་གནས་སྟངས་དེ་ག་འདྲ་ཆགས། གར་སོང་ཆ་མེད་གི་གྱོད་གཞི་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཁོ་ཚོ་འཛིན་བཟུང་བྱས། ཉེས་པ་ག་རེ་ཡིན། ག་རེ་བྱས་ནས་འཛིན་བཟུང་བྱས་ཡིན། ལས་ཀ་ག་རེ་བྱས་ཏེ་དེ་ལ་གསལ་ཁ་ཅི་ཡང་མེད་ཀྱི་སྒང་ནས་ཨ་ནི་འཛིན་བཟུང་བྱས་པ་ཙམ་ཧ་གོ། དེ་ནས་གར་སོང་ཆ་མེད་གྱུར། ད་ང་ཚོ་གི་ངོ་མ་ཉམས་ཞིབ་བྱས་ཡོང་དུས་སྒང་ལ་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་གི་འདུག་ཨ་ནི་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ག་ཚད་ག་བ་ག་བ་ཡོད་ཧ་མ་གོ་ཅིག་གར་སོང་ཆ་མེད་གྱུར་ནས་གཅིག་བྱས་ན་ལོ་1་ལོ་2་ཀྱི་རྗེས་ནས་ཨ་ནི་ཁྲིམས་ཐག་བཅད་ཡ་དང་། ད་གནས་ཚུལ་ཕྱི་ལོགས་ཐོན་ཡ་དེ་འདྲ་གི་གནས་ཚུལ་བྱུང་གི། དེ་འདྲའི་སྒང་ལ་ད་རེས་གི་དགེ་འདུན་པ་འདི་གཉིས་འཛིན་བཟུང་བྱེད་ཡ་གི་འཛིན་བཟུང་བྱེད་སྟངས་དང་དེ་ཚོ་ཡང་མང་པོ་ཅིག་ངོ་མ་བོད་མིའི་འཛིན་བཟུང་གི་གནས་སྟངས་འདྲ་བོ་རེད། གློ་བུར་དུ་འཛིན་བཟུང་བྱས་རྒྱུ་མཚན་ཅི་ཡང་འགྲེལ་བཤད་མ་བྱས་ཅིག་དེ་འདྲའི་སྒང་ང་ཚོ་བློ་འཚབ་ཆེན་པོ་དེ་ད་འཛིན་བཟུང་བྱས་གར་སོང་ཆ་མེད་བྱས་ནས་དུས་ཡུན་རིང་པོ་ཅིག་འགོར་དུས་སྒང་ལ། མང་ཆེ་བ་གི་དཀའ་ངལ་ག་རེ་འཕྲད་དགོས་རེད། ད་འཛིན་བཟུང་བྱས་ནས་ཁྲིམས་ཐག་བཅད་ཡག་འདིའི་བར་ནས་ཨ་ནི་ཉེས་རྡུང་མང་པོ་དང་མི་མང་པོ་ཅིག་འདིའི་སྐབས་སུ་ཨ་ནི་ཉེས་རྡུང་བཏང་ནས་ནད་པ་ཆགས་ཡ་དང་ཨ་ནི་ཁ་ཤས་གྲོངས་འགྲོ་ཡག་གི་གནས་སྟངས་དེ་འཛིན་བཟུང་བྱས་ནས་ཨ་ནི་ཁྲིམས་ཐག་བཅད་ཡག་དུས་ཚོད་འདི་རེད། དེ་འདི་སྒང་ལ་ང་ཚོ་གི་ད་ལྟ་དགེ་འདུན་པ་བློ་བཟང་ལྷུན་གྲུབ་དང་ཆོས་གྲགས་ལགས་གཉིས་ཨ་ནི་ད་ལྟ་འདི་ལྟར་གློ་བུར་དུ་འཛིན་བཟུང་བྱས་ནས་ཨ་ནི་གར་སོང་ཆ་མེད་བྱེད་ཡག་གི་གནས་སྟངས་འདི་ལ་ང་ཚོ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ག་རེ་ཡིན་ན་ངོ་མ་ཡིན་ན་ཡང་དེ་འདྲ་མང་པོ་གྱོད་གཞི་མང་པོ་ཅིག་བྱུང་དགོས་པ་རེད། དེ་འདྲའི་སྒང་ལ་སྤྱིར་བཏང་རྒྱ་ནག་གཞུང་གི་ཁྲིམས་ལྟར་ན་ཨ་ནི་འཛིན་བཟུང་བྱས་ནས་དེ་འཛིན་བཟུང་བྱེད་ཡ་དེ་འགྲེལ་བཤད་བྱེད་ཡ་དང་ཉེས་པ་ཡོད་ན་ཁྲིམས་ཐག་བཅད་ཡ་དང་ཡང་ན་ཉེས་པ་མེད་ན་གློད་གྲོལ་གཏོང་དགོས་ཡ་རེད། ཨ་ནི་ད་ལྟ་གི་བོད་མི་མང་པོ་ཅིག་གི་གནས་སྟངས་དེ་ཨ་ནི་ཁྲིམས་ཐག་མ་བཅད་ནས་ལོ་1་ཁ་ཤས་ལོ་2་དེ་འདྲ་གི་ཨ་ནི་བཙོན་འཇུག་བྱས། ཁྲིམས་འགལ་གི་བཙོན་འཇུག་བྱས། དེའི་རྗེས་ནས་ཨ་ནི་ཁྲིམས་ཐག་བཅད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཡོད་ནས་དེ་འདྲའི་སྒང་ལ་ད་ལྟ་དགེ་འདུན་པ་འདི་གཉིས་ལ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ཨ་ནི་བློ་འཚབ་ཆེན་པོ་ཡོད་ཡ་རེད། དེ་བློ་འཚབ་ཆེན་པོ་བྱེད་ཀྱི་འདུག་ག་རེ་ཡིན་ན་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོང་གི་འདུག་ལགས། གནས་ཚུལ་ཐོན་གསལ་ལ་གཞིགས་པ་ཡིན་ན། གྲྭ་བློ་གྲོས་ལགས་ཀྱིས་ལོ་ངོ་10་བཙོན་འཇུག་གི་དུས་ཡུན་གཙང་སྟེ། ཟླ་བ་འདིའི་ཕྱི་ཚེས་12་ཉིན་རྒྱ་གཞུང་གིས་ཁོང་བཙོན་གྲོལ་བཏང་ཡོད་ལུགས་གནས་ཚུལ་ཤེས་རྟོགས་ཡོད་མཁན་ཞིག་གིས་གསར་འགྱུར་བརྒྱུད་ལམ་ཁག་ལ་འགྲེལ་བརྗོད་བྱས་ཡོད་པ་དང་། ཕྱི་ལོ་2008་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་ཞི་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བའི་སྐབས་སུ་ཁོང་གིས་མཉམ་ཞུགས་གནང་ཡོད་པ་མ་ཟད། སྐབས་དེར་ཁོང་གིས་བོད་ཀྱི་རྒྱལ་དར་ལག་ལ་བསྣམས་ཏེ་བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་གནང་ཡོད་ལུགས་གོང་ཞུས་གནས་ཚུལ་ཤེས་རྟོགས་ཡོད་མཁན་དེས་མུ་མཐུད་འགྲེལ་བརྗོད་གནང་འདུག་ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་གི་དྲ་རྒྱ་སོགས་ལ་དམ་དྲག་སྟངས་འཛིན་ཤུགས་ཆེ་བྱེད་བཞིན་ཡོད་སྟབས། དགེ་འདུན་པ་བློ་གྲོས་ལགས་ཀྱི་ད་ལྟའི་སྐུ་གཟུགས་གནས་སྟངས་དང་། དེ་ག་ནང་བཞིན་ཁོང་རྒྱ་ནག་གི་བཙོན་ཁང་གང་གི་ནང་ལ་བཙོན་འཇུག་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཡོང་གི་མེད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ལོ་2008་ལོའི་ལྷ་སའི་ཞི་རྒོལ་ཆེན་མོའི་སྐབས་སུ། སེ་ར་དགོན་པའི་བྱ་བྲལ་ཁམས་ཚན་གྱི་དགེ་འདུན་པ་14་དོ་དམ་བཙོན་འཇུག་བྱས་ཡོད་པ་དང་། དེ་ཚོའི་ཁོངས་ནས་དགེ་འདུན་པ་བརྒྱད་རྫ་དབོན་པོ་དགོན་པའི་དགེ་འདུན་པ་ཡིན་པ་དང་། གཞན་གཅིག་མ་དགེ་དགོན་པའི་དགེ་འདུན་པ་ཡིན་པ། གཞན་གཅིག་ཀ་བཞི་དགོན་པ་ནས་ཡིན་པ་དང་། དགེ་འདུན་པ་ལྔ་ཀླུ་མཁར་དགོན་པ་ནས་ཡིན་པ་རེད། སྐབས་དེར་དགེ་འདུན་པ་བསོད་ནམས་གྲགས་པ་ལགས་དང་དར་ཤར་གཉིས་ལ་ཡང་ལོ་ངོ་10་བཙོན་འཇུག་གི་ཉེས་ཆད་བཏང་ཡོད་ཀྱང་། ད་ལྟའི་ཆར་ཁོང་གཉིས་བཙོན་གྲོལ་བཏང་མེད་པ་རེད། དེའི་བར་ན་གཟའ་འཁོར་སྔོན་མ་རྒྱ་ནག་གཞུང་གིས་རྫ་དབོན་པོ་དགོན་པའི་དགེ་འདུན་པ་གཅིག་འཛིན་བཟུང་དོ་དམ་བྱས་ཡོད་པ་དང་། དགེ་འདུན་པ་གཞན་ཞིག་ཕྱི་ལོ་2017་ལོའི་ཟླ་བ་12་པའི་ནང་ལ་འཛིན་བཟུང་བྱས་ཡོད་པ་རེད། གྲྭ་བློ་གྲོས་ལྷུན་གྲུབ་ལགས་ཟླ་བ་འདིའི་ཕྱི་ཚེས་9་ཉིན་འཛིན་བཟུང་བྱས་ཡོད་པ་དང་། དགེ་འདུན་པ་ཆོས་གྲགས་ལགས་ཕྱི་ལོ་2017ལོའི་ཟླ་བ་12པའི་ཚེས་23ཉིན་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཁོང་ཉིད་རྒྱུ་མཚན་གང་ལ་བརྟེན་ནས་འཛིན་བཟུང་བྱས་ཡོད་པ་དང་། གནས་སྟངས་གང་འདྲའི་འོག་ལ་འཛིན་བཟུང་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་རག་གི་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཇར་མ་ནི་གི་གྲོང་ཁྱེར་ཏེ་སི་ནང་ཟླ་བ་གསུམ་པ་གི་ཚེས་15ནས་24རིང་དཔེ་དེབ་ཚོང་འགྲེམས་ཀྱི་ཚོགས་འདུ་ཆེན་པོ་ཞིག་ཚོགས་འགོ་ཚུགས་ཡོད་པ་དེ་ན། འཇར་མ་ནི་ནང་གི་བོད་དོན་ཚོགས་པས་ཁྲིམས་ས་ཞིག་བཟུང་བ་དེ་ན། རྒྱ་ནག་གཞུང་གིས་བཙན་བྱོལ་བཟོས་ཡོད་པ་ཆབ་སྲིད་བཙོན་པ་གྲགས་ཅན་ཞའོ་ཅང་ལགས་ཀྱིས་བརྩམས་པའི་རང་དབང་གི་དོན་ལ་ང་ལ་བློ་འགྱོད་མེད་ཟེར་བའི་དཔེ་དེབ་དེ་འཇར་མ་ནི་གི་སྐད་ལ་བསྒྱུར་བ་འགྲེམས་སྤེལ་བཟོ་བཞིན་ཡོད་པ་དང་། དཔེ་དེབ་དེ་ལ་གསར་འགོད་པ་སོགས་ཀྱིས་དོ་སྣང་ཆེན་པོ་བཟོ་བཞིན་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་རྒྱུ་ཡིན། འཇར་མ་ནིའི་བོད་དོན་ཚོགས་པས་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་ཞའོ་ཅང་ལགས་ཀྱི་དཔེ་དེབ་ཅིག་འཇར་མ་ནིའི་སྐད་ཡིག་ལ་བསྒྱུར་ཏེ། སྤྱི་ཟླ་གསུམ་པའི་ཚེས་པ་15ཉིན་རྒྱལ་སྤྱིའི་དཔེ་དེབ་ཚོང་འགྲེམས་ཀྱི་ཚོགས་འདུ་ཆེན་པོ་ཞིག་གི་ཐོག་འགྲེམས་སྤེལ་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག་པ། དེའི་སྐོར་ལ་ང་ཚོས་འཇར་མ་ནིའི་བོད་དོན་ཚོགས་པའི་ལས་འགུལ་འགན་འཛིན་མིག་དམར་སྒྲོལ་མ་ལགས་སུ་གནས་འདྲི་ཞུས་པར། ཁོང་གིས། དཔེ་དེབ་ཚོང་འགྲེམས་ཀྱི་ཚོགས་འདུ་དེ་ནི་ཉིན་གྲངས་བཞིའི་རིང་ལ་འཚོགས་རྒྱུའི་ཚོགས་འདུ་ཧ་ཅང་གི་ཆེན་པོ་ཞིག་ཡིན་པ་དང་། དེའི་ཐོག་ཞའོ་ཅང་ལགས་ཀྱི་དཔེ་དེབ་འགྲེམས་སྤེལ་ཐུབ་པར་དགའ་སྤོབས་དང་། དེའི་ཐོག་ནས་བོད་དོན་སྤྱི་དང་། ལྷག་པར་དུ་བོད་ཀྱི་ཆབ་སྲིད་ཀྱི་བཙོན་པའི་གནས་སྟངས་ཀྱི་ཐད། འཇར་མ་ནིའི་གཞུང་མང་གཉིས་ཀྱིས་གཙོས་པའི་རྒྱལ་སྤྱིའི་མང་ཚོགས་ཀྱིས་དོ་སྣང་ཡོང་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་ཅེས་གསུངས་ཀྱི་འདུག་དེ་ཡང་ཁོང་གིས། ད་ལྟ་ང་ཚོའི་གི་དེབ་དེའི་མིང་ག་རེ་ལབ་ན། རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་ལབ་པའི་ད་མིང་འདི་འདྲ་ཅིག་བཏགས་ཡོད་རེད། ཨ་ནི་འཇར་མན་ཐོག་ལ་ད་Freiheit bereue ich nicht ལབ་ཀྱི་ཡོད་རེད། ཨ་ནི་རྩོམ་འདི་གས་ང་ཚོ་ད་སྣ་མིན་སྣ་ཚོགས་ཅིག་ཡོད་རེད། ཞོགས་ལྗང་ལགས་ཀྱིས་རྩོམ་པ་ད། དེའི་ནང་ལ་ད་WeChat སྒང་ལ་བཏོན་པ་ཁ་ཤས་ཅིག་ཡོད་རེད། དེའི་ནང་བཞིན་ཁོ་རང་གིས་ཡང་ཁྲིམས་ཁང་ལ་དེ་ཁོ་རང་ཁྲིམས་ཁང་ལ་བྲིས་པའི་དགོངས་དོན་ཡི་གེ་ཡོད་རེད། ད་དེ་གས་ཡིན་ནའི་ཚང་མ་ཁྱོན་བསྡོམས་ནས་བལྟས་པ་ཡིན་ན་ད་བོད་ནང་གི་གནས་སྟངས་དང་ཁོ་རང་ད་བོད་པ་རྩོམ་པ་པོ་དང་བོད་པ་ཅིག་ཡིན་པའི་ཆ་ནས་ད་རྒྱ་ནག་གཞུང་གི་གདུག་རྩུབ་འོག་ལ་གནས་པའི་གནས་ཚུལ་མང་པོ་ཅིག་འཁོད་ཡོད་རེད། ཨ་ནི་དེ་གས་ང་ཚོ་ཚང་མ་ད་ད་རིང་དེ་འདྲ་པར་སྐྲུན་བྱས་པ་རེད། ལགས་ལགས། ཨ་ནི་འདི་ད་ཁོ་རང་གི་རྩོམ་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཁོ་རང་གི་རྩོམ་ཡིག་མང་པོ་བྲིས་ཡོད་རེད། དེབ་མང་པོ་ཞིག་བཏོན་ཡོད་རེད། ད་ག་ནང་བཞིན་ད་ཅིག་སྙན་ངག་དང་དེ་འདྲས་མང་པོ་ཅིག་ཡོད་པ་འདྲ། དེ་གས་འདི་ད་ཕྱོགས་བསྡུས་གནང་བའི་དེབ་ཅིག་ད་རེས་རྣམ་པ་ཚོས་བཏོན་ཡས་འདི་འཇར་མ་ནི་སྐད་ནང་བསྒྱུར་བ་རེད་པ། རེད། དེ་གས་ཚང་མ་ད་བོད་ཡིག་ནས་འཇར་མན་ནང་ལ་བསྒྱུར་བ་རེད། ལགས་ལགས། ཨ་ནི་ད་རིང་རྣམ་པ་ཚོས་ཀྱི་ད་དེབ་དེ་ཡོངས་བསྒྲགས་བྱས་བྱས་པར་འགྲེམས་ད་བཏོན་གནང་དུས་ཙང་ནས་དེ་མཛད་སྒོ་ཚོ་ཅིག་ག་འདྲས་ཅིག་གི་ད་རྣམ་པ་ཅིག་གི་ཐོག་ནས་བཏོན་གནང་ཡོད་ན། ད་ད་རིང་ང་ཚོ་ད་ལྟ་གྲོང་ཁྱེར་ལའིབ་ཙིག་ལ་ང་ཚོ་སླེབས་བྱས། ཨ་ནི་ད་ལྟ་གྲོང་ཁྱེར་ལའིབ་ཙིག་ལ་ཁྲོམ་ར་ཅིག་ཚོགས་ཀྱི་ཡོད་རེད། ཉི་མ་མང་པོ། ཨ་ནི་དེ་ཁྲོམ་ར་དེ་འཇར་མ་ནི་ཡོངས་རྫོགས་ཀྱི་ཁྲོམ་ར་ཆེ་ཤོས་གཉིས་པ་དེ་ཆགས་ཀྱི་འདུག་ཨ་ནི་དེའི་ནང་ལ་ད་ཚོགས་ཁང་ཧང་སང་ཡ་ཆེན་པོ་རེད། ཨ་ནི་དེ་ཚོགས་ཁང་དེ་ནང་ལ་ད་དེབ་བཙོང་མཁན། ཨ་ནི་འཇར་མ་ནི་གི་རྩོམ་པ་པོ་སྐད་གྲགས་ཆེ་ཤོས་དེ་གི་འཛོམས་བྱས། ཨ་ནི་ཡང་དེ་ཁྲོམ་ར་དེའི་ནང་ལ་ཁོང་ཚོས་ཀྱི་ཡང་ཅིག་ལས་འགུལ་མང་པོ་ཅིག་ཡོད་རེད། ཨ་ནི་ཚོགས་འདུ་དང་ཨ་ནི་སོ་སོའི་གི་རྩོམ་དེ་གི་ད་མི་མང་ལ་གསལ་བསྒྲགས་བྱས། ཨ་ནི་ད་ང་ཚོ་ས་ཆ་ཆུང་ཆུང་ཅིག་ཡོད་རེད། ཨ་ནི་ས་ཆ་ཆུང་ཆུང་དེའི་སྒང་ལ་ང་ཚོ་ཞོགས་ལྗང་གི་དེབ་དེ་གི་བཏོན། ཨ་ནི་ང་ཚོ་མི་མང་མཉམ་དུ་སྐད་ཆ་བཤད། སློབ་ཕྲུག་ཡོང་གི་ཡོད་རེད། དེ་ནང་བཞིན་ད་དམིགས་བསལ་གསར་འགོད་པ་ཧང་སང་ཡ་མང་པོ་སླེབས་ཡོད་རེད། ད་གསར་འགྱུར་འཇར་མ་ནི་གི་གསར་འགྱུར་ལྷན་ཚོགས་ཆེ་ཤོས་ཚང་མ་ཕ་གིར་འཛོམས་བསྡད་ཡོད་རེད། ཨ་ནི་ཁོང་ཚོ་རྩ་ལ་འགྲོ་བྱས། ཨ་ནི་དེ་དེབ་དེ་ད་རྩོམ་པ་པོ་དེ་མིང་ཞོགས་ལྗང་རེད། ཁོ་རང་བོད་པ་ཅིག་རེད། ཨ་ནི་ཁོ་རང་རྒྱ་མི་གཞུང་གིས་བཙོན་འཇུག་བྱས་རེད། བཙོན་འཇུག་བྱེད་དགོས་རྒྱུ་མཚན་ག་རེ་ལབ་ན། ཁོ་རང་གིས་ད་སོ་སོའི་བསམ་པ་དང་སོ་སོའི་སེམས་ནང་ལ་ཡོད་པའི་སྐད་ཆ་དེ་གའི་ཚང་མ་མར་བྲིས་བྱས། ཨ་ནི་འདི་ལ་བརྟེན་ནས་ད་རྒྱ་མི་གཞུང་གིས་མ་ཎི་ཁ་ཡོད་བྱས་ནས་ཁོ་རང་བཙོན་འཇུག་བྱས་པ་རེད། དེ་འདྲས་ང་ཚོ་ད་མི་མང་པོ་ཅིག་ལ་ང་ཚོ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཨ་ནི་ད་རིང་ཉི་མ་དང་པོ་དེ་རེད་བ། ཨ་ནི་དེ་ནས་ད་ཁྲོམ་ར་དེ་གཟའ་ཉི་མ་བར་དུ་ཡོད་རེད། ཨ་ནི་ད་དམིགས་བསལ་གཟའ་སྤེན་པ་དང་གཟའ་ཉི་མ་བར་དུ་ང་ཚོ་ ད་འདི་འདྲ་ཞོགས་ལྗང་གི་རྩོམ་འདི་ང་ཚོ་ཀློག་ཡ་འདི་འདྲ་ལས་འགུལ་གསུམ་གྲ་སྒྲིག་བྱས་ཡོད། ཨ་ནི་ལས་འགུལ་གསུམ་འདིའི་ནང་ལ་མགོ་ལོག་འཇིགས་མེད་ལགས་ཕེབས་ཀྱི་ཡོད་རེད། ཨ་ནི་མགོ་ལོག་འཇིགས་མེད་ལགས་ཁོ་རང་ད་བོད་སྐད་ཨ་མདོ་སྐད་ཐོག་ནས་རྩོམ་འདི་གའི་ཚང་མ་མར་ཀློག་བྱས། ཨ་ནི་འདི་ནང་བཞིན་ང་ཚོ་འཇར་མ་ནི་གི་ཨ་ནི་བེར་ལིན་གི་ད་ལྟ་རྩོམ་པ་པོ་ཨ་ཅེ་ལགས་ཅིག་ཡོད་རེད། ཨ་ནི་མོ་རང་གིས་ཡང་འདི་རྩོམ་འདི་གའི་འཇར་མན་ཐོག་ལ་ཀློག་ཨ་ནི་འདི་འདྲས་བྱས་ནས་ང་ཚོ་ད་འཇར་མ་ནི་ནང་ལ་ཏིས་ཅིག་བོད་དོན་ལ་དོ་སྣང་ཡོང་ཡས་དང་ཨ་ནི་སྨྲ་བརྗོད་རང་དབང་མེད་པ་དང་ཨ་ནི་བོད་ནང་གི་གནས་སྟངས་གསལ་བསྒྲགས་བྱེད་ཡས་ད་དམིགས་ཡུལ་འདི་འདྲས་རེད། ལགས་ལགས་སོ། ཨ་ནི་ད་ལྟ་མིག་དམར་ལགས་ང་རང་ཚོས་གོང་ལ་གསུངས་སོང་། ཅིག་ད་རེས་རྣམ་པ་ཚོས་ད་ཕ་གིའི་དེབ་ཚོང་གི་ད་དེབ་ཀྱི་ཚོང་འདུས་འདིའི་ནང་ལ་ཡ་ཞོགས་ལྗང་ལགས་ཀྱི་དེབ་དེ་འདུག་སེ་བྱས་ད་སྟོན་དེ་འདྲ་བྱེད་དུས་ཙ་ནས་ས་གནས་མི་ཚོས་ཅིག་ག་རེ་ཟེར་ད་དོ་སྣང་རེ་ཅིག་ག་འདྲ་བྱེད་ཀྱི་འདུག་ཅིག་ཁོང་ཚོས་ཀྱི་དོ་སྣང་ཡག་པོ་བྱེད་ཀྱི་འདུག་ད་ཁ་ཤས་ཅིག་ག་ལ་ཐའེ་ཝན་རེད། ཐའེ་ཝན་མ་རེད། ཊི་བེཊ་རེད། བོད་རེད་ལབ་ན་ཨ་ནི་ཁོང་ཚོས་ཏིས་ཅིག་མགོ་ཚོས་ཀྱི་འདུག་ཨ་ནི་ཡིན་ནའི་ད་དམིགས་ཡུལ་གཙོ་བོ་དེ་ད་གསར་འགོད་པ་མཉམ་དུ་སྐད་ཆ་བཤད་ཡ་རེད། ཡིན་ནའི་འདི་ནང་བཞིན་ད་ང་ཚོ་དེབ་དེ་བཙོང་གི་ཡོད་རེད། ད་དེབ་དེ་བཙོང་ཡ་ད་ཚོང་རྒྱབ་ཡ་ད་དམིགས་ཡུལ་མེད་པ་རེད་བ། ཡིན་དེབ་དེའི་བརྒྱུད་ནས་ད་མི་མང་ལ་ཅིག་བོད་དོན་འགྲེལ་བཤད་རྒྱབ་པས་དེ་གས་ཚང་མ་ཡག་པོ་བྱུང་སོང་བསམ་གྱི་འདུག་ཡིན་ནའི་ད་རིང་ཉི་མ་དང་པོ་རེད། ཨ་ནི་ད་རིང་གཟའ་ཕུར་བུ་རེད། མི་མང་པོ་ཅིག་ད་ལས་ཀ་ལ་ཡོད་རེད། ད་ཕལ་ཆེར་གཟའ་སྤེན་པ་ཉི་མ་དེ་གཙོ་བོ་ཆགས་ཀྱི་འདུག་ཨ་ནི་གཟའ་སྤེན་པ་ཉི་མ་དེ་ང་ཚོ་ལས་འགུལ་གསུམ་གྲ་སྒྲིག་བྱས་ཡོད། ཨ་ནི་དེ་གའི་ཐོག་ལ་ད་ཡང་མི་མང་མང་པོ་ཅིག་དོ་སྣང་བྱེད་ཡ་ད་དེ་ང་རང་ཚོ་ཚང་མའི་གི་རེ་བ་རེད། ཡིན་ནའི་ངས་བསམ་གྱི་འདུག་ཡག་པོ་བྱུང་བའི་རེ་བ་ད་ང་ཡང་ཡོད། ཡིན་ནའི་ད་ལྟ་ལབ་ཐུབ་མི་འདུག་ལགས་ལགས་སོ། ལགས་ལགས་སོ། ཨ་ནི་ཅིག་རྣམ་པ་ཚོས་ཀྱིས་ད་ད་རེས་ཞོགས་ལྗང་ལགས་ཀྱི་དེབ་དེ་ད་རེས་ད་ལྟའི་དུས་ཚོད་དེ་ལ་ཡ་ཅིག་ད་སྟོན་དགོས་ཡ་དེ་ག་རེ་ཡིན་ན། ད་ཞོགས་ལྗང་དེ་2015གི་ཟླ་བ་3 པའི་ཚེས་19རེབ་གོང་ལ་ད་རྒྱ་མི་ཉེན་རྟོག་པ་གིས་ཟིན་པ་རེད། ཨ་ནི་ད་ང་ཚོས་ཀྱི་གསལ་བསྒྲགས་བྱེད་ཡ་དེ་ད་ཚེས་པ་15ཆགས་ཀྱི་འདུག་དེ་སོང་ཙང་ད་ཉི་མ་བཞི་ནང་ལ་ཁོ་རང་གི་བཙོན་གྲོལ་ཐོབ་ཡ་གི་རེ་བ་ད་བོད་པ་ཚང་མས་བྱེད་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་ངས་ད་དེ་ང་ཚོ་དངོས་གནས་དུས་ཚོད་དེ་གི་དམ་འཛིན་བྱས་ནས་ང་ཚོ་ད་ག་འདྲ་ལབ་ཅིག་མི་མང་པོ་ཅིག་ཞུ་དཀའ་ལས་བརྒྱབ་བྱས་ཟླ་བ་མང་པོ་རིང་ག་ང་ཚོ་དཀའ་ལས་བརྒྱབ་ནས་བེད་ཅིག་ཛ་དྲག་གི་འཚོ་བ་ཐོག་ནས་ང་ཚོ་དེབ་དེ་གི་པར་སྐྲུན་བྱེད་ཐུབ་པ་ཅིག་བྱས་རེད། ད་དེ་ང་ཚོ་ཚང་མས་ང་ཚོ་ཚང་མ་སྤོབས་པ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་དུས་ཚོད་དེ་གནད་འགག་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ཅིག་འཇར་མན་མི་མང་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ད་དེ་དེབ་རྩོམ་མཁན་དེ་ད་ལྟ་བཙོན་ཁང་ནང་ཡོད་རེད་ལབ་པ་ཡིན་ན་ཁོང་ཚོ་ཡང་ཅིག་སེམས་ཀྱི་ཚོར་བ་མ་འདྲ་བ་ཅིག་སླེབས་ཀྱི་འདུག་ཨ་ནི་དེ་ནས་ང་ཚོ་བོད་ནང་གི་ཉི་མ་ནས་ཉི་མ་ད་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། བོད་པ་མང་པོ་ཅིག་ཟིན་གྱི་ཡོད་རེད། རྒྱུ་མཚན་མེད་པ་ཐོག་ནས། དེ་ནས་དེ་སོང་ཙང་ངས་དེ་དུས་ཚོད་དེ་ཏག་ཏག་འདྲ་བོ་ཞིག་ཆགས་སོང་བསམ་གྱི་འདུག་ཨ་ནི་དེ་ནང་བཞིན་ད་ཞོགས་ལྗང་ཁོ་རང་ད་བཙོན་ཁང་ནང་ལ་ད་སྔོན་མ་ནས་2010ནང་ལ་ད་ཁོ་རང་སློབ་ཕྲུག་ཡིན་དུས་སྐབས་ལ་ཐེངས་དང་པོ་ཟིན་པ་རེད། ད་ཐེངས་མ་གཉིས་པ་ཟིན་པ་རེད། དེའི་རྗེས་ལ་ཁོ་རང་གིས་མུ་མཐུད་ནས་རྩོམ་བྲིས་ཀྱི་ཡོད་ཀྱི་རེད། དེ་ང་ཡིད་ཆེས་ཡོད། ཨ་ནི་དེ་ཡིན་ཙང་ང་ཚོས་ཀྱི་ཅིག་རྒྱལ་སྤྱིའི་ནང་ལ་ཞོགས་ལྗང་གི་མིང་དེ་རྒྱལ་སྤྱིའི་ཚོགས་པ་དང་གསར་འགོད་པ་དེ་གས་ཞོགས་ལྗང་ལ་དེ་ཨ་ལས་ད་ཁོ་རང་གི་དེབ་ངས་ཀློག་ཚར་ཡིན། ཁོ་རང་གི་ནང་དོན་དེ་ངས་ཧ་གོ་གི་ཡོད། དེ་འདྲའི་ཚོར་བ་ཅིག་སླེབས་པ་ཡིན་ན་ཁོ་རང་ལ་ཅིག་མཐོང་དང་དེའི་མཉམ་དུ་བོད་ནང་ལ་དཔེ་རྩོམ་ཐོག་ནས་ཅིག་འཐབ་རྩོད་བྱེད་ཀྱི་ཡོད་པ་དེ་གི་ངོ་བོ་ཤུགས་ཆེན་པོ་ཅིག་ཐོན་གྱི་རེད་བསམ་གྱི་འདུག་ཨ་ནི་དེ་གས་ད་དེ་གས་མཐའ་མ་དེ་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ལ་ཕན་ཐོགས་ཡ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་ནང་བཞིན་ཞོགས་ལྗང་ཡང་མི་ཅིག་རེད། མི་སུ་དང་སུ་ཡིན་ནའི་ཚོར་བ་ཅིག་ཡོད་རེད། ད་བཙོན་ཁང་ནང་ལ་ལོ་མང་པོ་དེ་འདྲས་སོ་སོ་ནང་མི་སོ་སོ་སྤུ་གུ་དང་སོ་སོ་བཟའ་ཟླ་ཁ་བྲལ་བྱས་དེ་འདྲས་ད་དཀའ་སྡུག་མང་པོ་ཅིག་མྱངས་ཡོད་པ་རེད། ཁོ་རང་བཙོན་ཁང་ནས་ཐོན་དུས་སྐབས་ཐོན་པ་རྗེས་ལ་ད་ཅིག་འཇར་མ་ནི་ནས་ངེད་ཀྱི་དེབ་དེ་འདྲས་ཅིག་བསྒྱུར་བྱས་ཨ་ནི་དེ་འདྲས་དེབ་ཁྲོམ་ར་སྐད་གྲགས་ཆེན་པོ་ཅིག་ལ་པར་སྐྲུན་ཅིག་གསལ་བསྒྲགས་བྱེད་ཐུབ་འདུག་བསམ་ན་ཨ་ནི་ཁོ་རང་ལ་སེམས་ཤུགས་འཕར་ཡས་ཀྱི་ངས་རེ་བ་དེ་འདྲས་ཅིག་རྒྱབ་ཀྱི་ཡོད། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ད་རེ་བ་དང་དམིགས་ཡུལ་དེ་གའི་ད་ལྟ་ང་རང་ཚོ་མིག་དམར་ལགས་ཀྱིས་གསལ་པོ་གསུངས་སོང་། དེ་ནས་ད་ཞོགས་ལྗང་ལགས་ད་ལྟ་ཁ་སོ་རེ་སྔོན་མ་ད་ཁོང་ཚོས་ལོ་3གྱི་བཙོན་འཇུག་གི་འདུག་སེ་བྱས་བཙོན་འཇུག་བྱེད་ཁྲིམས་ཆད་བཏང་ཡོད་རེད་ཟེར་དུས་ཙ་ནས་ད་ཉི་མ་ཁ་ཤས་ཅིག་གི་ནང་ལ་ཡ་ཁོ་རང་གི་བཙོན་འཇུག་གི་ལོ་དུས་དེ་གའི་གཙང་གི་ཡོད་རེད་པ་རེད་པ། རེད། འོ་ལོ་ཚང་གི་ཡོད་རེད། ངས་ད་གིན་ནོར་སྐྱོན་ལབ་སོང་། 2015མ་རེད། 2016ཡིན་པ་འདྲ། ལགས་འོང་16་ལོའི་ལགས་རེད། དེ་འདྲ་ཡོང་། ལགས་འོང་ལོ་ལེགས། ཨ་ནི་ད་ཞོགས་ལྗང་ལགས་ལ་ཆ་མཚོན་པ་ཡིན་ན་ད་ག་སོ་རེད་ཅིག་བོད་པའི་རྩོམ་པ་པོ་ཅིག་རེད། ད་རྩོམ་ཡིག་གི་ལམ་ནས་ཞི་བའི་ལམ་ནས་ད་ཅིག་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་གའི་དེ་འགྲིག་གི་མེད་པ་དང་ཅིག་བོད་མིར་གདུག་རྩུབ་བྱེད་ཀྱི་ཡོད་པ་དང་བོད་མི་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་དེ་འདྲས་ཀྱི་ཐོག་ནས་ད་ཅིག་ཞི་བའི་ལམ་ནས་རྩོམ་ཡིག་གི་ལམ་ནས་རྒྱ་ནག་གཞུང་ལ་ཡང་ངོ་རྒོལ་བྱེད་མཁན་དེ་འདྲས་ཅིག་རེད། བྱས་ཙང་ཁོ་རང་ལ་ཡང་ད་འདི་བྱས་པའི་ཉེར་ལེན་ལ་བརྟེན་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་བཙོན་འཇུག་བྱས་དེ་འདྲས་བྱེད་དུས་ཙང་ནས་ཅིག་ག་སོ་རེད་ཅིག་ད་ཕྱི་ལ་ཡོད་མཁན་བོད་པ་ཚོས་ཀྱིས་ད་རྣམ་པ་ཚོ་རེད་མང་པོ་ཅིག་གིས་ད་ཁོ་རང་གློད་གྲོལ་ཡོང་ཡས་ད་དེ་འདྲས་ཀྱི་ལས་འགུལ་ཡས་ད་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད་བ། ད་ལྟ་བར་དུ་ཅིག་ལས་འགུལ་དེ་གའི་སྐོར་ཅིག་གསུངས་པ་ཡིན་ན་ག་འདྲས་བྱུང་། རེད་རེད། ཞོགས་ལྗང་ལ་རྒྱབ་སྐྱོར་བྱེད་མཁན་ད་ཚོགས་པ་མང་པོ་ཅིག་ཡོད་རེད། བོད་པའི་ཚོགས་པ་གཅིག་པུ་མ་རེད། དེ་ནང་བཞིན་ད་ཕན་ཚོགས་པ་ད་ཕན་ད་རྒྱལ་སྤྱིའི་ཚོགས་པ་ཆེན་པོ་ཅིག་རེད་བ། ད་ཕན་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ད་ཅིག་རྩོམ་པ་པོ་གི་རང་དབང་དང་གསར་འགོད་པ་གི་རང་དབང་རྩོད་ཀྱི་ཡོད་རེད། ད་ཁོང་ཚོས་ཀྱི་ཡང་ཅིག་ཞོགས་ལྗང་གློད་གྲོལ་བཏང་དགོས་ཡོད་པ་དེ་ཁོང་ཚོས་ཀྱི་ཅིག་རབ་དང་རིམ་པ་དཀའ་ལས་བརྒྱབ་ཡོད་རེད། ཨ་ནི་དེ་ནང་བཞིན་ད་དམིགས་བསལ་ཅིག་ད་ལྟ་སང་ཉིན་དེ་ཕན་ཚོགས་པ་གི་ཡང་དེ་འདྲའི་རྩོམ་ཀློག་ཡ་གི་ལས་འགུལ་ཅིག་ཡོད་རེད། ཨ་ནི་དེའི་ནང་ལ་ངས་སྐུ་མཁྱེན་ཁྱེད་རང་ཚོ་ད་ཞོགས་ལྗང་གི་རྩོམ་འདི་ཀློག་རོགས་བྱེད་ལབ་ནས་ཨ་ནི་ཕན་འཇར་མ་ནི་གི་ཚོགས་གཙོ་ཨ་ཅག་ལགས་ཅིག་ཡོད་རེད། མོ་རང་གིས་ཡིན་དང་ཡིན་ང་ཚོ་ཞོགས་ལྗང་གི་གནས་ཚུལ་དང་བོད་ཀྱི་གནས་ཚུལ་དེ་གའི་འགྲེལ་བཤད་རྒྱབ་བྱས་ཁོ་རང་གིས་རྩོམ་ཀློག་གི་ཡིན་ལབ་ཀྱི་འདུག་དེ་སོང་ཙང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོ་ད་ང་རང་ཚོ་བོད་དོན་ཚོགས་པ་མང་པོ་ཅིག་ད་ཕྱི་སྲིད་ལྷན་ཁང་དེ་གའི་ནང་ལ་འགྲོ་བྱས་ཨ་ནི་ཁོ་རང་གློད་གྲོལ་བཏང་དགོས་ཡོད་པ་དང་ཨ་ནི་ཁོ་རང་ཐོག་ལ་ཡང་གཞུང་འབྲེལ་ཐོག་ནས་ཤུགས་རྒྱབ་དགོས་ཡོད་པ་དེ་འདྲ་མང་པོ་ཅིག་ང་ཚོ་གིས་ཞུ་གཏུག་བརྒྱབ་པ་རེད། ཨ་ནི་དེ་ནང་བཞིན་ད་སུད་སི་གི་གྲོས་ཚོགས་ནང་ལ་ཡང་ཞོགས་ལྗང་གློད་གྲོལ་བཏང་དགོས་ཡོད་པ་སྐད་ཆ་ཅིག་བསླངས་པ་རེད། ད་དེ་ཕལ་ཆེར་ལོ་གཅིག་སྔོན་ལ་ཡིན་གྱི་རེད། ཨ་ནི་དེ་ནང་བཞིན་ཡང་ཆི་ལེ་ལབ་ན་ད་ལྷོ་ཨ་མི་རི་ཀ་གི་རྒྱལ་ཁབ་ཅིག་ནང་ལ་ཡང་དེ་འདྲའི་གྲོས་ཚོགས་ཀྱི་ཚོགས་མི་ཅིག་གིས་དེ་འདྲའི་ཞོགས་ལྗང་གློད་གྲོལ་བཏང་དགོས་ཡོད་པ་དེ་འདྲའི་སྐད་ཆ་བསླངས་པ་རེད། ཨ་ནི་དེ་ནང་བཞིན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ནང་ལ་ཡང་སྐད་ཆ་དེ་འདྲ་ཅིག་བྱུང་བ་རེད། དེ་སོང་ཙང་ཁོ་རང་ལ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ད་100%ཡོད་པ་རེད། ཨ་ནི་འདི་གས་ང་ཚོ་མུ་མཐུད་ནས་བྱེད་དགོས་ཡོད་པ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་ཞོགས་ལྗང་གི་དེབ་པར་སྐྲུན་བྱེད་དགོས་ཡ་དང་ཞོགས་ལྗང་ཅིག་ཆབ་སྲིད་བཙོན་པ་ཡིན་པའི་ཆ་ནས་ང་ཚོ་ཁོ་རང་གི་སྐད་ཆ་ཁོ་རང་གི་གནས་ཚུལ་དེ་གས་བླངས་པ་དེ་གས་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཞོགས་ལྗང་གི་མི་ཚེ་གཅིག་པོ་མ་རེད། ད་ལྟ་ད་བོད་ནང་ལ་ཆབ་སྲིད་བཙོན་པ་སྟོང་ཕྲག་མང་པོ་ཡོད་རེད། ཡིན་ནའི་ང་ཚོ་ཞོགས་ལྗང་གི་མིང་བླངས་པ་ཡིན་ན་ཨ་ནི་དེ་མཉམ་དུ་ད་བོད་པའི་གི་བོད་མི་རིགས་ཀྱི་དཀའ་ངལ་དེ་དེ་གས་ཚང་མ་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ང་ཚོ་ད་མུ་མཐུད་ནས་ཞོགས་ལྗང་གློད་གྲོལ་བཏང་བ་བར་དུ་ང་ཚོ་དཀའ་ལས་རྒྱབ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་གཅིག་པོ་མ་ཡིན་པ་ད་ལྟ་རྒྱལ་སྤྱིའི་ནང་ལ་ཚོར་བ་ག་རེ་ཤུགས་ཆེན་པོ་ལ་ཡོད་རེད་ལབ་ན། ཨ་ལས་བོད་པའི་གི་འཐབ་རྩོད་དེ་ད་ཨ་ལས་བོད་པའི་གི་ཆོས་ནང་ཆོས་ཐོག་ལ་མང་པོ་ཅིག་ཧ་གོ་གི་ཡོད་རེད། ཨ་ནི་བོད་པའི་གི་གྲྭ་པ་དེ་གི་སྐད་འབོད་རྒྱབ་ཀྱི་ཡོད་པ་མང་པོ་ཧ་གོ་གི་ཡོད་རེད། ཡིན་ནའི་ང་རང་ཚོའི་གི་མི་རིགས་ནང་ལ་ན་གཞོན་སློབ་སྦྱོང་ཡོད་མཁན་ཨ་ནི་ཅིག་རྩོམ་བྲིས་ཐུབ་མཁན་རྩོམ་བོད་ཡིག་གཅིག་པོ་མ་རེད། རྒྱ་ཡིག་ཐོག་ལ་ཡང་ཧྲ་ཐག་ཐག་རྦད་དེ་རྒྱ་མི་མཁས་པ་དེ་འདྲ་ལ་ཁ་གཏད་བཅག་ཐུབ་མཁན་མི་སྣ་མང་པོ་ཅིག་ཡོད་རེད། དེ་གས་ཀྱི་ཁོང་ཚོའི་གི་རྩོམ་དེ་གས་ང་ཚོ་ཏིས་ཅིག་རྒྱལ་སྤྱིའི་ནང་ལ་བཀྲམ་ཐུབ་ན་དཔེ་ཡག་པོ་འདུག་བསམ་གྱི་འདུག་དེའི་བསམ་བློ་བཏང་བྱས་ང་ཚོ་ད་དེབ་དེ་ཐོག་ལ་དཀའ་ལས་མང་པོ་ཞིག་བརྒྱབ་པ་ཡིན་ཡོང་། ལགས་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ངས་བཀའ་འདྲི་ཞུ་ཡས་མཐའ་མ་འདི་ད་མདོར་བསྡུས་ཅིག་གསུང་རོགས་གནང་། འདི་ཁ་སོར་ད་ད་ལྟ་ཁྱེད་རང་ཚོའི་གི་ཞོགས་ལྗང་ལགས་ཀྱི་དེབ་ད་རྩོམ་ཡིག་ད་མང་པོ་ཅིག་ད་ཀློག་བལྟས་ཨེ་འདྲ་བྱས་བྱས་ནི་ཨ་ནི་ད་རེས་ད་ཕྱོགས་སྒྲིག་གནང་བྱས་དེ་འདྲའི་དེབ་ཅིག་འདུག་ཅེས་བཏོན་གནང་བ་རེད། བྱས་ཙང་ཁྱེད་རང་ཨེ་འདྲ་མང་པོ་ཅིག་ཀློག་ཡོང་དུས་ཙང་ནས་ཁྱེད་རང་སྒེར་གྱི་ངོས་ནས་ཞོགས་ལྗང་ལགས་ཞུ་མཁན་འདི་ག་འདྲས་ཅིག་གཟིགས་ཀྱི་འདུག་མི་ག་འདྲས་ཅིག་རེད་དགོངས་ཀྱི་འདུག་ད་ངས་རྩོམ་འདི་གའི་བལྟས་དུས་སྐབས་ལ་ད་ཐེངས་མ་མང་པོ་བལྟས་པ་རེད། ད་དེ་རྩོམ་འདི་གའི་ཀློག་དུས་སྐབས་ལ་དངོས་གནས་ཡ་མཚན་པ་ཅིག་རེད། གང་ཡིན་ཟེར་ན་མཚམས་མཚམས་ཅིག་རྩོམ་འདི་གའི་ཀློག་དུས་རྦད་དེ་ཁ་གསལ་བོ་རང་དབང་། འགྲོ་བ་མིའི་ཐོབ་ཐང་། བོད་ཀྱི་རང་ཐག་རང་གཅོད། ཨ་ནི་བོད་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཐོབ་ཐང་མེད་པ་འདི་གའི་ཚང་མ་རྦད་ཁ་གསལ་པོ་ཐོག་ནས། དེ་འདྲས་ཅིག་བཤད་ནུས་པ་འདི་ལ་ང་དངོས་གནས་ཧ་ལས་ཀྱི་འདུག་ང་ཚོ་ཕལ་ཆེར་ད་ ད་རང་དབང་ལུང་པ་མ་རེད། ཨ་ནི་ཁོ་རང་ཡིན་ད་ཐེངས་མ་གཉིས་པ་བཙོན་འཇུག་བྱས་པ་རེད། ཡིན་ནའི་ག་རེ་ཡིན་པ་ཡིན་ནའི་ཁོ་རང་གི་ཁ་གསལ་བོ་ཐོག་ནས་ཁོ་རང་བསམ་པ་དང་ཁོ་རང་ཚོར་བ་དེ་བཤད་ནུས་ཀྱི་འདུག་དེ་ག་ཚང་མ་ང་ཚོ་དངོས་གནས་བོད་པ་དམིགས་བསལ་ཕྱི་ལོགས་ཡོད་པ་བོད་པ་དེ་ག་ཚང་མ་སེམས་ལ་བཞག་དགོས་ཡ་ཅིག་རེད། ང་ཚོ་དངོས་གནས་མཚམས་མཚམས་ང་ཚོ་རང་དབང་ལུང་པ་ནང་ལ་ཡོད་རེད། ཡིན་ནའི་སོ་སོ་བསམ་པ་དེ་བཤད་ནུས་ཀྱི་མི་འདུག་ག་དུས་ཡིན་ནའི་ཞེད་སྣང་དང་འཚེར་སྣང་དང་མི་གཞན་པ་ག་རེ་བསམ་གྱི་རེད། ད་ཁོ་རང་དེ་འདྲ་གཞུང་གཅིག་འོག་ལ་གནས་བསྡད་ཡོད་རེད། ཡིན་ནའི་རྦད་དེ་སྙིང་སྟོབས་ཆེན་པོ་ཐོག་ནས་ད་ག་དུས་ག་རེ་ཡིན་པ་ཡིན་ནའི་མི་ཚེ་ནང་ལ་ག་རེ་ཡིན་པ་ཡིན་ན་ང་རྩོམ་བྲིས་ཡ་འདི་ང་ནམ་ཡང་བཞག་གི་མེད། འདི་འདྲས་ཅིག་གི་ཁ་གསལ་བོ་ཐོག་ནས་བཤད་ཀྱི་འདུག་དེ་ངས་དངོས་གནས་ཧ་ལས་པ་ཅིག་མཐོང་གི་འདུག་དངོས་གནས་ད་ང་ཚོ་དཔའ་བོ་ཅིག་རེད་ལབ་ནས་འགྲིག་གི་འདུག་བསམ་གྱི་འདུག་ལོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ངས་ད་རེས་བཀའ་འདྲི་ཞུ་ཡས་ད་གར་ཡིན། ང་ཚོས་ད་ལྟ་བཀའ་འདྲི་ཞུ་ས་འདི་ཨ་ནི་ཟླ་རྒྱལ་མིག་དམར་སྒྲོལ་མ་ལགས་རེད། ཨ་ནི་ཁོ་རང་འཇར་མ་ནི་བོད་དོན་ཚོགས་པའི་ཨ་ནི་ལས་འགུལ་འགན་འཛིན་རེད། ཨ་ནི་ད་རིང་ང་ཚོ་ད་ཁྱེད་རང་བྲེལ་བ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ང་ཚོ་ད་དུས་ཚོད་བཀའ་འདྲི་ཞུ་ཡས་གོ་སྐབས་འདུག་སེ་གོ་སྐབས་དང་དུས་ཚོད་གནང་བ་ལ་ངས་ཐུགས་རྗེ་གནང་ཞེས་ཞུ་མཁན་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཉེ་བའི་ཟླ་ཤས་ནང་ཤིན་ཅང་སྲིད་གཞུང་གི་འབྲེལ་ཡོད་ཀྱི་ཡུ་གུར་བ་དང་ཧ་སག་མི་རིགས་15་ལྷག་ལ་དྲ་ལམ་ཐོག་དྲག་སྤྱོད་དང་དང་བླངས་པ་གི་བརྙན་པར་དང་སྒྲ་ཕབ་ལེན་བཟོས་ཡོད་པ་དང་། རྩོམ་ཡིག་འགྲེམས་སྤེལ་བཟོ་མཁན་ཡིན་པ་ནག་བཙུགས་པ་མཇལ་ཡོད་པ་ཤེས་རྟོགས་བཟོས་ཡོད་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། China Digital Times འམ་རྒྱ་ཡིག་གི་ནང་གི་རང་དབང་གི་གསར་ཁང་འདིས་གནས་ཚུལ་སྤེལ་བའི་ནང་དུ། རྒྱ་ནག་གཞུང་གིས་དྲག་སྤྱོད་བརྙན་པར་ཞེས་པ་འདི་ལ་འགྲེལ་བརྗོད་ཁ་གསལ་ཞིག་བྱས་མེད་ལ། གཞན་ཡང་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ཡོད་པ་གི་ཕྱིའི་རྒྱལ་ཁབ་ཁག་གི་རྒྱལ་སྤྱིའི་དྲ་ལམ་ཁག་ཏུ་སྐྱོད་བྱེད་ལ། དྲ་རྒྱའི་ལྕགས་རི་བརྒལ་བྱེད་ཀྱི་དྲ་ལམ་མཉེན་ཆས་ལ་ཡང་རྒྱ་ནག་གཞུང་གིས་དྲག་སྤྱོད་མཉེན་ཆས་ཞེས་ངོས་འཛིན་བྱེད་བཞིན་ཡོད། ད་ལྟའི་བར་རྒྱ་ནག་གཞུང་གིས་རྒྱུན་རིང་པོ་ལ་དཔེ་དེབ་པར་སྐྲུན་བཀག་སྡོམ་དང་བརྙན་པར་དང་སྒྲ་སོགས་བཀག་སྡོམ་བྱེད་བཞིན་པ་བཅས་ཀྱི་གྱོད་དོན་རྣམས་ཕྱིར་བསྒྲགས་བྱས་མྱོང་མེད་པ་རེད། སྤྱི་ཟླ་3་པ་གི་ཚེས་13་གི་ཉིན་ལ་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་བདེ་འཇགས་ལས་ཁུངས་དང་དྲ་ལམ་བརྡ་འཕྲིན་ལས་ཁུངས་གཉིས་ཀྱིས་དྲ་ལམ་གནད་དོན་དང་འབྲེལ་བའི་གྱོད་དོན་12་ཕྱིར་བསྒྲགས་བྱས་འདུག་དོགས་གཞིའི་འོག་འཛིན་བཟུང་བྱས་པའི་མི་དེ་དག་གིས་ཆོས་ལུགས་མཐར་ལྷུང་བའི་བསམ་བློ་དང་འཇིགས་སྣང་ཅན། དྲག་སྤྱོད་ལྡན་པ། མི་རིགས་ཁ་བྲལ་བཅས་ཀྱི་ནང་དོན་ལྡན་པའི་ཡི་གེ་དང་པར། བརྙན་སོགས་ཁྱབ་སྤེལ་བྱེད་བཞིན་པར་བརྗོད་དེ། དོགས་ཡོད་ཡུ་གུར་བ་མི་བདུན་དང་ཧ་ས་ཁི་གི་མི་གཅིག་རྒྱ་རིགས་མི་གསུམ་བཅས་འཛིན་བཟུང་བྱས་ཡོད་པ་རེད་འདུག་སྐད་འཕྲིན་སྤྱི་སྟེགས་ཀྱི་མིང་ལ་ཤིན་ཅང་གི་གྲོང་ཁྱེར་གཙོ་བོའི་མིང་ཨུ་རུ་མུ་ཆི་ཡི་གནད་དོན་ཟེར་བ་ཞིག་ཡོད་པ་དེ་ཡིས་གསར་འགྱུར་འགོ་བརྗོད་ཁག་ལ་འགྲེལ་བརྗོད་འཁྱོག་བཤད་བྱས་ཏེ། སྤྱི་དམངས་ཀྱི་བདེ་དོན་ལ་གནོད་པའི་གནས་ཚུལ་སྤེལ་བཞིན་པའི་བཀག་སྡོམ་བྱས་ཡོད་ཚུལ་བཅས་བཀོད་ཡོད་པ་རེད། ཤིན་ཅང་གི་ཧི་ཐེན་ཉིན་རེའི་ཚགས་པར་ཟེར་བ་ཡིས་གཟའ་འཁོར་འདིའི་གཟའ་མིག་དམར་ཏེ་ཚེས་13་གི་ཉིན་ལ། ཤིན་ཅང་གི་ས་གནས་མི་མང་གིས་ཆོས་ལུགས་མཐར་ལྷུང་དང་འཇིགས་སྐུལ་དྲག་སྤྱོད། མི་རིགས་ཁ་བྲལ་ལ་སོགས་པའི་ནང་དོན་ལྡན་པ་གི་ཡི་གེ་དང་སྒྲ། བརྙན་སོགས་ཁྱབ་བསྒྲགས་དང་འགྲེམས་སྤེལ་བྱས་པ་ཡིན་ན། འབྲེལ་ཡོད་བདེ་སྲུང་ལས་ཁུངས་ཀྱིས་གཏིང་ཟབ་པའི་ཞིབ་འཇུག་དང་ཁྲིམས་འགལ་གྱི་ནག་ཉེས་ལྕི་མོ་གཅོད་རྒྱུ་ཡིན་པ་གི་གནས་ཚུལ་སྤེལ་ཡོད་པ་རེད། ད་ལོའི་སྤྱི་ཟླ་དང་པོ་གི་ཚེས་10་ཉིན་ལ་ཤིན་ཅང་གི་ས་གནས་གཞུང་འབྲེལ་གྱིས་གནས་ཚུལ་སྤེལ་བའི་ནང་དུ། ཤིན་ཅང་གི་ཨག་སུའུ་གྲོང་ཁྱེར་གྱི་ནང་གི་དྲ་ལམ་བེད་སྤྱོད་གཏོང་མཁན་ལོ་ན་23་ཡིན་པ་ཞིག་དྲག་སྤྱོད་དང་འབྲེལ་བའི་གློག་རྡུལ་འཕྲུལ་དེབ་ཕབ་ལེན་བྱས་པ་ལ་བརྟེན་ནས་འཛིན་བཟུང་བྱས་ཡོད་ཅེས་ཕྱིར་བསྒྲགས་བྱས་ཡོད་པ་དང་། ཡང་ཚེས་15་གི་ཉིན་ལ་ཨུ་རུ་མུ་ཆི་གྲོང་ཁྱེར་གྱི་དྲ་ལམ་བེད་སྤྱོད་གཏོང་མཁན་མིང་ལ་ཨ་མོ་ཟེར་བ་ཞིག་གིས་རང་གི་ཁ་པར་གྱི་ནང་དུ་དྲག་སྤྱོད་དང་ཆོས་ལུགས་མཐར་ལྷུང་བའི་བྱ་སྤྱོད་ལྡན་པ་གི་སྒྲ་དང་བརྙན་ཕབ་ལེན་བྱེད་བཞིན་ཡོད་པས་འཛིན་བཟུང་བྱས་ཡོད་ཅེས་ཕྱིར་བསྒྲགས་བྱས་འདུག་ཡང་དྲ་རྒྱ་བེད་སྤྱོད་གཏོང་མཁན་ཡུ་གུར་བ་མིང་ལ་ས་མོ་ཞུ་བ་དང་ཧི་མོ། འགོག་མོ། ཁ་མོ། ཨ་མོ་བཅས་བུད་མེད་ལྔ་ཡིས་བཙན་རྒྱལ་རིང་ལུགས་ཀྱི་སྐོར་དང་མཐར་ལྷུང་བའི་རྩོམ་ཡིག་ཁྱབ་སྤེལ་བྱེད་བཞིན་ཡོད་པས་འཛིན་བཟུང་བྱས་ཡོད་ཅེས་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་གཞུང་གི་འགྲེལ་བརྗོད་བྱེད་སྟངས་ཀྱི་དྲག་སྤྱོད་དང་མཐར་ལྷུང་བའི་བསམ་བློ་དང་བྱ་སྤྱོད་ལྡན་པའི་སྒྲ་དང་བརྙན། རྩོམ་ཡིག་སོགས་ཕབ་ལེན་དང་ཁྱབ་སྤེལ་བྱེད་བཞིན་པར་བསྙད་དེ། འཛིན་བཟུང་བྱས་པ་རྣམས་ཀྱི་ཆ་སྙོམས་ཀྱི་ལོ་ཚད་དེ་ལོ་26་ནས་31་བར་ཡིན་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱེད་བཞིན་པ་གི་དྲག་སྤྱོད་དང་མཐར་ལྷུང་བའི་བསམ་བློ་དང་བྱ་སྤྱོད་ལྡན་པ་གི་སྒྲ་དང་བརྙན། རྩོམ་ཡིག་སོགས་གང་ཡིན་མིན་གྱི་སྐོར་ནས་ད་ལྟའི་བར་ཕྱིར་བསྒྲགས་དང་འགྲེལ་བརྗོད་སོགས་ཁ་གསལ་གང་ཡང་མེད་པ་རེད། ཡང་ཤིན་ཅང་གི་ཐོ་ལི་རྫོང་ནས་ཡིན་པའི་ཧ་ས་ཁི་མི་རིགས་ཀྱི་མིང་ལ་ཡེ་མོ་ཞེས་པའི་དྲ་ལམ་བེད་སྤྱོད་གཏོང་མཁན་ཞིག་གིས་སྐད་འཕྲིན་གྱི་ནང་དུ་ཤིན་ཅང་ཁུལ་དུ་ཉེན་རྟོག་པ་གི་བྱ་སྤྱོད་ལ་སྐྱོན་འཛུགས་དང་དཀྲོག་གཏམ་སྤེལ་བ་གི་ཉེས་འཛུགས་བྱས་ཏེ། སྤྱི་ཟླ་3་པ་གི་ཚེས་4་ཉིན་ལ་འཛིན་བཟུང་བྱས་ཡོད་པ་གི་གནས་ཚུལ་ཐོན་བཞིན་པ་དང་། དེ་དང་ཕྱོགས་མཚུངས་ཡང་རྒྱ་རིགས་གསུམ་གྱིས་ཀྱང་སྐད་འཕྲིན་ཚོགས་པ་ཁག་ཏུ་ཆབ་སྲིད་ཐད་ཀྱི་དཀྲོག་གཏམ་སྤེལ་བའི་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ཡོད་པ་རེད་འདུག་ འཇར་མན་ན་རྟེན་གཞི་བྱས་ཡོད་པ་གི་རྒྱལ་སྤྱིའི་ཡུ་གུར་མཐུན་ཚོགས་ཀྱི་མགྲིན་ཚབ་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། ཤིན་ཅང་ས་གནས་གཞུང་གིས་ཉེས་འཛུགས་སྣ་ཚོགས་ཀྱིས་འཛིན་བཟུང་དང་དྲག་གནོན་བྱེད་ས་ནི་རྒྱ་རིགས་ལས་རྦད་དེ་གྲངས་ཉུང་མི་རིགས་མང་བ་ཡོད་པ་རེད་ལ། བཀག་ཉར་བྱས་ཡོད་པ་གི་གྲངས་ཉུང་མི་རིགས་ལ་ཡང་དྲང་བདེན་གྱི་ཁྲིམས་བཤེར་ཞིག་ཡོང་ཐབས་མེད་པ་སྟེ། རང་གི་འདོད་མོས་ལྟར་ཁྲིམས་རྩོད་པ་འཚོལ་བའི་ཐོབ་ཐང་མེད་པ་དང་། གཞུང་གིས་བསྐོ་འཇོག་བྱས་ཡོད་པའི་ཁྲིམས་རྩོད་པ་དེ་ལས་གཞན་གདམ་ག་མེད་པ་གི་སྐོར་བརྗོད་རྒྱུར། འཛིན་བཟུང་བྱས་པ་གི་ཡུ་གུར་བ་ཚོ་ལ་རང་ཉིད་ཀྱི་ཁེ་དབང་སྲུང་སྐྱོབ་ཀྱི་ཐོབ་ཐང་མེད། རང་གི་ནག་ཉེས་བྱས་མེད་པ་གི་བདེན་དཔང་བྱེད་ས་ཡང་མེད། ད་ལྟ་དྲ་ལམ་གྱི་བདེ་སྲུང་ཞེས་པའི་སྐད་ཆ་འདིའི་འོག་དམ་དྲག་དང་འཛིན་བཟུང་བྱེད་བཞིན་པ་གི་སྲིད་ཇུས་འདི་ཡིས་རྒྱ་ནག་གཞུང་དང་བཙོན་ཁང་བཅས་ཀྱིས་ཤིན་ཅང་ཡུ་གུར་བ་ལ་སུན་གཙེར་དང་སྡིགས་ར་སྐུལ་བཞིན་པའི་མཚོན་རྟགས་ཤིག་རེད། ཡང་ཤིན་ཅང་གི་གྲངས་ཉུང་མི་རིགས་འདུས་སྡོད་བྱེད་ས་གི་ས་གནས་ཨལ་ཁྲེ་ཕྱོགས་ཀྱི་མི་ཞིག་གིས་བཤད་ན། ད་ལྟ་ཤིན་ཅང་ས་གནས་སྲིད་གཞུང་གིས་ཤིན་ཅང་ཁུལ་དུ་སྐད་འཕྲིན་ལ་དོ་དམ་བྱེད་བཞིན་ཡོད་པས། དེའི་ནང་དུ་སྐད་ཆ་བཤད་རྒྱུ་ཞེད་སྣང་འདུག་ཅེས་དང་། ད་ལྟ་ང་ཚོའི་ས་གནས་སུ་སྐད་འཕྲིན་ཚོགས་པ་ཞིག་གི་ནང་དུ་མི་10་ལས་མང་བ་སྐོང་ཐབས་མི་འདུག་ང་ཚོས་དོན་དག་ག་རེ་བྱུང་གི་ཡོད་པ་མི་ཤེས། ང་ཚོའི་སྐད་འཕྲིན་ཚོགས་པ་གི་ནང་དུ་སྤུན་མཆེད་དང་སྲིང་མོ་སོགས་ནང་མི་ཁ་ཤས་ལས་མེད། བདེ་འཚམ་རེ་འདྲི་རྒྱུ་ལས་གཞན་སྐད་ཆ་གང་ཡང་བཤད་ཕོད་ཀྱི་མི་འདུག་ཅེས་བརྗོད་ཡོད་འདུག་ཤིན་ཅང་གི་དྲ་ལམ་བརྡ་འཕྲིན་ལས་ཁུངས་ཀྱིས་ཡོངས་གྲགས་ཀྱི་ཐོག་ནས་ཨུ་རུ་མུ་ཆི་གི་གནད་དོན་ཞེས་པའི་སྐད་འཕྲིན་སྤྱི་སྟེགས་ཀྱིས་གསར་འགྱུར་གྱི་འགོ་བརྗོད་ལ་འགྲེལ་བརྗོད་ལག་པ་བྱས་པ་དང་ཁྲིམས་འགལ་གྱི་གནས་ཚུལ་ཡང་ཡང་སྤེལ་བས། སྐད་འཕྲིན་སྤྱི་སྟེགས་དེ་མེད་པར་བཏང་ཡོད་ཚུལ་བཤད་ཡོད། ཡིན་ན་ཡང་རྒྱ་ནག་གཞུང་གིས་སྐད་འཕྲིན་སྤྱི་སྟེགས་དེ་ཡིས་གནས་ཚུལ་གང་ཞིག་ཁྲིམས་འགལ་གྱི་ཐོག་ནས་འཁྱོག་བརྗོད་བྱས་ཡོད་མེད་སོགས་ཁ་གསལ་འགྲེལ་བརྗོད་བྱས་མེད་པ་རེད། གཟའ་མིག་དམར་གྱི་ཉིན་ལ་ཤིན་ཅང་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཡིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་ཤིན་ཅང་ས་ཁུལ་སོ་སོའི་འཐུས་མི་ཚང་འཛོམས་བྱེད་ས་ལ། ཤིན་ཅང་གི་དྲག་སྤྱོད་པའི་ལས་འགུལ་ད་དུང་ཡང་དྲག་སྤྱོད་ལས་འགུལ་སྤེལ་བཞིན་པ་གི་སྒང་རེད། ཛ་དྲག་ངང་དྲག་སྤྱོད་པ་ལ་རྒོལ་རྡུང་བྱེད་པ། ཛ་དྲག་ངང་སྲིད་ཇུས་འདི་ལག་ལེན་བསྟར་རྒྱུ་བཅས་གནད་དོན་འདི་གསུམ་གྱི་སྒང་ལ་འཛིན་པའི་ཤིན་ཅང་གི་སྲིད་ཇུས་ལ་འགྱུར་བ་གང་ཡང་མེད་པས། ཤིན་ཅང་གི་ལས་བྱེད་པ་ཚོ་སོས་དལ་བག་ཕེབས་ཀྱིས་དལ་འགོར་བྱ་ཁོམ་གཏན་ནས་མེད་ཅེས་བརྗོད་ཡོད་འདུག་ཤིན་ཅང་རང་སྐྱོང་ས་ཁུལ་གྱི་དམར་ཤོག་དྲུང་ཆེ་དེའི་གཏམ་བཤད་ཀྱི་ནང་དོན་ལ་དབྱེ་ཞིབ་པ་ཚོས་བཤད་པ་ལྟར་ན། ཤིན་ཅང་ས་གནས་སྲིད་གཞུང་གིས་ཤིན་ཅང་ས་ཁུལ་དུ་ཛ་དྲག་ངང་དྲག་སྤྱོད་པ་ལ་རྒོལ་རྡུང་བྱས་པ་གི་སྲིད་ཇུས་ཤིག་ལག་ལེན་མུ་མཐུད་ནས་བསྟར་རྒྱུ་ཡིན་པ་ལ་ཚོད་དཔག་བྱས་ཡོད་འདུག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་རུས་པར་གྱིས་རྒྱ་ནག་གི་རྒྱུན་སྒྲོག་གཏོང་བ་ཀོན་ཧྥུ་ཤི་ཡས་ཀྱི་ལྟ་གྲུབ་སྤེལ་ས་ཨ་མི་རི་ཀ་གི་མཐོ་རིམ་སློབ་གྲྭ་ཁག་ལ་ཨ་མི་རི་ཀ་གཞུང་གིས་དཔལ་འབྱོར་རོགས་རམ་བྱེད་རྒྱུ་གི་ཤེས་རིག་དང་འབྲེལ་བའི་ཁྲིམས་གཞི་ཚུལ་བསྟན་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོད་ཀྱི་ཡིན། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་པི་ཡོ་ཡིས། ད་བར་དུ་ཨ་མི་རི་ཀའི་ནང་ལ་རྒྱ་ནག་གཞུང་གི་དཔལ་འབྱོར་རྒྱབ་རྟེན་ཐོག་བཙུགས་བཞག་པའི་ཀོན་ཧྥུ་ཤི་ཡས་བསྟི་གནས་ཁང་ངམ། རྒྱ་ནག་གི་གནའ་བོའི་ཁུང་ཙིའི་ལྟ་གྲུབ་སྤེལ་ཏེ། རྒྱ་ནག་གི་སྐད་དང་རིག་གཞུང་སློབ་ཁྲིད་བྱེད་ཚུལ་བྱས་ཏེ་བཙུགས་པའི་བསྟི་གནས་ཁང་དེ་ཚོ་ནི། དོན་དངོས་སུ་ད་ལྟའི་རྒྱ་ནག་དམར་ཤོག་ཚོགས་པས་འགོ་ཁྲིད་པའི་རྒྱ་ནག་གཞུང་གི་ལྟ་བ་སྤེལ་སའི་བསྟི་གནས་ཁང་ཆགས་ཡོད་པར་བརྟེན། ཁོང་གིས་བསྟི་གནས་ཁང་དེ་དག་ལ་ངོ་རྒོལ་གནང་དང་གནང་མུས་ཡིན་པ་དང་། ཕྱོགས་མཚུངས་སྐབས་སུ་བབ་པ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཕྲོད་བསྟེན་དང་ཤེས་རིག་ངལ་རྩོལ་དང་རྒས་ཡོལ་གྱི་གླ་ཕོགས་བཅས་པའི་ལས་དོན་ཚོགས་ཆུང་གི་ནང་ལ། མཐོ་རིམ་སློབ་གཉེར་ཁང་ཁག་གི་ཐོག་ལ་ཁྲིམས་འཆར་གསར་པ་ཞིག་གི་ཐོག་ལ་གོ་བསྡུར་བགྲོ་གླེང་བྱེད་ཀྱི་ཡོད་པའི་ཐོག་གྲོས་ཚོགས་གོང་མའི་འཐུས་མི་རུ་པི་ཡོ་ཡིས། སྲིད་དོན་ཚོགས་པ་གཉིས་ཀ་ལས་གྲུབ་པའི་གྲོས་ཚོགས་ཀྱི་ཚོགས་ཆུང་དེར་ཕྱག་བྲིས་ཤིག་ཆེད་རྩོམ་གནང་སྟེ། དེའི་ནང་ཁོང་གིས་ལམ་སྟོན་གནང་ཡ་ལ། ཨ་མི་རི་ཀའི་ནང་ལ་མཐོ་རིམ་སློབ་གྲྭ་ག་འདྲ་ཞིག་གིས་རྒྱ་ནག་གི་ཁུང་ཙིའི་བསྟི་གནས་ཁང་བཙུགས་ནས་ཡོད་ན། མཐོ་སློབ་དང་གཙུག་ལག་སློབ་གཉེར་ཁང་དེ་རིགས་ལ་ཨ་མི་རི་ཀའི་གཞུང་གི་དཔལ་འབྱོར་རྒྱབ་རྟེན་སྤྲོད་རྒྱུ་མེད་པ་བཟོ་དགོས་པ་དང་། དེ་བཞིན་ཁྲིམས་གཞི་དེའི་ནང་ལ་ཕྱི་རྒྱལ་གྱི་རྒྱལ་ཁབ་ག་འདྲ་ཞིག་གིས་ཨ་མི་རི་ཀའི་ཤེས་རིག་ལས་ཁུངས་ལ་དངུལ་དངོས་ཀྱི་རྔན་པ་སྤྲོད་འབྱོར་བྱུང་བའི་ནང་ལ། རྔན་པ་དེ་རིགས་ཀྱི་དངུལ་འབབ་ཨ་སྒོར་ཁྲི་5་བརྒལ་བ་ཡིན་ན། དངུལ་འབོར་དེ་རིགས་ཨ་མི་རི་ཀའི་གཞུང་ལ་གསལ་ཁ་བཏོན་ཏེ། སྙན་ཐོའི་ནང་ངེས་པར་དུ་བཀོད་དགོས་པ་བཟོ་རྒྱུ་གསལ་ཡོད་པ་རེད། དེ་སྔ་ཡིན་ན་ཕྱིའི་རྒྱལ་ཁབ་ཅིག་ནས་ཨ་སྒོར་250,000་ལས་ལྷག་པའི་དངུལ་དངོས་ཀྱི་རྔན་པ་སྤྲོད་འབྱོར་བྱུང་ན་མ་གཏོགས་གཞུང་ལ་གསལ་ཁ་བཏོན་དགོས་ཀྱི་མེད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་རུ་པི་ཨོ་དང་། གཞན་ཡང་རྒྱ་ནག་གི་ཁུང་ཙིའི་རིག་གཞུང་བསྟི་གནས་ཁང་ཞེས་པ་ཨ་མི་རི་ཀའི་མཐོ་སློབ་དང་གཙུག་ལག་སློབ་གཉེར་ཁང་ཁག་གི་ནང་ལ་བཙུགས་པ་དེ་ཚོར་སྐྱོན་བརྗོད་བྱེད་མཁན་ཚོས་བྱས་ན། བསྟི་གནས་ཁང་དེ་དག་གི་ནང་ལ་རྒྱ་ནག་གཞུང་གི་ལྟ་སྤྱོད་སྤེལ་བ་དང་། རྒྱ་ནག་གཞུང་ལ་ཕོག་ཐུག་འགྲོ་བའི་གཏམ་བཤད་ཀྱང་བྱས་མི་ཆོག་པ་དང་། དེ་བཞིན་བསྟི་གནས་ཁང་དེ་ཚོའི་ནང་ལ་རྒྱ་ནག་གཞུང་གི་འདོད་པ་ལྟར་བྱས་ཏེ། བོད་དང་ཐའེ་ཝན། དེ་བཞིན་རྩ་རླུང་སྒོམ་སྒྲུབ་ཆོས་བརྒྱུད་བཅས་པའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་རྒྱབ་སྐྱོར་ཕར་བཞག་དེ་ཚོའི་ཐོག་ལ་གཏམ་བཤད་ཀྱང་བྱས་མི་ཆོག་པ་སོགས་བྱེད་དགོས་པ་བཟོ་གི་ཡོད་སྟབས། བྱེད་སྟངས་བྱེད་ལུགས་དེ་དག་གིས་ཨ་མི་རི་ཀའི་ཤེས་ཡོན་བསྟི་གནས་ཁང་གི་ནང་ལ་རྒྱ་ནག་གཞུང་གི་ལྟ་སྤྱོད་ཇི་འདྲ་ཡོད་པ་དེ་ཚོ་ཤེས་རྟོགས་ཐུབ་པ་ལས། དེ་མིན་འགྲོ་བ་མིའི་ཐོབ་ཐང་དང་བོད་དང་ཤིན་ཅང་། ཐའེ་ཝན་སོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་བཟོ་རྒྱུ་ཡིན་པའི་ཉེན་ཁ་མཐོང་གི་འདུག་ཅེས་བརྗོད་ཀྱི་ཡོད་པ་རེད། དེ་འདྲའི་ཆ་ནས་གྲོས་ཚོགས་འཐུས་མི་རུ་པི་ཡོ་ལྟར། མེ་ས་ཆུ་སེ་ཊི་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སེཐ་མོལ་ཊོན་གྱིས་ཀྱང་། ཁོང་གི་མངའ་སྡེའི་གཙུག་ལག་སློབ་གཉེར་ཁང་ཊཕ་སི་ལྟ་བུ་ལ་ཕྱག་བྲིས་གནང་ནས། གོང་ཞུས་ཀྱི་གནད་དོན་དེའི་ཐོག་ལེགས་པར་གླེང་ཡོད་པ་རེད། དེ་བཞིན་འདས་པའི་ཟླ་བ་གཉིས་པའི་ནང་ལ། ཨ་མི་རི་ཀའི་དབུས་རྟོག་ཞིབ་ལས་ཁུངས་FBI་ཡི་སྤྱི་ཁྱབ་འགན་འཛིན་ཁྲི་སི་ཊོ་ཕར་རེ་ཡིས། ཨ་མི་རི་ཀའི་གྲོས་ཚོགས་ཀྱི་མདུན་སར་གནད་དོན་མང་པོ་ཞིག་གི་ཐོག་ལ་ཉན་ཞིབ་ཀྱི་སྐབས་གཏམ་བཤད་བྱས་པའི་ནང་ལ་ཡང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་ཤེས་ཡོན་བསྟི་གནས་ཁང་ཁག་གི་ནང་ལ་སིམ་འཛུལ་བྱེད་ལུགས་ཀྱི་ཐད་ལ་བློ་འཚབ་ཡོད་པ་གསལ་སྟོན་དང་འབྲེལ་ཉེན་བརྡ་ཡང་བཏང་ཡོད་པ་རེད། ཕྱི་ལོ་2017་གྱི་ལོར་ཨ་མི་རི་ཀའི་རྒྱལ་ཡོངས་སློབ་གཉེར་མཐུན་ཚོགས་ཀྱིས་འདོན་སྤེལ་བྱས་པའི་སྙན་ཐོར་གཞིགས་ན། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་རྒྱ་ནག་གི་ཁུང་ཙིའི་སློབ་ཁྲིད་བྱེད་སའི་བསྟི་གནས་ཁང་གྲངས་103་ཡོད་པ་གསལ་གྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དམིགས་བསལ་གསལ་བསྒྲགས་ཤིག་ཞུ་རྒྱུར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ནང་ཆོས་ལ་དད་པ་བྱེད་མཁན་ཚོས་དུས་རབས་21་པའི་ནང་པ་ཞིག་བྱེད་དགོས་པའི་བཀའ་སློབ་ཡང་ཡང་གནང་གི་ཡོད་པ་དང་། དེ་ནི་དད་པ་ཁོ་ནའི་དབང་དུ་མ་སོང་བར། ཁ་འདོན་ཞིག་བྱས་པ་ཡིན་ན་ཡང་དེའི་དོན་དག་ཤེས་པ་བྱས་ཏེ་ཁ་འདོན་འདོན་པ་ཡིན་ན་ཕན་རླབས་ཆེ་བ་དང་སེམས་ལ་འགུལ་སྐྱོད་མང་བ་ཐེབས་ཀྱི་རེད་ཅེས་བཀའ་སློབ་སྩལ་གནང་གི་ཡོད་པར་བརྟེན། འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ནང་ཆོས་ལ་བསླབ་པ་སློབ་གཉེར་དང་ཐོས་བསམ་སྒོམ་གསུམ་གནང་མྱོང་མེད་པའི་ནང་ཆོས་ལ་དོ་སྣང་དང་སྦྱང་འདོད་ཡོད་མཁན་གྱི་ང་ཚོའི་ཨ་རི་རླུང་འཕྲིན་ཁང་གསན་མཁན་རྣམས་ལ་དམིགས་ཏེ་ཆོས་རིག་གི་ལས་རིམ་དེ་གོ་སྒྲིག་ཞུས་པ་ཞིག་ཡིན། ལས་རིམ་འདི་གོ་སྒྲིག་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ལས་རིམ་འདིའི་ནང་ནང་ཆོས་དང་ནང་ཆོས་དང་འབྲེལ་བའི་བོད་ཀྱི་རིག་གཞུང་བཅས་ཀྱི་ཐད་ལ་མཁྱེན་རྒྱ་ཡངས་པའི་བླ་སྤྲུལ་དང་དགེ་བཤེས་མཁན་པོ། མཁས་དབང་སོགས་ལ་གནས་འདྲི་ཞུས་པ་དང་། སྐབས་རེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བླང་དོར་གྱི་བཀའ་སློབ་སྩལ་བ་ཁག་དང་། ནང་ཆོས་ངོ་སྤྲོད་གནང་བ་ཁག་བཅས་རྒྱང་སྲིང་ཞུ་གི་ཡོད། ལས་རིམ་འདི་འཆར་ཅན་བོད་ཀྱི་ནང་རེས་གཟའ་ཟླ་བའི་ཉིན་སྔ་དྲོའི་ཆུ་ཚོད་11་ནས་12་བར་དང་། རྒྱ་གར་གྱི་ནང་སྔ་དྲོའི་ཆུ་ཚོད་8:30་ནས་9:30་བར། ཡང་རེས་གཟའ་ཉི་མའི་ཉིན་བོད་ཀྱི་ནང་ཉིན་གུང་ཆུ་ཚོད་12་ནས་དང་པོ་བར་དང་། ཡང་དང་པོ་ནས་གཉིས་པ་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་བཞིན་རྒྱ་གར་གྱི་ནང་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་9:30་ནས་10:30་བར་དང་། ཡང་ཆུ་ཚོད་10:30་ནས་11:30་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་དང་ཕྱོགས་མཚུངས་ལས་རིམ་འདི་ང་ཚོའི་དྲ་རྒྱའི་ཆོས་རིག་གི་ལེ་ཚན་ཐོག་ནས་གསན་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོང་བ་ཞུ། ལས་རིམ་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་རིགས་གནང་འདོད་ཡོད་ན་ང་ཚོའི་ཨི་མེལ་ལམ། ཡང་ན་གློག་འཕྲིན་གྱི་ཁ་བྱང་ཐོག་གནས་འབྲེལ་གནང་རོགས་གནང་། ང་ཚོའི་གློག་འཕྲིན་ཨི་མེལ་གྱི་ཁ་བྱང་ནི། tibetan@voanews.com་ཐོག་གནས་འབྲེལ་གནང་རོགས་གནང་། དེ་དོན་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་མུ་མཐུད་འགོ་རིང་གི་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།